བཟོ་ཡག་འདུག་གས་མི་འདུག་གས་ཁྱི་ཆགས་འདུག་ད་ད་ལྟ་ཞིབ་ཅིག་ཐོབ་འདུག་བ། ད་ང་ཚོ་སྨོན་ལམ་ཆ་ཚང་གྲུབ་འདུག་ད་འདི་ན་ཅིག་སྨོན་ལམ་འདི་ན་ལ་རྒྱག་དཔེ་ཆ་འདི་ན་ལ་སྨོན་ལམ་རྒྱག་དེ་ང་ཚོ་ཆ་ཚང་ཚར་འདུག་ད། དེ་བཞིན་ལས་མཐའ་མ་ལོག་པར། རང་བྱུང་ལྔ་དང་ལྡན་པར་ཤོག་སངས་རྒྱས་ཆོས་དང་དམ་ཆོས། ད་འདི་གས་ང་ཚོ་ཐོན་འདུག་ཆ་ཚང་ང་ཚོ་འདུག་གི་ཡོད། འདི་གས་ལྟོས་ཨ། རྟགས་འདི་གས་ང་ཚོ་སྨོན་ལམ་ཁག་ལྔ་འདུག་བ། འདི་གས་ང་ཚོ་འདུག་འདུག་ད་འདི་གས་ང་ཚོ་ཆ་ཚང་ཚང་འདུག་སངས་རྒྱས་འཇིག་རྟེན་ལ་བྱོན་པའི་ཁུ་ཐུག་དེ་ང་ཚོ་སྐྱེས་སོང་བ། ག་རེ་ཟེར་ན་ད་ལྟ་བླ་མ་དགེ་བའི་བཤེས་གཉེན་ཡོད་པ་ཆོས་འཆད་ཆོས་བསྟན་ས་དེ་འདྲ་ཅིག་ལ་ང་ཚོ་སྐྱེས་སོང་བ། དེ་འདྲ་ཅིག་ལ་སྐྱེས་སོང་བ། ད་ཅིག་གལ་སྲིད་ཡང་མི་བྱེད་ལུང་པ་འདི་ལ་སྔར་སངས་རྒྱས་བྱོན་མྱོང་ཡོད་པ་ནས་ཆོས་དཔེ་ནུབ་ཚར་བའི་སོང་དུས་ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་ཅིག་ལ་ང་ཚོ་སྐྱེས་སོང་ཡང་གལ་ཆེ་ཡ་མི་འདུག་ག་སངས་རྒྱས་ཁོ་རང་རྩ་བ་ཉིད་ནས་བྱོན་མྱོང་མེད་ཡོད་པ་ལུང་པའི་སུ་ཞིག་ཡིན་པ་ནི་གལ་མི་འདུག་ག་ད་ད་ལྟ་ང་ཚོ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གང་ག་ཞལ་མཇལ་ང་ཚོས་ཞལ་མཇལ་གསུང་འདོད་ཡོད་སའི་ལུང་པ་དེ་འདྲ་ཅིག་ལ་ང་ཚོ་སྐྱེས་སོང་བ། ང་ཚོས་འདི་ཞབས་ཟིན་སོང་བ། འོ་དེ་རེད། དཔེར་ན་ང་ཚོ་59་ལོ་ལ་ཡང་ཅིག་དུས་ཚོད་སྡུག་ཅག་བྱས་བསམ་པ་མི་འགྱུར་ཞིག་ད་དེ་ང་ཚོ་བོད་རེད་རྒྱལ་ནང་རེད་ཁ་ས་ཁ་ལོ་བྱུང་རྗེས་དུས་ཚོད་སྡུག་ཅག་ཞེ་པོ་བྱུང་བ་རེད། དགོན་པ་གྲྭ་ཚང་གང་ག་མར་གཏོར་བྱེད་དུས་ཡང་གི་རིག་གནས་གསར་བརྗེ་ཡིན་ས་དཔེ་ཐུབ་ཐུབ་བྱུང་བ་རེད་བ། ད་དེ་ནས་བྱས་80་ཐམ་པ་80་81་22་ལ་ཚུར་ཆོས་འཁོར་ཞིག་གསལ་བྱས་ཨ་ནི་དེ་ནས་བླ་མ་དགེ་བའི་བཤེས་གཉེན་རྒན་ལགས་རིན་པོ་ཆེ་དང་ཁོ་རང་ཚོ་བཞུགས་དུས་ཆེ་ང་ཚོས་ཞབས་ཟིན་སོང་ངོ་། ང་ཚོ་སོ་སོ་མེད་མེད་ཟེར་ནས་ལས་བླ་མ་དེ་ཚོ་རྗེས་ཟིན་འདུག་བ། དཔེར་ན་ང་ཚོ་ངའི་ངོས་ནས་ཆ་མཚོན་ན་ལས་བླ་མ་འདིའི་སྐུ་མདུན་ལ་དཔེ་ཆ་ཁྲིད་ཅིག་གང་ག་བྱེད་ཡ་ཅིག་དེའི་སྐུ་མདུན་ལ་བྱུང་སོང་བ། དེ་བཞིན་ལོ་ལེགས་ཁོ་ནས་སྡོད་ཡ་ཅིག་དེའི་སྐུ་མདུན་ལ་བྱུང་སོང་བ། ད་ད་ལྟ་ཚེ་ཕྱི་ལ་ང་ཚོ་སྐྱེ་བ་སུ་བླངས་པ་ཟེར་ན་བླ་མ་ཕེབས་གང་ག་ཚར་ཚར་འདུག་ད་མི་འདུག་གོ། བྱུང་བ་རེད་བྱུང་བ་རེད། སྐུ་བ་ལ་བརྟེན་ཏེ་འོ་འདིར་ད་རྒན་ལགས་རིན་པོ་ཆེ་ཞུ་མཁན་གྱི་མི་ཆེན་པོ་དེ་མི་འདིར་ད་སྐྱེས་བུ་དམ་པ་བསམ་མི་འདུག་ཟེར་རྒྱུ་རེད་མ་གཏོགས་ཨེ་ཆེ་ཡ་ཅང་མི་འདུག་བ། ད་ང་ཚོ་རྗེས་ཟིན་སོང་ཁ་ཐུག་སྟེ། ང་ཚོ་དངོས་གནས་ཅིག་བསོད་བདེ་ཆེན་པོ་རེད་འདུག་བ། ཅིག་ཡོད་མ་རེད་ཟེར་དུས་ཐིག་ལྟོས་ཏེ་ཏན་བསོད་བདེ་ཆེན་པོ་རེད་ཤག་ཨ་ནི་འདི་ནས་ས་ཆ་གི་ཐོག་ལ་བཤེས་གཉེན་དེ་ཚོ་ཆེན་པོ་སྤངས་ཤིང་ཆོས་མི་ཀུན་དགའ་ཡང་བྱུང་བ་སོང་བ། ང་ཚོ་རྒྱུས་ཡོད་ཡིན་པ། ཆོས་མི་ཚོ་ཚོ་ཡི་ཅིག་ཁོང་མོ་དེ་ནས་ནང་ལ་པ། ཁོང་མོ་དེ་ཡི་སྐྲག་དེ་ནས་ཨོ་ཁ་ཅིག་དབུ་གུ་མ་བདེ་བ་ཡིན་ན་ཁོ་སྦུག་མེད་ཙང་དབུ་གུ་མེད་ཙང་ཡང་མེ་ཤི་འགྲོ་གི་ཡོད་རེད། དེ་སོང་ཁོང་མོ་རྐུབ་དེ་ལྟོས། ཁུ་ལོ་ཨ་ནི་བག་ཤ། ཡང་དོ་ད་ཉིན་རྫོགས་རེད་ཡང་སང་ཉིན་དམ་ཚིག་ཟེར། ང་ཚོ་གོ་ལོག་སྐྱེ་ཡིན་པ་ཆོག་ཐུབ་ད་མཉམ་དུ་ཡིན་པ་ཡ། ད་ད་ལྟ་ནི་དེ་འདྲའི་བྱེད་དགོས་ཡ་ཅེས་མི་འདུག་ག་སོ་སོས་མ་སྐྱིད་ནི་མ་སྐྱིད་རང་རེད་མ་གཏོགས་དེ་འདྲའི་མི་རྒྱལ་ཁབ་ཀྱི་བཀའ་བྱས་པའི་བྱེད་མ་ཆོག་དེ་བྱེད་ད་ག་དང་ཆོས་མི་འདུག་གས་དེ་མ་ཆོས་མི་ཡོད་ན་སང་ཉིན་དམ་ཚིག་དང་འདྲའི་བྱེད་ཀྱི་མེད་པ། ད་ད་ལྟ་ཆ་རྐྱེན་དབང་དུ་རེད་ཤག་དངོས་གནས་རེད་ཤག་ད་མ་བྱས་ན་གནས་ཚུལ་ཁག་རེད་མ་གཏོགས་གཞན་ད་ཆ་རྐྱེན་གང་ག་འདུག་ག་ཡ། ད་སོ་སོས་མ་བྱས་ན་ནི་གལ་སྲིད་ནི་ད་སུ་གང་བཤད་མ་ཡོང་མི་འདུག་ད་མི་ནག་ས་ཆ་ཁ་ཐུག་ལ་ནི་བྱེད་དུས་ཞིབ་ཆ་མ་འདྲ་ནས་ལས་ཁག་པོ་རེད་བ། ཁག་པོ་རེད། དཔེར་ན་ཅིག་དགོང་དག་ཚོགས་འདུ་དེ་ཞུ་དུས་ཁ་བཙུམ་བྱས་སྡོད་ཁ་ཅིག་ད་ཁྱོད་རང་ག་བསམ་གཏང་གི་ཡོད་ཟེར་གི་རེད་བ། ཡང་ཁོ་རྨོངས་དད་སྐོར་བསམ་གཏང་གི་ཡོད་ད། ས་ཧོ་ལ་ཞུ་གི་རེད་ད་ཅི་རྒྱག་དགོས་ཟེར། ད་ལོ་དུས་གཅིག་ཟ་ཡ་འཐུང་ཡ་མེད་ན་ལས་རྒྱལ་ཐེ་རེ་དེ་བ་ཞིག་རུ་བ། གྲོད་ཁོག་སྟོང་རྒྱག་ཡིན་ན་ལས་རྒྱལ་ཐེ་རེ་དེ་བ་ཞིག་རུ་བ། རང་ནམ་རྒྱུན་ཡག་པོ་བསྟེན་བྱས། ད་དེ་ཚོ་དུས་ཚོད་སྡུག་ཅག་རེད། ང་ཚོ་ཕྱིན་ཚར་རེད། ད་དེའི་ཁ་ཐུག་ལ་འགྲོ་མཁན་དེ་ཚོ་ང་ཚོའི་སྤོ་བོ་རྨོ་མོ་པ་ཕ་ཨ་མ་ཕྱིན་པ་རེད་དེ། ཁ་གལ་ཆུང་ངུ་སོང་ན་ཞབས་བརྟན་ཉི་མ་གཅིག་ཕར་བཞག་ཆོས་མི་ཀུན་དགའ་ཞིག་འགྲོ་ཡ་མ་རེད། ད་དེ་ཚོ་ང་ཚོ་ཆོས་མི་ཕུལ་གཅིག་ཞུ་གི་འདུག་ན་དགོངས་ཐག་ཆོད་དགོས་རེད་ཟེར་གྱི་འདུག་དགོངས་ཐག་ཆོད། ཨ་ལས་ཆོས་མི་ཕུལ་མང་ཞུས་ཀྱི་ཆོས་མི་ཕུལ་ཡ་ཕར་བཞག་སོ་སོ་ཟ་ཡོད་མ་རེད་ད། ད་ད་ལྟ་ད་ལྟ་ང་ཚོ་ཞུ་ཡ་རེད་པ། ད་ལྟ་རྒྱ་ལམ་དེ་ཅི་འོག་ཏུ་ཆགས་དགོས་ད། ད་ཏིག་ཙི་ང་རང་ཚོ་གང་གའི་དགོངས་པ་བཞེས་བྱས་ཏིག་ཙི་གནང་མ་གཏོགས་ཅིག་དུས་ཤུན་ཤོར་ཆེ་ཆེ་ཆེ་ད་དུང་ཅིག་བཟོ་ཚོད་བཟོ་ལ་སྡོད་ཞུ་ད་དེ་ཁྱད་མཚར་ཞིག་ཅིག་རེད། དངོས་གནས་རེད། དཔེ་ཁྱད་མཚར་རེད། ད་ང་ཚོ་དེ་ཚོ་ཞབས་ཟིན་སོང་བ་དེ་ཚོ་ང་ཚོ་གཅིག་བྱས་དེ་ནས་དམ་ཆོས་གསུང་འདི་ཆོས་གསུང་གི་འདུག་བ། ད་ལྟའི་ངོས་ནས་ཆ་མཚོན་ན་ཨ་ནི་ངས་ཅིག་བླ་མའི་མིང་རེ་ཞིག་ཁྱེར་ཅིག་འབྱུང་གི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། འབྱུང་གི་ཡོད་མ་རེད་པས། དངོས་གནས་པས་རྐྱང་མ་ན་ཨོ་རི་རང་ག་གེ་ཤེས་ཀྱི་ཡོད་མ་རེད། ད་ངས་ཨ་ནི་འདི་ཡིན་པའི་ཁུལ་བྱས་བྱས་བར་སྐོར་རེ་ཞིག་ཉིན་གྲངས་ཤིན་ཏུ་སྐོར་སྐོར་ཞིག་བཏང་བྱས་ཅིག་བཤད་བྱས་དེ་ག་ཞིག་ཡོད་པ་དེ་ད་ལྟ་ཆོས་གསུང་ཉིན་བྱེད་འདུག་བ། ཨ་ནི་བསྟན་པ་གནས་ལ་སངས་རྒྱས་ཀྱི་བསྟན་པ་གནས་འདུག་བ། ད་ལྟ་ཅིག་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་དགེ་འདུན་གྱི་སྡེ་དང་དེ་ཚོ་གང་ག་འདུག་བ་ཡ། སངས་རྒྱས་བསྟན་པ་གནས་འདུག་བ། བསྟན་པ་གནས་དང་དེར་རྗེས་འཇུག་དེར་རྗེས་འཇུག་བྱེད་མཁན་གྱི་གྲྭ་པ་གསར་པ་ཡར་ཡར་རྒྱུགས་བྱས་འདུག་འགྲོ་མཁན་གྱི་དཔེ་ཆ་བལྟས་འདུག་གི་རྒྱ་མི་དེ་འདྲ་མང་པོ་འདུག་བ། གཞན་ཆོས་རྟག་ཏུ་སྙིང་བརྩེ་བ། ཨ་ནི་ཡང་ཅིག་གཞན་ལ་སྙིང་བརྩེ་བའི་དབང་གིས་སྐུ་ལས་བསྐྱོན་བྱས་ཅིག་ཆོས་གསུང་འདི་འདྲ་བྱེད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་མང་ཐག་ཆོད་འདུག་བ། ད་ད་ལྟ་ཆ་རྐྱེན་གང་ག་ཚང་འདུག་ཆ་རྐྱེན་གང་ག་ཚང་ཤག་ཆ་རྐྱེན་ཚང་འདུག་བ། སྔོན་མ་80་ཆ་མ་རང་འདུག་བ། རྒྱལ་རིན་པོ་ཆེ་དུས་དུས་ཐོག་སྐུ་གཟུགས་པོ་སྐྱོ་པོ་ཞིག་ཤོར་རེད། རྒྱལ་རིན་པོ་ཆེ་གསུང་གི་འདུག་བ། ད་ད་ལྟ་གཟུགས་པོ་སྐྱོ་པོ་དེ་འདྲ་ཞེ་པོ་ཅིག་ཡོད་ན་ལས་ངས་དཔེ་ཆ་ཧུར་ཐག་པ་ད་ཕྱིན་ཏོག་ཡོད་མི་ཁྲིད་ཡིན་ཟེར་རྒྱལ་རིན་པོ་ཆེ་གིས། ག་ཟེར་ན་ད་ལྟ་ཅིག་སངས་རྒྱས་ཀྱི་བསྟན་པ་མར་སྣུམ་ཟད་ཀྱི་མར་མེ་ནང་བཞིན་མར་རྫོགས་འགྲོ་ཡག་གི་དུས་རེད། ད་ད་ལྟ་ང་ཚོའི་སྡུག་རུས་དེ་མ་སོང་ཅིག་མ་སྐྱེས་ན་མཐའ་འཁོར་དུ་མ་སོང་ནས་ཆེ་མི་འདོད། སྔོན་མ་ལ་སྐྱེས་བུ་དམ་པ་དེ་གའི་ཆ་ཚང་ཕར་རྫོགས། ད་ལྟ་གསར་པ་ཡོད་དུས་དེ་གའི་ལ་གལ་དམིགས་བསལ་གལ་ལམ་ཡིན་ཟེར་གལ་མ་བྱུང་བ་བྱས། ད་ཁྱེད་རང་ཚོས་ང་ཚོའི་ཕར་རྒྱུད་པ་ལག་སྤྲོད་དུ་མ་སོང་ནས་མར་བྱས་བྱས་མར་སྤྲད་བཞག་ན། ཞུ་བ་དབང་ཚད་ལ་བྱུང་ཅིག་བྱས་ཨ་ནི་ང་ཚོ་ཕར་ཁུག་ཁུག་ཕར་འཛུལ་ཏེ་ཨ་ནི་ད་ག་རེད་གསུང་གི་འདུག་ད་སྐུ་ལས་བསྐྱོན་སོང་ང་། ཞེ་པོ་ཅིག་སྐུ་ལས་བསྐྱོན་སོང་ང་། དཔེ་ཁྲིད་ཚོགས་ཅིག་དཔེ་ཁྲིད་ཡོད་དེ་འདུག་ཨ། ད་ལྟ་ནི་དགོང་དག་དཔེ་ཆུ་ཚོད་12་དང་པོ་ཁུ་ཐུག་ཏུ་ཨ་ལས་སང་ཉིན་དཔེ་ཆ་ཁྲིད་ཡག་གི་གྲ་སྒྲིག་གནང་བྱས་ཞུ་གི་ཡོད། སང་ཉིན་ང་དཔེ་ཆ་ཁྲིད་དགོས་ཡོད། ཞེ་པོ་ཕན་ཆེན་པོ་བརྩི་གི་ཡོད། དཔེ་ཆ་ཡག་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། ད་ད་ལྟ་དཔེ་ཉག་ཕྲ་པོ་ཁུ་ཐུག་རེད། ངས་དཀའ་ལས་མ་བརྒྱབ་ན་སུས་རྒྱབ་ཕྱིན་ནས་དེ་འདྲ་གསུང་གི་འདུག་བ། ད་ང་ཚོའི་ཏིག་བསམ་སྟངས་ངོ་ད་ཏིག་བསམ་སྟངས་ད་ལྟ་གང་ག་ཚང་འགྲོ་རེད་པ། དཀའ་ལས་རྒྱག་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་དེ་དཀའ་ལས་རྒྱབ་ང་ཚོའི་ཚོ་ཚོའི་ཚུལ་བསྡད་བཞག་ན། མགོ་ཚོས་བྱུང་མདོག་མདོག་རེད། ཚོས་མ་བྱུང་མདོག་མདོག་རེད་ཅེས་འདུག་སྡོད་ཀྱི་ན། གང་འཚམ་གཅིག་ནས་གཅིག་ཆོས་དཔེ་ནུབ་བླ་མ་དགེ་བའི་བཤེས་གཉེན་ཚོ་འོ་སུ་རྒྱུ་ནས་མ་ཐུབ་པའི་ཁ་ཐུག་ཅིག་སླེབས་སོང་ན། ཨ་ནི་ང་ཚོ་ག་ཞིག་ག་ག་ཞིག་རེད། ཚ་པོ་འདུག་ག་ད་ད་ལྟ་སོ་སོའི་ངོས་ནས་ག་ལ་གང་འཚམ་གྱི་བསམ་བློ་བཏང་བྱས་ཅིག་ཆོས་བྱས། སོ་སོའི་སྤུ་གུ་རེ་དུད་འགྲོ་གང་ག་ལ་མ་ལས་ཅིག་མིག་རྒྱན་རེ་ཏིག་ཙི་རེ་སྤྲད་བྱས་མ་ཨ་འདྲས་འདྲས་རེད། ད་ཆོས་ཤིག་དང་འདྲས་རེད། བསམ་བློ་འདྲས་བཏང་དགོས་རེད། ཨ་མའི་མི་ཚེ་སྐྱེལ་དུས་ཨ་འདྲས་འདྲས་དགོས་རེད། ང་ཚོ་བོད་པའི་ལུགས་སྲོལ་འདྲས་རེད། ཆོས་ཀྱི་ནང་ནས་ཨ་འདྲས་འདྲས་གསུང་གི་འདུག་ཕྱིན་དོ་ཚོ་མ་གསལ་བཤད་བྱས་ནས་མ་ནས་ཕར་བརྒྱབ། སྤུ་གུ་དེ་ཤེས་རྒྱུ་དེ་ཕར་ཅིག་ཆོས་དུ་མ་ཡོད་དུ་ནང་པ་སངས་རྒྱས་པའི་སྤུ་གུ་ཅིག་མ་བཟོ་ཐུབ་ན་ཡག་པོ་ཡོད་རེད་པ། འདི་ང་ཚོ་གཅིག་བོད་པའི་མི་རིགས་གཅིག་གི་ལུགས་སྲོལ་དང་མི་རིགས་གཅིག་གི་ཞེན་ཁོག་ཐོག་ནས་བཤད་བཞིན་ཡོད་མ་རེད། སྤུ་གུ་དེ་བསམ་བློ་ནང་ལ་ཡང་ཆོས་ཀྱི་བག་ཆགས་ཕྲན་བུ་བཞག་ཐུབ་ན་སྤུ་གུ་དེ་མི་ཚེ་སྐྱེལ་དུས་སྤུ་གུ་སྐྱིད་པོ་ཡོད་རེད། ད་ག་ན་སྤུ་གུ་མི་ཚེ་ཡག་པོ་སྐྱེལ་ཐུབ་རེད། གང་ལྟར་མི་དེ་བསམ་བློ་ནང་ལ་ཡང་ཆོས་ཀྱི་འགྲོ་སྟངས་ཕྲན་བུ་བྱུང་ན་མི་ཁོ་རང་བཟང་པོ་ཆགས་རེད། མི་བཟང་པོ་ཆགས་ཐུབ་ན་ཁོ་རང་མི་ཚེ་སྐྱེལ་དུས་ཁོ་རང་མིའི་དཀྱིལ་ལ་ཡང་བེམ་པོ་བྱུང་གི་རེད། མི་ཚེ་ཡག་པོ་སྐྱེལ་ཐུབ། ཁོ་རང་ཁ་གཏད་ག་འདྲས་བྱས་ནས་མི་ཁོ་མི་ཚེ་ཡག་པོ་སྐྱེལ་གི་རེད། ད་ཁོ་ན་ཆོས་ཀྱི་བསམ་བློ་རྩ་བ་ཉིད་ནས་མེད་དུ་བྱས་ན་ཨ་ནི་མི་གི་སྡིག་པ་སྐྱེལ་མཁན་གྱི་བསམ་བློ་རེད་བ། དེ་བྱས་ཚུལ་དུ་གཞན་པ་ཕར་བཞག་ནས་ཁོ་རང་མི་སྡིག་པ་ཅན་ཡིན་དགོས་པ་ད། དེ་སོང་ང་ཚོ་སྤུ་གུ་ལ་འདི་བྱེད་དགོས་ཟེར་ན་ང་ཚོ་ཅིག་བོད་པའི་ཅིག་ཞེན་ཁོག་ལ་ཞེན་བསྟན་བྱས་དེ་འདྲ་གི་ཐོག་ནས་ཟེར་གི་ཡོད་མ་རེད་ད། སྤུ་གུ་མི་ཚེ་ལྷིང་འཇགས་ཡག་པོ་སྐྱེལ་གི་ཡོད་རེད། དེ་ཐོག་ནས་ང་ཚོས་མར་སྤྲོད་དགོས་རེད་པ། ད་ང་རང་ཚོ་ཅིག་དགོན་པ་ཁག་ལ་ཡོད་དུས་ཡོད་པ་བླ་མ་དགེ་བཤེས་བསམ་གྱིས་མི་ཁྱབ་པ་དེ་ཚོའི་མི་ཅིག་ཆོས་ཀྱི་ལུགས་སྲོལ་སོ་སོའི་ཅིག་ཐུགས་ལ་བཅངས་མི་འཇོག་གི་བློ་སྐྱེད་དེ་གའི་གང་ལྟར་ང་ཚོ་གྲྭ་པ་གཞོན་པ་དེ་གའི་ལ་མར་གནང་དགོས་རེད་པ། དེ་གནང་པའི་འོག་ལ་ད་ད་ནི་སེམས་ནས་དགེ་ཚོགས་ཡར་ཐག་ཆོད་པོ་བྱུང་གི་ཡོད་རེད། ཡང་གནང་སྟངས་ཁྱོན་ནས་ཡོད་མ་རེད་ད། ད་ཁྱེད་རྣམ་པ་རྒན་གོག་བཞུགས་ཀྱི་ཡོད་དེ་གའི་ད་ལྟ་མར་ལོ་གཞོན་པ་དེ་གའི་ལ་ཡ་ང་ཚོ་བོད་པའི་ཅིག་ད་ལུགས་སྲོལ་ཅིག་ག་འདྲ་ཡིན་ནའི་ལ་ཅིག་ཆོས་དགོས་རེད། བསམ་བློ་བཟང་པོ་སྡུག་ཅག་ཙམ་མ་གཏོགས་ལབ་དགོས་ཡ་ཅང་ཡོད་མ་རེད་པ། དོ་དོ་མར་ཅིག་རྒྱུད་པ་ལག་ཆ་དེ་མ་སོང་ནས་མར་བྱེད་ཀྱི་ན་ཡག་པོ་ཡོད་རེད་པ། ད་དེ་བྱིས་པ་བྱིས་པ་ལ་ཨ་ལེ་ཨ་མ་རང་ངས་ག་འདྲ་ཞིག་དགོས་ཀྱི་འདུག་པཱ་ལགས་རང་ངས་ག་འདྲ་ཞིག་དགོས་ཀྱི་འདུག་ཅིག་བསམ་བློ་ཞིག་བཏང་དགོས་འདུག་པ། ཨ་མ་རང་ངས་དཔེ་ར་གཅིག་མ་བཏང་གོང་ནས་གཅིག་ཟེར་དེ་གཉིས་དེ་འདྲ་ཡིན་ན། ཨ་ནི་གལ་ཆེ་ཡ་ཅང་བསྡད་མ་སོང་ཨ། སྤུ་གུ་མར་ག་རེ་ལབ་དགོས་རེད། སྤུ་གུ་མར་ཅིག་ཆང་འཐུང་སྟངས་ཀྱི་ཅིག་སྐོར་བཤད་བྱེད་ཀྱི་མ་གཏོགས་ཅིག་གལ་ཆེ་ནས་ཞུ་ཡ་ཅང་མི་འདུག་ག་དེ་ལ་ད་ང་ཚོ་གཟབ་གཟབ་གནང་རོགས་གྱིས། འོ་ད་འདི་གི་རང་ང་ཚོ་ཚང་ཤག་གཞན་ཕྱིར་རྟག་ཏུ་སྙིང་བརྩེ་བ། གཞན་འབྱོར་ལྔ་དང་ལྡན་པར་ཤོག་ཅེས། ད་དམྱལ་བ་ཡི་དྭགས་དུད་འགྲོ། དམྱལ་བ་ཟེར་དེ་དཔེ་ཁག་པོ་ཡོད་ད། ཞེ་པོ་ཅིག་དཀའ་ལས་ཁག་པོ་རེད། དམྱལ་བ་ཟེར་དུས་དམྱལ་བ་ཟེར་དུས་སྡུག་བསྔལ་གྱི་དཔེ་བར་མཚམས་མེད་པ། ཨ་ནི་མནར་སྡོད་མཁན་ཞིག་ལ་དམྱལ་བ་ཟེར་གྱི་རེད། ང་ཚོ་ནམ་རྒྱུན་ཁ་ལ་ཡ་དེ་ཟེར་དུས་ཁོ་དམྱལ་བ་རེད་ཟེར་དུས་དམྱལ་བ་ཟེར་དུས་ག་རེ་ཟེར་ན་སྡུག་བསྔལ་གྱི་མཚམས་དེ་བཅད་མེད་པ། ད་ད་རང་ཞོགས་པ་ལངས་ནས་ཅེས་དོ་དགོང་ནམ་མ་ཉལ་གྱི་འདུག་ཐ་ན་མ་ཉལ་ས་ནས་སྡུག་བསྔལ་གྱི་དཔེ་བར་མཚམས་མེད་པ་མནར་སྡོད་མཁན་ཞིག་ལ་དམྱལ་བ་ཟེར་ཡོད། ད་དམྱལ་བ་ཟེར་ནས་འོ་དེ་མིང་བཏགས་ཡ། ད་ཡི་དྭགས་ཟེར་དུས་ཟས་དང་སྐོམ་དེ་ཡིད་ལ་ཏག་ཏག་པ་བསྡད་མ་གཏོགས་དངོས་གནས་མར་ཁ་ལ་མར་འཇུས་བྱས་གྲོད་ཁོག་ནང་མར་སླེབས་ཡ་མེད་པ་དེ། བསམ་བློའི་ནང་ལ་བསམ་བྱས་བསྡད་མ་གཏོགས་གྲོད་ཁོག་ནང་ལ་མར་སླེབས་ཡ་མེད་པ་དེ་ལ་ཡི་དྭགས་ཟེར། ཡི་དྭགས་ཟེར་འདུག་བ། ཟས་དང་སྐོམ་དེ་ཡིད་ལ་ཏག་ཏག་པ་བསམ་བློའི་ནང་ལ་བསམ་བསམ་པ་བསྡད་མ་གཏོགས་གྲོད་ཁོག་ནང་ལ་མར་འཇུས་ནས་སླེབས་རྒྱུ་མེད་པ་ཅིག་ལ་ཡ་ཡི་དྭགས་ཟེར་ནས་འོ་དེ་ཚོ་ལ་ཐུག་ཡོད་པ། དམྱལ་བ་ཡི་དྭགས་བྱས། ད་དུད་འགྲོ་ཟེར་དུས་གླེན་ཞིང་གཏི་མུག་པ་རེད། དངོས་གནས་རེད། དུད་འགྲོ་ཟེར་ཡ་དེ་དཔེ་དཀའ་ལས་ཡོད་རེད། ང་རང་ཚོ་མིའི་བརྙས་བཅོས་གཏོང་ས་དཔེ་བརྙས་བཅོས་ཤོར་ས་ཡོད་ན་མེད་ན་དེ་དུད་འགྲོ་ཆགས་ཀྱི་ཡོད་རེད་པ། ཞེ་པོ་ཅིག་ང་ཚོ་བརྙས་བཅོས་གཏོང་གི་ཡོད་རེད། ཁོ་རང་ཚོ་ནང་ཚགས་ཕར་ཚུར་བརྙས་བཅོས་ཤོར་རེས་བྱེད་ཀྱི་ཡོད་རེད། ཨ་ནི་དབང་ཆེ་བ་དེ་ཚོ་ཆུང་ངུ་དེ་ཚོ་བསད་ཀྱི་ཡོད་རེད། ཟ་གི་ཡོད་རེད། ང་རང་ཚོས་ཁོ་ཚོ་ཅིག་ཕར་བསད་ཟས་འདྲ་མ་འདྲ་བྱེད་ཀྱི་ཡོད་རེད་པ། ཨ་ནི་ཨ་ལེ་ཅིག་ཆེན་པོ་རུ་ཅིག་བསད་བྱས་ཟ་རོགས་ཟེར་ནས་ཨོ་དེ་རེད། མི་ཅིག་དུད་འགྲོ་ཅིག་གི་དཔེར་ན་ང་ཚོ་གཡག་ཚོ་ཅིག་ཅིག་ལྟ་བུ་ཅིག་ཆ་ཚང་མི་འདྲ་ལ་དེ་མི་མང་པོ་གྲོད་ཁོག་རྒྱག་གི་རེད་པ། ད་འདི་ཤ་འབུ་འདྲ་མ་རེད་ཟེར་གི་དེ་དེ་མི་གཅིག་གྲོད་ཁོག་རྒྱག་ལ་འབུ་མང་པོ་སོ་འགྲོ་གི་འདུག་བ། དེ་ཅི་ན་འབུ་མང་པོ་འགྲོ་གི་འདུག་བ། དེ་ཆོ་ག་རེ་འདུག་ད། དེ་ང་ཚོ་ད་བོད་པ་གཅིག་དངོས་གནས་མི་གཅིག་ཕར་ཕྱིན་ནས་ཅིག་དུས་ཤིང་གི་དེ་འདྲའི་གི་གཅིག་ད་དེ་མི་བཟོ་ལྟ་སྐོར་བཅས་མེད་པ་ཆགས་ཀྱི་ཡོད་པ། སྙིང་རྗེ་ཟེར་འདི་ཅི་ཡང་མེད་པ། ཁྱོད་རང་གཅིག་པོ་གྲོད་ཁོག་རྒྱག་ཡག་གི་ཆེད་དུ་ད་སེམས་ཅན་མང་པོ་སྲོག་འགྲོ་གི་འདུག་འབུ་གཅིག་གིས་ནི་ཁྱོད་གྲོད་ཁོག་རྒྱག་གི་མ་རེད་ལ། འབུ་གཉིས་ཀྱིས་ནི་རྒྱག་གི་མ་རེད། ད་ག་ཚད་ཉུང་ནི་ལས་འབུ་20་30་ཅིག་སྲོག་འགྲོ་གི་ཡོད་པ། དེ་ནས་གཡག་སོ་ཟས་བྱས་ནས་ཡང་གཏོང་ག་རེ་ཟེར་ན་དེ་འདྲའི་མི་གཅིག་གིས་གཡག་20་30་ཟ་ཐུབ་ཅང་མ་རེད་ལ། ཁོ་གཡག་གཅིག་གིས་མི་མང་གྲོད་ཁོག་རྒྱག་གི་འདུག་བ། དེ་ཏོག་ཙམ་དྲག་འདུག་ཇི་ལྟར་ན་ཉེས་པ་རེད་དེ། ད་ང་ཚོ་དེ་ཚོ་གང་བསམ་བློ་བཏང་དགོས་འདུག་དེ་ཚོ་དངོས་གནས་ཡིན། ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་མ་གནང་ཞེས་ད་དུ་བ་སྐྱེ་ཡག་གི་ཉེན་ཁ་ཆེན་པོ་འདུག་དུད་འགྲོ། ད་དུད་འགྲོ་ལ་སྐྱེ་ན་དཀའ་ལས་ཞེ་པོ་འདུག་དཔེ་དཀའ་ལས་ཆེན་པོ། དངོས་གནས་དཀའ་ལས་ཆེན་པོ་རེད། ང་ཚོ་གྲོང་གསེབ་ལ་ཡང་གཡག་འདི་དང་གླང་གོག་འདི་ཁལ་གཅིག་ཤིང་བཀོག་ག་འགྲོ་གི་རེད་པ། ཤིང་བཀོག་ག་འགྲོ་དུས་ཚུར་ཕྱོགས་དེ་ཁལ་གཅིག་སྐྱེལ། ཕར་ཕྱོགས་དེ་ཁལ་གཅིག་སྐྱེལ་ཏེ་བཏང་སྟེ་ཡིན་སེམས་གཅིག་སྐྱེལ། དོན་དུ་སོ་སོས་ཟ་ཡག་ལྟོ་ཡག་དེ་ཁུར་ག་འདི་སྐྱེལ། ཇོ་བོ་དེ་གང་གི་ཐག་པ་ཆ་ཚང་ཁུར་ག་འདི་སྐྱེལ། དོན་དུ་ཚེ་ཐུང་ཚེ་གི་དུང་སྟོད་ཐུང་དེ་དེའི་ཁུར་ག་འདི་སྐྱེལ། སོ་སོའི་དེ་འདྲ་སྐྱེལ་ནས་ཁྲེལ་བ་གཉིས་ཁུར་སྐྱིད་དེ་བཏང་རེས་གཅིག་ཁུར། ཁུར་ལྟོ་ཡག་ཁུར་སྟོད་ཐུང་དེ་ག་གཡོག་བྱས་ཏག་ཏག་བཏང་ཅིག་གལ་ཆེ་ན། ཁ་པོ་ཞིག་ཟེར་བ། ད་ཉག་ཆུ་རིག་རྩལ་བཏང་གི་ཡོད་རེད་པ། ད་མདོ་གཅིག་འགྲོ་ན་མ་འགྲོ་རེད་ཟེར་ཅིག་གོམ་པ་རྒྱག་ན་མ་རྒྱག་རེད་ཟེར་ན་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། དེ་ཁག་པོ་ཆགས་ཀྱི་ཡོད་རེད། འོ་ད་དམྱལ་བ་ཡི་དྭགས་བྱས། ད་དམྱལ་བ་ལ་སྐྱེ་ཡ་དེ་ང་ཚོ་སྲོག་བཅད་པ་དང་དེ་འདྲའི་དབང་གིས་དམྱལ་བ་ལ་སྐྱེ་གི་ཡོད་རེད་ད། ཡི་དྭགས་ལ་སྐྱེ་ཡ་དེ་ང་ཚོ་སེར་སྣ་ཆེ་ཡ་དེ་རེད། སེར་སྣ་ཆེ་ཡ་དེ་ཡི་དྭགས་ལ་སྐྱེ་གི་ཡོད་རེད། ཡི་དྭགས་ལ་སྐྱེ་ཡ་གི་རྒྱུ་གཅིག་ཡོད་པ་དེ་ག་རེ་ཟེར་ན་སེར་སྣ་ཆེ་ཡ་དེ། བསམ་བློ་ནང་ནས་ཕར་ཅིག་མ་བཏང་པ་བྱས་ཚུར་དམ་སྒྲིང་སྒྲིང་བྱས་ཉར་སྡོད་ཡ་དེ་ལ་ཡ་ད་ཡི་དྭགས་ལ་སྐྱེ་ཡ་གི་རྒྱུ་ཞིག་ནི་འོ་དེ་ལ་སྐྱེ་ཡོད་རེད་པ། འདི་མ་འོངས་པ་ན་ག་པར་སྐྱེ་གི་རེད་ཟེར་ན་ཡི་དྭགས་ལ་སྐྱེ་གི་རེད། ཡི་དྭགས་ཟེར་འོ་དེ་ད་ཡི་དྭགས་ལ་སྐྱེ་ཡ་གི་རྒྱུ་ཞིག་ནི་དེ་ཡིན་པ་ད། ཡི་དྭགས་ལ་སྐྱེ་གི་ཡོད་རེད། ད་སེར་སྣ་བྱེད་ཀྱི་ཡོད་མ་རེད། ད་ཡང་སེར་སྣ་བྱེད་ཀྱི་ཡོད་མ་ཟེར་ལབ་དུས་ད་གང་ག་མི་ལ་ཕར་གཏོང་ཟེར་འདི་ཟེར་གྱི་ཡོད་མ་རེད་ད། དེ་འདྲ་ཟེར་གྱི་ཡོད་མ་རེད། སོ་སོ་ཕར་བཏང་བྱས་སྤྲང་པོ་བྱས་སྡོད་བཞིན་འདི་ཟེར་གྱི་ཡོད་མ་རེད། ད་ཅིག་གཏོང་འོས་པ་ཁ་ཐོབ་པ་རེད་ཏེ་ཏེ་བྱུང་ན་ང་ཚོ་གཏོང་ཤ་ཡག་པོ་རེད། དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ་རེད། དེ་འདྲའི་གི་ཐོག་ནས་ཕར་གཏོང་ཤ་ཡག་པོ་འདུག་ག། སྔོན་མ་ནང་གི་པཱ་ལགས་གཅིག་ཡོད་མི་འདུག། ཁོ་རྒྱུ་མེད་རེད་ཨོང་ཙེ་ཡོད་ཟེར་འདུག་ག། ཁོ་ཉི་མ་གཅིག་རྗེ་བཙུན་མི་ལའི་རྣམ་ཐར་ཀློག་འདྲ། རྗེ་བཙུན་མི་ལའི་རྣམ་ཐར་ཀློག་བྱས་ཁོ་བུ་ཞེ་པོ་སུབ་འདྲ་འདུག་ག། ཞེ་པོ་ཞེ་པོ་སུབ་འདྲ། ད་ཡང་ངས་དཔེ་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་ཁང་པ་ཐོག་ཏུ་མི་ལ་ཕར་བལྟས་དེ་ནང་ཅ་ལག་དེ་གའི་ཕར་གཏོར་མི་ལ་ཕར་གཏོར་བྱས་ངས་ཡིན་ང་ཚོ་ལུང་པའི་བུ་ཡི་གེ་སྒྲུབ་ཕུག་ནང་དེ་བཙུད་བྱས་སྡུག་རུས་རྒྱབ་བྱས་ན་ད་ཁོ་རའི་བསམ་པ་ཉི་མ་གཉིས་གསུམ་གྱི་ནང་ལ་གཅིག་ལྟོགས་པ་ཞིག་མཐོང་བྱས་བུར་དུ་ག་ལ་གཅིག་བྱེད་ཡ་ཞིག་མེད་འགྲོ་བསམ་པ་རེད། དཔེ་དེ་དཔེ་སྡུག་རུས་དེ་དེ་གའི་བསམ་བློ་བྱས་གཏོང་ཡ་མི་འདུག་ག། ལམ་སང་དེ་པུ་རུ་རི་རྒྱུ་ཡིན་རྒྱུ་མི་འགྲོ་བའི་བསམ་བྱས་དེ་འདྲ་བསམ་འདུག་ག། ཁོས་ཆ་ཚང་གཏོར་བ་ད་ཅ་ལག་དང་གང་ཆ་ཚང་གཏོར་བྱས་ཡ་སྒྲུབ་ཕུག་ནང་འཛུལ་རེད། ད་ཉི་མ་གཅིག་བསྡད་ཉི་མ་གཉིས་བསྡད་ག་ཅིག་རེད་ན་ཁྱེད་དཔེ་ཆ་ནི་ལྟ་མྱོང་ཡོད་མ་རེད། བསམ་བློ་གཏོང་ཤེས་ཀྱི་ཡོད་ག་ཚོད་ཅིག་ན་ཉམས་ཡོང་དགོས་རེད་པ། ད་མར་ལོག་པ་ནི་ཁང་པ་ཡོད་མ་རེད། རྒྱུ་ཅ་ལག་ཡོད་མ་ག་གེ་ཡོད་མ་རེད། གང་ག་མི་ལ་སྟེར་གང་ག་བྱས་ཚར་ད། ཨ་ནི་གཞུག་གུ་དེ་ཁོ་ག་ཟེར་བ་ཟེར་ན། ཡ། ད་ང་དེ་རིང་དཔེ་ཅིག་རྒྱུ་ནི་སྤྲང་པོ་སོང་ནས་ཁོ་མི་ལས་བཟོས། ཁོ་མི་ལས་བཟོ་ཉིན་དེ་ངས་ཁོ་མི་ཡག་པོ་བྱས་ནས་ཁོ་མིག་ལྟ་ག་ཆ་བྱས་ད་ང་འདི་འདྲས་བཟོས་སོང་ཟེར་ནས་གཞུག་གུ་ཁོས་ལ་ལ་ལྟ་དགོས་ང་འདི་འདྲས་བཟོ་ཉིན་མི་ལས་བཟོ་ཉིན་མི་འདི་ཡིན་ད་ཟེར་ནས་འོ་དེ་རེད་བ། ད་ང་ཚོ་གང་ག་བཏང་དགོས་ཡོད་མ་འདི་བཏང་ཐུབ་ཡ་ཡོད་མ་ལ་དེ་འདྲས་བཏང་དགོས་ཡིན་ནའི་ད་ཅིག་གཏོང་ཏན་ཏན་ཅིག་ང་ཚོས་ཕར་བཏང་ཆོས་ཕྱོགས་ལ་ཕར་ཏིག་ཏིག་བཏང་ཐུབ་ན། དཔེར་ན་མར་འབྲས་ཏིག་ཏིག་ཅིག་ཡག་ག་འདི་བྱུང་ན་ཨ་ནི་ཅིག་མཆོད་མེ་འདྲ་བཀག་འདི་ལྟ་ཡག་པོ་ཡོད་རེད། ཅིག་ཡང་ཅིག་མར་ཡག་ག་གསོལ་བ་དངོས་གནས་མར་ངོ་མ་ངོ་དྲག་ཅིག་བྱུང་སོང་ན་འདི་ཆགས་སོང་། བ་ཅག་འདི་རང་ཞིག་མ་སོང་ཨ་ཙར་སོང་འདི་མཆོད་མེ་བཀག་འདི་ལྟ་ཨ་ནི་ཡག་པོ་ཡོད་མ་རེད། ཁ་པར་ང་ཚོ་སངས་རྒྱས་ལ་མགོ་སྐོར་གཏོང་ཐུབ་ཀྱི་མ་རེད། ད་ང་ཚོ་མི་གཅིག་གྲོང་པ་ཡས་མས་ད་སྐུ་ཞབས་ལ་ད་མགོ་སྐོར་གཏོང་ཐུབ་ཀྱི་རེད་དེ་སངས་རྒྱས་ལ་མགོ་སྐོར་གཏོང་ཐུབ་ཡ་དེ་ང་ཚོ་ཁག་པོ་རེད། འོ་ད་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་གཟིགས་པ་རེད་བ། འོ་དེ་རེད། ད་ང་རང་ཚོས་ཏོག་ཙམ་ཅིག་དགོངས་པ་བཞེས་བྱས་ཕར་ཞིག་བཏང་ཐུབ་ན་ཡག་པོ་ཡོད་ས་རེད། ཅིག་དཀོན་མཆོག་གི་ཐོག་ལ་ཡང་བཏང་ཐུབ་ན་འོ་དེ་ཡག་པོ་ཡོད། ཨ་ནི་ང་ཚོ་སྦྱིན་པ་ཟེར་ཡ་དེ་བླ་མ་དཀོན་མཆོག་གསུམ་ལ་ཡང་བཏང་དགོས་ཀྱི་ཡོད་པ། ཨ་ནི་དེའི་སྦྱིན་པའི་ཕུལ་ཤུགས་སོ་སོ་ལ་སྐོར་གང་ཅིག་ཅིག་ཡོང་གི་འདུག་གོ། འོ་ད་ཐུགས་སུ་ད་འདི་ཡི་དྭགས་ལ་སྐྱེ་ཡག་གི་རྒྱུ་གཙོ་བོ་དེ་སེར་སྣ་ཆེ་གི་ཡོད་རེད། སེར་སྣ་ཆེ་ན་ཡི་དྭགས་ལ་སྐྱེ་གི་ཡོད་རེད། ཨ་ནི་དུད་འགྲོ་བྱས། ཨ་ནི་ལྷ་ཚེ་རིང་པོ་ཟེར་རེད། ད་ལྷ་ཚེ་རིང་པོ་ཟེར་འདི་འདྲ་རེད་ད། ལྷ་ཟེར་ཡ་དེ་ཆུང་ཆུང་སྒང་ལ་ཚ་པོ་བྱས། ཨ་ནི་བཟོ་རྒྱུ་འཐུང་རྒྱུ་གང་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པ་དེ་ཁ་ཐུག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 ་ལ་ཡོང་གི་ཡོད་ད། བཟོ་རྒྱུ་འཐུང་རྒྱུ་གང་ག་ད་ལོ་འདུག་ཟེར་ཡ་དེ་སླེབས་ཚར་སོང་ན་ཨ་ནི་གཟུགས་པོ་ལ་ཡ་དྲི་མ་ཞིག་ཁ་ཡོང་གི་ཡོད་རེད། ལོ་ཡ་ཅི་ནས་ཡོད་དེ། ང་ཚོའི་ད་མིའི་སྒང་ནས་བྱས་ནས་དཔེར་ན་རྒན་གོག་སོ་བྱས་ཡ་ཚར་ཚུལ་དུ་ཨ་ནི་གཟུགས་པོ་ལ་དྲི་མ་ཞིག་ཁ་ནས་ཨ་ནི་ལྷ་གཞན་པ་དེ་གའི་གང་ག་དཔེ་གཡོལ་ཕྱིན་ནས་ཁོ་དྲི་མ་ཁ་གི་ཕྱིན་ནས་དཔེ་གཡོལ་ཕྱིན་དེ་ནས་ཡིན་ན་ལྟོ་ཡ་མ་རག་པ་འོ་ད་དེ་འདྲ་གི་ཐོག་ནས་མི་ཚེ་ཕལ་ཆེར་ད་འབུམ་ཕྲག་མང་པོ་མེད་འགྲོ་དེ་འདྲའི་སྡུག་བསྔལ་མྱངས་དགོས་ཀྱི་རེད། ང་ཚོ་ལྷ་ཚེ་རིང་པོ་ལ་མ་སྐྱེ་བར་ཤོག་ཤིག་ཟེར། འོ་དེ་ལྷ་ཚེ་ཐུང་ཐུང་ལ་སྐྱེ་བ་ཟེར་ན་སྐྱིད་པོ་ཡོད་རེད། ཆུང་ཆུང་ལ་སྐྱིད་པོ་ཡོད་རེད། ག་རེ་རྒྱ་གོང་མ་ཁ་སྐད་ཆེན་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གང་ག་དོ་བ་ཅིག་དཔག་བསམ་གྱི་ཤིང་དང་དེ་འདྲའི་གི་ཐོག་ནས་ཁ་ཐུག་ཁ་ཐུག་སྒྲུབ་ཡོང་གི་ཡོད་རེད་ད། སུ་ཟ་འདོད་ལངས་ན་ཁ་ཐུག་ད་ག་ཅོག་ཙེ་སྒང་དོང་གོ་རེད། གོན་འདོད་ལངས་ན་ཁ་ཐུག་ད་ག་ཡོང་གི་ཡོད་རེད་ད། ད་ལོ་ཡར་རྒས་ཚེ་ད་དེ་ནས་དཀའ་ངལ་ཤིན་ཤིན་ཡང་ཅིག་དེ་ལྷ་གཞན་པ་གང་གས་པས་ཨ་ནི་གང་ལྟར་གང་ལྟར་ནས་ཨ་ནི་སོ་སོ་ག་དུས་ཤི་གི་ཡོད་མེད་ད་དེ་གའི་གང་ལ་སོ་སོ་ཧ་གོ་གི་རེད། སྐྱེ་བ་ཕྱི་མ་དེ་ག་པར་སྐྱེ་འགྲོ་གི་ཡོད་མེད་ད། ད་སྐྱེ་བ་ཕྱི་མ་དེ་དམྱལ་བ་ལ་སྐྱེ་ཉེན་ཡིན་ན་དེ་ནི་ཡིན་ན་དཀའ་ངལ་ཞེ་པོ་ཅིག་རེད་པ། ཨོ་ད་ང་ད་ལྟ་ལྷ་ཡུལ་ལ་བསྡད་ཤག་སྟེ་སྐྱེ་བ་འདི་ཕར་ཤི་ཚར་སོང་ན་དམྱལ་བ་ལ་སྐྱེ་ཡ་ཤག་ད་དཔེ་བསགས་སོང་བསམ་ཨ་འདི་འདྲའི་གི་དཔེ་སྡུག་བསྔལ་མྱངས་བྱས་ཧ་ལམ་ད་དཔེ་ཤི་བའི་སྡུག་བསྔལ་ཅིག་མྱངས་བྱས་དུས་ཚོད་རིང་པོ་བསྡད་དགོས་ཀྱི་རེད། དེ་སོང་ལྷ་ཚེ་རིང་པོ་ཟེར་ཏེ། ཨོ་དེ་ད། ད་འདི་ལ་སྐྱེ་ཡག་གི་དུས་དུས་སུ་ང་ཚོ་ག་འདྲ་གྲུབ་ཚོད་རེད་ཟེར་ན་ང་ཚོའི་མི་དེ་འདྲས་ད་བ་ཕྱུགས་དེ་འདྲས་ད་དེ་འདྲས་ལྟོ་ག་བཏང་ཤེས་རེད་ཟེར་འདི་ད་སྡུག་པོ་དེ་ཅིག་བཞག་ཤོག་ཟེར་འདྲས། འོ་དེ་ཚོ་ལ་ཡང་ང་ཚོས་ལྷ་ཚེ་རིང་པོ་ལ་སྐྱེ་བ་ཟེར། དཔེར་ན་ང་ཚོ་འབྲོག་པ་དེ་འདྲས་ད་སྡོད་ཁ་ཅིག་ཨ་ནི་ཅིག་དེ་རིང་འདུག་ཨ་དུས་ལ་འདི་ཤེས་སུ་ད་འདི་ལ་ཡང་ཉོབ་ཅིག་རྒྱག་ག་ཅིག་བྱུང་ན་ད་རང་ཞོགས་པ་མི་ནས་ཨ་རྟ་ཞོན་ཞོན་ཡོང་གི་རེད་པ། ཨ་ནི་རྟ་དེ་ཕ་གིའི་ལྕང་མ་ལས་དེ་རྟ་ཉི་མ་གང་རྩྭ་ཡོད་མ་རེད་ཆུ་ཡོད་མ་ག་གེ་ཅིག་ཨ་ནི་སོ་སོ་པོ་ཟ་ཁང་དང་སོ་ན་སུ་དུས་ཆེ་རྒྱ་ཟས་ཟས་རྒྱ་ཟས་བཏུང་། རྟ་དེ་དེ་ཉིག་དྲག་ལས་ཅི་ལྟ་ཞིག་འུར་བ། ཨ་ནི་དོན་དུས་དེ་ནས་ཤོང་ཚེ་ཨ་ནི་རྟས་ཅག་འཐེན། ཨ་ནི་ད་དུང་ར་རི་ཅིག་ཟིག་ཏུ་མེད་ན་འོང་ཚེ་ར་ཚིག་ཏུ་ནས་ཨ་ནི་སྐྲ་ཕྱི་ལྟ་ཞུས་པས་ཞུ་མི་ཀིར་བ། དེ་ཕྱི་ན་ཡག་པོ་མི་འདུག་མོ། ཁྱེད་རང་ཉི་མ་གང་དེ་ལྕང་མ་མི་ལ་བཏགས་ཚེ་ཁོས་ལྟོ་ཟེར་ཁོ་སྐྱིད་པོ་ཆགས་ཡོད། དགོང་དག་དེ་ཁྱོད་རྒྱགས་པ་ཞིག་དེ་ཞིག་ན་ད་སྡུག་གི་ཞེ་པོ་རྒྱག་གི་རེད་པ། དེ་སྲིད་དོན་མེད་ང་ཉི་མ་གང་དེ་ལྟོ་ག་བཏང་ཚེ་དགོང་དག་དེ་ཞིག་མ་ཟེར་ནས་སྡུག་གི་བྱེད་ཀྱི་རེད་པ། ད་ད་ལྟ་དེ་འདྲའི་རྒྱུན་ནས་རེད་མི་འདུག་ག། ད་ང་ཚོ་འོ་དེ་འདྲའི་གི་བྱེད་པའི་འབྲས་བུ་ལ་ཡང་ཨ་ནི་ལྷ་ཚེ་རིང་པོ་ལ་སྐྱེས་པ་ཟེར་ཞིག་འོ་དེ་དེ་ཡོང་གི་ཡོད་རེད་གསུངས་པ་ད། ལྷ་ཚེ་རིང་པོ་ལ་སྐྱེས་པ། ད་ང་ཚོ་དེ་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་ག། གཟབ་གཟབ་ཞུ་ཞུ་མ་བྱེད་ཞུ་ཞུ་ནས་ཀྱང་ཨ་ནི་ལོག་ལྟ་ཅན། ལོག་ལྟ་ཅན་ཟེར་དུས་ལས་རྒྱུ་འབྲས་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད་བསམ་བསམ་ནས་དེ་འདྲའི་གི་བསམ་བློ་བཏང་དུས་ཉིད་མི་དེ་རེད། ད་ཁོ་ག་ཅིག་ཡོད་ཟེར་ན་ང་ཚོ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད། ད་དེ་ང་ཚོ་ཆོས་རྐྱང་པ་ཅིག་ནས་བཤད་དགོས་ཅང་མི་འདུག་ག་ཟེར་ན་ལས་འབྲས་ཡོད་མ་རེད་ལོ། ཚེ་སྔ་ཕྱི་ཡོད་མ་རེད། ཕ་གིའི་བསམ་བློ་བརྒྱབ་ན་སྡིག་པ་ཡོད་མ་རེད་ཟེར་མཁན་ཅིག་འདུག་བ། ཕར་བསམ་བློ་བརྒྱབ་ན་སྡིག་པ་ཡོད་མ་རེད་ཟེར་མཁན་ཅིག་ནི་ཚུར་བསམ་བློ་བརྒྱབ་ན་སྡིག་པ་ཡོད་མ་རེད་བ། ཨ་ནི་སོ་སོ་ལས་བསམ་བློ་བརྒྱབ་ནི་མང་མང་འགྲོ་འདུག་བ། མ་གཅིག་པ་བཟོ་ནི་མང་མང་འགྲོ་འདུག་བ། གང་ལྟར་ལོག་ལྟ་རྒྱུད་ལ་སྐྱེས་པ་ཡིན་ན་སོ་སོ་མི་ཚེ་སྐྱེལ་བའི་ཁུལ་ལ་དཀའ་ལས་ཁག་ཐག་ཆོད་དགོས་རེད། ད་ཆོས་ཡོད་རེད་ཡིན་བསམ་བསམ་བསམ་བློ་ཞིག་ཡོད་པ་ཡིན་ན་བསམ་བློ་དེ་མར་ཞི་ལྷིང་ང་། བསམ་བློ་ཞི་བདེ་ཡིན་རྒྱུ་ཞིག་སྐྱེ་གི་ཡོད་པ། ད་ལོག་ལྟ་བསམ་བློ་བཏང་ན་དཔེ་དེ་རྒྱུན་ནས་ཐལ་འགྱུར་ཞེ་པོ་ཆགས་འགྲོ། མི་དཔེ་རྒྱུན་ནས་སྡུག་ཅག་ཞེ་པོ་ཆགས་འགྲོ་གི་ཡོད་པ། དེ་སོང་ལྟ་བ་ལོག་ལྟ་ཅན། འོ་འདིར་སྐྱེ་འགྲོ་གི་ཡོད་རེད། ཅེས་བྱས། དེ་ནས་སངས་རྒྱས་ཀྱིས་སྟོང་ཟེར། ད་སངས་རྒྱས་ཀྱིས་སྟོང་ཟེར་དུས་སངས་རྒྱས་མ་བྱོན་སའི་ལུང་པ་དེ་རེད། ད་དཔེར་ན་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་སོང་ན་ནི་སངས་རྒྱས་མང་པོ་བྱོན་པའི་ད་ཞིང་ཁམས་ཆགས་ཀྱི་ཡོད་པ། དངོས་གནས་སྐྱེས་བུ་དམ་པ་མང་པོ་བྱུང་བ། སངས་རྒྱས་ཀྱི་གསུང་ལ་ཞེ་པོ་ཅིག་སྐྱེས་བུ་དམ་པ་མང་པོ་བྱུང་བ་ལ་འོ་དེ་འདྲས་བྱུང་དུས་སའི་ལུང་པ་ཞིག་ཆགས་ཡོད། ད་བོད་ཆོས་ལྡན་ཞིང་ཁམས་འདི། ད་སངས་རྒྱས་རྩ་བ་ཉིད་ནས་མ་བྱོན་སའི་ལུང་པ། དཔེར་ན་ང་ཚོ་ཕྱི་རྒྱལ་གྱི་བཟོ་ལྟ་འདྲ་ཁ་ཅིག་ལ་ཡ་ད་ཆོས་དགོན་པ་ཡང་ཡོད་མ་རེད། བླ་མ་དགེ་བཤེས་ཡང་ཡོད་མ་རེད། གྲྭ་པ་ཡང་ཡོད་མ་རེད། ཆོས་འཆད་ཞུ་ས་ཡོད་མ་རེད། ཆོས་འདི་འདྲས་མ་འགྲེལ་བཤད་རྒྱབ་མཁན་འདྲས་རེད། བསྟན་མཁན་ཡོད་མ་རེད། དེ་ལས་དད་པ་བྱེད་མཁན་ཧ་ལམ་ཡོད་ཀྱི་མ་རེད། དེ་འདྲ་ཞིག་རེད་ད། ཅིག་བུ་ཆུང་བུ་ཚོར་རྐྱང་རྐྱང་ཅིག་ཕ་གིར་རུག་རུག་བྱས་འཛོམས། ཨ་ནི་ཅིག་གང་གས་ཅིག་ཕ་གིར་ཧབ་ཐོབ་རྒྱག་ས་ཅིག་དང་ཅིག་ཕ་གིར་རྩེ་སྒྲིང་སྒྲིང་བྱས་ནས་རྩོད་པ་རྒྱག་ས་དེ་དངུལ་དེ་ཆགས། དཔལ་འབྱོར་དེ་ཆགས། ཨ་ནི་སྒོར་མོ་10ལས་མི་10ཙམ། སྒོར་མོ་1ལ་ཡང་མི་10ཙམ་ཅིག་གིས་ཕ་གིར་ཧབ་ཐོབ་རྒྱག་དགོས་ཡ་དུས་ཚོད་ཅིག་ཡང་སླེབས་ཡོང་གི་འདུག་བ། དེ་རེད། དེ་ཟེར་དུས་སྐྱིད་པོ་ཡོད་མ་རེད་པ། ད་ང་ཚོ་ཡང་ཅིག་སངས་རྒྱས་ཀྱིས་མ་སྟོང་སའི་ལུང་པ་ཅིག་ལ་སླེབས་འདུག་བ། ང་ཚོ་ལུང་པ་འདི་ལ་སངས་རྒྱས་ཞེ་དྲག་འདུག་བ། ད་ང་ཚོ་ལྐུགས་པ་མ་རེད། ལྐུགས་པ་ཡིན་པ་ཡིན་ན་ཡང་ཁག་པོ་ཡོད་རེད། སྨྲ་མི་ཤེས་མཁན་སུ་རེད་ད། ལྐུགས་པ་སུ་རེད། སྐད་ཆ་ཤོད་མ་ཤེས་མཁན་དེ་རེད། ཕར་ཤོད་མ་ཤེས་མཁན། གླེན་པ་སུ་རེད། ཚུར་གོ་མ་ཐུབ་མཁན་དེ་རེད། གླེན་ལྐུགས་སུ་རེད། ཨ་ནི་ཕར་ལ་ཤོད་མ་ཤེས་མཁན། ཚུར་ལ་གོ་མ་ཐུབ་མཁན། འོ་དེ་རེད། ད་ང་ཚོ་དེ་འདྲ་རེད་མི་འདུག་གོ། ང་ཚོ་ཕར་ལ་ཤོད་ཐུབ་ཀྱི་ཡོད་རེད་པ། ཚུར་ཡིན་ནའི་མ་བླ་མས་ཆོས་གསུངས་ད་དེ་གསུངས་པ་ཡིན་ན་ཚུར་ག་ལ་གང་འཚམ་ཞིག་གོ་ཐུབ་ཀྱི་ཡོད་རེད་པ། དེ་སང་གླེན་ལྐུགས་རེད་མི་འདུག་གོ། ད་ང་ཚོ་གང་ག་ཕར་འདུག་གོ་ཆ་རྐྱེན། རང་འབྱོར་ལྔ་དེ་ང་རང་ཚོ་ལ་ཚང་ཤག་གཞན་འབྱོར་ལྔ་དེ་ང་རང་ཚོ་ལ་ཚང་། དེ་སོང་ཙང་སྦྱོར་བ་བཅུ་ཀ་ལ་ང་ཚོ་ཚང་འདུག་ག། ཆ་རྐྱེན་ཚང་དགོས་བཅུ་ཀ་ལ་ང་ཚོ་ཚང་འདུག་ག། ད་མི་ཁོམ་བརྒྱད་པའི་ཐབས་ལ་ཤོག་ཟེར། འོ་དེ་མི་ཁོམ་བརྒྱད་ས། མི་ཁོམ་པ་བརྒྱད། མི་ཁོམ་པ་ཟེར་དུས་ག་རེ་ཟེར་ན་ཆོས་བྱེད་ཡག་གི་ཁོམ་པ་མེད་མགྱོགས། ང་ཚོ་དལ་འབྱོར་ཟེར་འདུག་བ། དལ་འབྱོར་ཟེར་དུས་ག་རེ་ཟེར་ན་ཆོས་ལྷོད་ལྷོད་ཅིག་བྱེད་ཡག་ཡོད་དུས་ཡོད་པ་མི་ཚེ་གཅིག་ལ་ཡང་དལ་འབྱོར་ཟེར་གྱི་ཡོད་རེད། མི་ལུས་ཙམ་ལ་དལ་འབྱོར་ཟེར་གྱི་ཡོད་མ་རེད་ད། ཆོས་དེ་འདྲ་ལྷོད་ལྷོད་ཅིག་བྱེད་ཡག་ཡོད་དུས་ཅིག་ལ་དལ་འབྱོར། དེ་ཤག་ང་ཚོ་ཉི་མ་ཁ་ཤས་ཤིག་དལ་འབྱོར་ཆགས་རེད་པ། གང་ལྟར་ཞིག་ལ་གསུང་ཆོས་གྲོལ་ཚར་སོང་ཡང་ང་ཚོ་སྡུག་དགོས་རེད་པ། ཨ་ནི་ཚོང་རྒྱག་དགོས་རེད། ལྐོག་ལྐོག་བཤད་དགོས་རེད། ཁྲམ་པ་བཤད་དགོས་རེད། རྒྱག་རེས་བཤད་དགོས་རེད། མནའ་སྐྱེལ་དགོས་རེད། ཨ་ནི་ལྟས་ས་ཨ་ནི་ཡང་ང་ཚོ་སྡོད་དགོས་རེད་པ། དེ་ཤག་ང་ཚོ་ཉི་མ་ཁ་ཤས་དལ་འབྱོར་ཆགས་རེད། དེ་འདྲ་ལྷོད་ལྷོད་བྱས་ད་ཆོས་བྱེད་ཡག་ཡོད་རེད་པ། འོ་དེ་རེད། ད་དེ་འདྲ་ལྷོད་ལྷོད་བྱས་ཆོས་བྱེད་ཡག་མེད་ན་དལ་འབྱོར་མ་རེད། འོ་དེ་ཡིན་ད། ད་ང་ཚོ་སྐུ་ཚེ་ཞུ་གིན་ཞུ་གིན་འགྲོ་གིན་ད་འོ་དོ་བྱས་ད་ང་ན་མི་ཁོམ་པ་བརྒྱད་ས། མི་ཁོམ་པ་ཟེར་དུས་ཆོས་བྱེད་ཡག་ཁོམ་པ་མེད་ཀྱི་འདུག་ཆོས་བྱེད་ཡག་ཆ་རྐྱེན་མ་ཚང་གི་འདུག་འོ་དེ་ག་རེ་ཟེར་ན། དམྱལ་བ་གཅིག་བྱས། ཡི་དྭགས་གཉིས་བྱས། དུད་འགྲོ་གསུམ་བྱས། ལྷ་ཚེ་རིང་པོ་བཞི་བྱས། ལོག་ལྟ་ཅན་ལྔ་བྱས། ཨ་ནི་སངས་རྒྱས་ཀྱིས་སྟོང་པ་བྱས། དྲུག་བྱས། ལྐུགས་པ་བྱས། འདི་ནས་ལྷ་ཚེ་རིང་པོ་བྱས། ཀླ་ཀློ་གཅིག་ཡིན་པ་འདྲ། དྲུག་བྱས་ནས་མི་ཁོམ་པ་བརྒྱད། ད་དེ་ལས་ཚུར་ང་ཚོ་ཚུར་ཐར་པ་འདྲ། འོ་དེ་ཀླ་ཀློ་ཟེར་དུས་དགེ་སྡིག་རྒྱུན་མེད་འཇོག་གི་མི་འདི་ཟེར་གྱི་ཡོད་རེད་པ། མི་དེ་ཀླ་ཀློ་ཟེར་འདུག་ཟེར་དུས་སྡིག་པ་དེ་དེ་འདྲའི་ག་གེ་གི་ཅིག་བཀོལ་མ་ཤེས་ནི། འོ་ད་དེ་འདྲའི་རེད་མི་འདུག་ཡང་ང་ཚོ་དེའི་བསམ་བློ་འཁོར་འདུག་ད་ང་ཚོ་དེ་ལས་ཚུར་ཐར་འདུག་ད་འདི་གས་ང་ཚོ་ཡང་ད། དད་པ་དང་ནི་གཏོང་བ་དང་། ཐོས་དང་ཚུལ་ཁྲིམས་ཤེས་རབ་ནི། ཁྲེལ་ཡོད་ངོ་ཚ་ཤེས་པ་དང་། འཕགས་ནོར་བདུན་དང་ལྡན་པ་ཞེས་གསུངས། འཕགས་པའི་ནོར་བདུན། ང་རང་ཚོ་རྒྱུ་ཆེ་བ་ལ་ནོར་ཟེར་གྱི་རེད་དེ། ནོར་དེ་ཧ་གོ་ཡ་ཞིག་ད་རང་ཡོད་མ་རེད། དེ་གནོད་པ་སྐྱེལ་མཁན་གྱི་ནོར་དེ་ཡིན་ད། ཕན་ཐོགས་མཁན་གྱི་ནོར་དེ་ཡིན་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། ཕ་མ་སྤུན་ཀྱག་མ་འཆམ་པ་བཟོ་མཁན་རྒྱུ་ཅ་ལག་དེ་རེད་འདུག་ཨ་ནི་སྤུ་གུ་ནང་ད་ཕར་ཚུར་མ་འཆམ་པ་བཟོ་མཁན་རྒྱུ་ཅ་ལག་དེ་རེད་འདུག་རྒྱུ་ནི་ཡག་པོ་མི་འདུག་ད་འཕགས་པའི་ནོར་བདུན་ཟེར་ན་ང་ཚོས་དཔེ་དུས་གཏན་དུ་ཕན་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ། རང་ལ་ཕན་པ། གཞན་ལ་ཕན་པ། དེ་འདྲས་ཀྱི་ནོར་བུ་མི་འདྲ་བ་བདུན་ཡོད། དེ་ག་རེ་ཟེར་ན་དད་པ་གཅིག་རེད། ང་ཚོ་རྒྱུད་ལ་ཡང་ཆོས་ལ་དད་པའི་དད་པ་ཅིག་ཡོད་རེད་པ། འོ་དེ་གཅིག་རེད། དེ་ནོར་བུ་གཅིག་རེད། ང་ཚོ་མ་རྩ་དེ་ཡོད་རེད་པ། ད་དཔེར་ན་ཆོས་བྱེད་ཡག་གི་ཚོང་དུ་མ་སོང་ནས་ཕར་བདག་ཉིད་ཡིན་ན། ད་ང་ཚོས་ཕར་གཏོང་ཡག་གི་མ་རྩ་དེ་ང་ཚོའི་རྒྱུད་ལ་དད་པ་གཙང་མ་ཞིག་རེད་ད། དད་པ་ཡག་པོ་ཞིག་རེད། དེ་ནོར་གཅིག་རེད། དེ་ལ་འཕགས་པའི་ནོར་གསུང་གི་ཡོད་ད། དེ་ནས་གཏོང་བ་དེ་གཅིག་རེད། ང་ཚོས་སྦྱིན་པ་ཏིག་ཏིག་གཏོང་གི་ཡོད་རེད་པ། ད་ཞེ་པོ་དེ་འདྲ་ད་ང་ཚོས་ཅང་བཏང་ཐུབ་ཀྱི་ཡོད་མ་རེད། ག་ལ་གང་ལྟར་ང་ཚོས་ཅིག་གཏོང་གི་ཡོད་རེད། དཔེར་ན་སྤྲང་པོ་དེ་འདྲ་ལ་མོ་ཙི་གཏོང་གི་ཡོད་རེད། ཨ་ནི་ཡང་དཀོན་མཆོག་ལ་ཡང་མཆོད་པ་དེ་འདྲ་ང་ཚོས་མང་པོ་ཕུལ་གྱི་ཡོད་རེད་ད། ཡོན་ཆབ་རེད། མཆོད་མེ་རེད། སྤོས་རེད། མེ་ཏོག་དེ་འདྲ་རེད་དོ། ཁམ་བུ་ཀུ་ཤུ་ལ་སོགས་པ་དེ་འདྲ་ང་ཚོས་ཞེ་པོ་ཕུལ་གྱི་ཡོད་རེད་པ། དེ་ཚོ་ལ་ང་ཚོས་སྦྱིན་པ་གཏོང་དེ་འདྲ་གཏོང་ཡག་གཏོང་སེམས་བསམ་བློ་ཅིག་ང་ཚོར་འདུག་ག་དེ་ཡག་པོ་འདུག་དེ་ཡག་པོ་འདུག་ག་དཔེ་དེ་གཅིག་ཚུར་མྱང་བྱས་ཅིག་མ་བཏང་མ་བྱས་ཅིག་དེ་འདྲའི་རེད་མི་འདུག་ག་ང་ཚོས་འདི་ཅིག་གཏོང་གི་འདུག་ག་གཏོང་བ་གཅིག་རེད། དེ་ནས་ཐོས་པ་རེད། ཐོས་པ་ཟེར་དུས་ག་རེ་ཟེར་ན་ཆོས་སྐོར་མ་གོ་ཡ་དེ། ད་དེ་ཅག་ང་ཚོ་ཅིག་ཞེ་དྲག་གོ་བ་རེད་པ། དཔེར་ན་སྟོད་ལུང་གྲྭ་ལ་ཡང་ད་ད་རེས་ཉི་མ་མང་པོ་རེད། དེ་འདྲའི་གི་ཐོག་ནས་ང་ཚོས་མང་པོ་གོ་ཤོར་རེད་པ། འོ་དེ་ཐོས་པ་རེད། དེ་ཕུན་སུམ་ཚོགས་པ་ཡོད་རེད། ག་རེ་ཟེར་ན། གཅིག་ཐོས་ཚར་ན་ཡག་པོ་ཞེ་དྲག་ཡོད་རེད། བརྒྱ་ཆ་100ཐམ་པ་ལག་ལེན་ལ་མ་བཀལ་ནས་དེ་གའི་སྡིག་པ་དེ་མཇུག་སྒྲིལ་བའི་ཁ་ཐུག་དེ། སྔོན་མ་ངེས་ཤེས་བྱས་ནས་དཔེ་དགའ་ཞིང་སྤྲོ་ཞིང་བྱས་ཧམ་ཁའི་ཆུ་ཁའི་ཆེད་མཇུག་སྒྲིལ་མ་རེད། ཨའུ་ཨའུ་ད་དེ་ཉེས་དམིགས་ཡོད་ཀྱི་རེད་བསམ་བསམ་ཅིག་གི་ཐོག་ནས་མཇུག་སྒྲིལ་དགོས་རེད། ཁོ་གཉིས་ཀ་རྒྱག་མཁན་དེ་གཅིག་གིས་རེག་གི་ཡོད་པ་དེ་གཅིག་གོ་ཚར་ན་ག་འདྲས་བྱས་ནས་འགྲིག་གི་མ་རེད་ད། ཅེས་མ་གོ་དོན་འཇོག་གི་མི་དེ་དང་གོ་མྱོང་ཡོད་འཇོག་གི་མི་གཉིས་ཤིག་དང་གོ་མྱོང་ཡོད་འཇོག་གི་མི་དེ་ཞེ་པོ་ཅིག་ད་དུས་ནི་མ་གོ་དོན་འཇོག་གི་མི་གཅིག་དང་གོ་མྱོང་ཡོད་འཇོག་གི་མི་དེ་གཉིས་ཤིག་གོ་མྱོང་ཡོད་འཇོག་གི་མི་དེ་བླ་མ་ཆགས་རེད་ཡ། ཁོ་བླ་མ་ཆགས་རེད། ཁོ་འདྲས་འདྲས་གསུངས་སོང་ང་འདྲས་འདུག་ག་དེ་བྱས་ན་ལ་ཆོས་ནང་ལ་འདྲས་འདུག་ག་འདྲས་བྱེད་རྒྱུ་ཡོད་ས་མ་རེད། ཡང་ཁོ་གཅིག་འདུག་ག་གལ་སྲིད་མི་སྡིག་པ་དེ་འདྲས་བསགས་པའི་ཉམས་ལེན་ཅིག་དགའ་ཞིང་སྤྲོ་ཞིང་ངོ་ནས་བསགས་རྗེས་སྡིག་པ་སྟོབས་ཆེན་པོ་དེ་འདྲ་བྱེད་ཀྱི་མ་རེད། ད་ཁོ་དགོང་དག་ཐུག་དེ་བསམ་བསམ་ཞིག་བསམ་བློ་འཁོར་དགོས་ད་ངས་སྡིག་པ་བསགས་སོང་ད་ནོར་སོང་བསམ་ཞིག་དེ་བྱས་ནས་སྡིག་པ་མར་ཆུང་བཏང་ཐུབ་འདུག་ག་ད་དགའ་ཞིང་སྤྲོ་ཞིང་ངོ་ནས་བསགས་བཞག་ནས་སྡིག་པ་ཡང་ཆེར་གཏོང་གི་ཡོད་པ། ད་ཙི་ཙི་ཡང་བཟོ་ཡོང་དགོས་པ་ད་ཞེ་པོ་ཅིག་གི་སྡིག་པ་ཆེན་པོ་བཟོ་ཡོང་དགོས་པ། ང་ཚོ་ཐོས་པ་གཅིག་འདུག་ག་ཨ་ནི་ང་ཚོ་ཚུལ་ཁྲིམས་ག་ལ་གང་གང་འཚམ་སྲུང་གི་ཡོད་རེད། དཔེར་ན་དགེ་ཚུལ་སློང་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ཡོད་རེད། ཨ་ནི་ང་ཚོ་ཁྱིམ་པ་མིན་ན་དགེ་བསྙེན་དེ་ཡིན་ན་དགེ་བསྙེན་གྱི་ཚུལ་ཁྲིམས་ཡོད་རེད། ད་ང་ཚོ་ཚེས་པ་8་དེ་ནས་དང་ཚེས་པ་10་དེ་ལ་འདི་ལ་ཡང་ཤ་རིགས་ཆང་རིགས་སྒོག་པ་བཙོང་ལ་སོགས་པ་དེ་ཚོ་སྤང་བསྡད་པ་ཞིག་ཡོད་རེད་པ། ད་དེ་ཉིན་ང་ཤ་ཆང་སྤངས་པ་དང་ཆབས་ཅིག་ལ་ཡང་མི་ལ་ག་བྱུང་མ་བྱུང་ལ་གི་དུས་ཡ་དེ་སྤང་མཁན་ཡག་པོ་ཡོད་རེད། རེད་བ། མི་ལ་བསམ་ནག་སྐྱེ་ཡག་དང་སྐད་ཆ་ག་བྱུང་མ་བྱུང་གོ་ཚོད་ལ་མ་ཚོད་ཀ་ཀ་ཞུ་གི་དུས་ཡ་དེ་འོ་དེ་ཤ་ཆང་ཟ་ཡག་ཏིག་ཙི་ཉུང་ངུ་བཏང་པ་ཆབས་ཅིག་ལ་ཡ་ཁ་ཏས་ཏིག་ཙི་ཉུང་ངུ་གཏོང་གི་ན་ཡག་པོ་ཡོད་རེད་བ། ད་ང་ཤ་ཟ་གི་མེད་ས་ཁ་བཏང་རེད་ཞེ་པོ་ཅིག་བྱས་པའི་དོན་དག་ཆེ་མི་ལ་དོ་ཅིག་ཞབས་སྐྱོར་འགྲོ་ཡ་དང་ཏིག་ཙི་ཤོད་དེ་གའི་དོན་ནི་འཐུས་ཤོར་མེད་པ་ག་ག་བྱས་ཡ། ངས་དེ་ནས་ཅིག་ཡོད་མ་རེད། ད་དེ་ཚོ་ཉུང་ངུ་བཏང་། དེ་རིང་དེ་འགྲིག་གི་མ་རེད། དེ་རིང་ཚེས་བཟང་རེད། ད་ངས་དེ་རིང་ཁ་ལ་ཏིག་ཙི་བདག་པོ་རྒྱག་གི་ཡིན། ནམ་རྒྱུན་དང་མ་འདྲ་བ་ཏིག་ཙི་བདག་པོ་མ་རྒྱག་ད་དེ་རིང་ཡང་ཚེས་བཟང་རེད། སྡིག་པ་བསགས་ན་ནི་ཚབས་ཆེན་པོ་རེད། ཡང་དགེ་བ་བྱས་རིག་པ་སྒྲིམ་ཐུབ་ན་ནི་ཚབས་ཆེན་པོ་རེད། ཡག་པོ་རེད། ཆེན་པོ་བསགས་ཐུབ་ཀྱི་རེད། ད་ང་རང་ཚེས་བཟང་དེ་ག་ལ་ཡང་དགེ་སྡིག་ག་རེ་བྱས་ན་ནི་སྟོབས་ཆེན་པོ་ཡོད་རེད། སྡིག་པ་བྱས་ན་སྟོབས་ཆེན་པོ་རེད། དགེ་བ་བྱས་ན་སྟོབས་ཆེན་པོ་རེད། ད་ནི་ངས་རིག་པ་སྒྲིམ་ཨ་བསམ་བསམ། འོ་ང་རང་ཚོའི་རྒྱུད་ལ་ཚུལ་ཁྲིམས་འདི་ཚུལ་ཁྲིམས་ཡོད། དེ་བས་ང་ཚོ་ཤེས་རབ་རེད། ང་ཚོ་རང་ཉིད་གཅིག་པའི་ཤེས་རབ་ཀྱི་རྩལ་ད་ཆེ་ཆུང་གི་ཁྱད་པར་ཆེ་ནས་མ་གཏོགས་ང་ཚོའི་རྒྱུད་ལ་ཏོག་ཙམ་ཞིག་ཡོད་རེད་པ། ཁྲེལ་ཡོད་ཟེར་དུས་ག་རེ་ཟེར་ན་རང་རྒྱུད་དུ་བྱས་ནས་ཉེས་སྤྱོད་ལ་འཛེམ་པ། ཨོ་དེ་འདྲ་བྱས་ནས་འགྲིག་ག་ཡོད། ཨོ་དེ་རེད། ཅིག་ང་ཚོ་ཅིག་ད་ནང་པ་སངས་རྒྱས་པ་རེད། དེ་འདྲ་བྱས་ན་རྩ་བ་ཉིད་འགྲིག་གི་མ་རེད། སྡིག་པ་བསགས་ཀྱི་རེད། ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཅིག་གིས་བྱས་ན་ཆོས་ལུགས་ཀྱི་ཞབས་འདྲེན་ལས་འགྲོ་གི་རེད། བོད་རིགས་ཀྱི་ཞབས་འདྲེན་ལས་འགྲོ་གི་རེད། དེ་འདྲ་བྱས་ན་འགྲིག་གི་མ་རེད་བསམ་བསམ་ང་ཚོ་རིག་པ་ཁྲིད་ན་གཅིག་འདུག་བ། ད་ཁྲེལ་ཡོད་ཟེར་དུས་ངོ་ཚ་རྒྱུ་རྒྱུན་ནས་མེད་རྒྱུ་དེ་མི་ཁྲེལ་མེད་ཞེ་པོ་འདུག་ཟེར་འདུག་རྒྱུན་ནས་ངོ་ཚ་རྒྱུ་དང་གཞན་ཁྲེལ་རྒྱུ་རྒྱུན་ནས་མེད་རྒྱུ་ཟེར་དུས་ཅིག་སྡུག་ཅག་ཞེ་པོ་ཅིག་རྒྱུན་ནས་དགེ་སྡིག་དེ་ག་རེ་བྱུང་ནས་བྱུང་ག་རེ་བྱས་ནས་བྱས་ཟེར་ནི་འོ་དེ་ཁྲེལ་དེ་ལ་མི་ཁྲེལ་མེད་ཟེར། ང་ཚོ་དེ་འདྲ་རང་མ་རེད་པ། ཨོ་དེ་འདྲ་བྱས་ན་ཡག་པོ་ཡོད་ཀྱི་མ་རེད། དེ་འདྲ་བྱས་ན་སྡིག་པོ་ཡོད་རེད། ཕར་ཕྱོགས་མ་སྐྱིད་པ་བཟོ་གི་རེད། ད་ཏག་ཏག་བསྡད་ཀྱི་མ་རེད། ཕར་ཕྱོགས་སེམས་སེམས་ནས་ཏག་ཏག་རྒྱུན་བསྡད་ཀྱི་མ་རེད་ཟེར། དེ་འདྲ་བྱས་ཡང་ཏིག་ཙི་འཛིང་གི་རེད་པ། ང་ཚོ་མི་ཁྲེལ་དང་ངོ་ཚ་ཡོད་རྒྱུ་ཟེར་དུས་ཏིག་ཙི་འཛེམ་མཁན་དེ་ད་འཛེམ་མཁན་དེ་རེད། དཔེ་དེ་མ་བདེན་པ་ཞིག་དཔེ་དེ་རྒྱུན་ནས་ག་རེ་བྱས་ནས་བྱས་བསམ་བྱས་བསྡད་བཞིན་དེ་འདྲའི་མ་རེད་ད། ཁྲེལ་ཡོད་ངོ་ཚ་ཤེས་པ་ནང་བཞིན་ད་ངོ་ཚ་ཤེས་པ་ཚོ་ནི་གཞན་རྒྱུ་མཚན་ཤེས་ནས་འཛེམ་ཡག་རེད། ཨོ། ང་རང་རང་ད་ང་རང་རེད་དེ་ཅིག་སྡུག་ཅག་བྱས་ཅིག་བྱས་ནས་དེ་དོན་འབྲས་ཤིག་རེད། ང་རང་དམྱལ་བ་ལ་སྐྱེས་དེ་ཅིག་རེད། ཡང་གྲྭ་པས་སྡུག་ཅག་ཞིག་བྱས་ཟེར་མོ་ངས། ཁྱེད་ཡག་པོ་རང་མི་འདུག་བོད་སྐུ་ཞབས་བོད་གྲྭ་པས་འདི་བྱེད་ཀྱི། བོད་པའི་གྲྭ་པས་འདི་བྱེད་ཀྱི་ཟེར་ཅིག་སྐད་ཆ་ཆེན་པོ་ཅིག་ཁྱེར་ཡོང་ན། ཨོ། དེ་ང་རང་ང་རང་རེད་དེ་དེ་ཁུལ་ལ་མི་མང་པོ་ཞིག་ཟེར་ཡོང་གི་འདུག་བ། དེ་ཏག་ཏག་སྡོད་ས་མ་རེད་བསམ་བསམ་ནས་འོ་དེ་ལ་ངོ་ཚ་ཤེས་མི་ཟེར། འོ་དེ་ད་ང་ཚོ་འདི་བསམ་གཅིག་བཏང་དགོས་ད། དཔེར་ན་སྤུ་གུ་གཅིག་ངོས་ནས་ཆ་མཚོན་པ་ཡིན་ན། ད་ང་རང་ད་ག་རེ་ལབ་ནས་ལབ། ཡང་དེ་ཨ་མ་ལགས་དེའི་བུ་དེ་དེ་འདྲས་བྱེད་ཀྱི་ཟེར་ད་ད་ངའི་ཨ་མའི་མཚན་ཤས་ལས་འགྲོ་གི་འདུག་ངའི་པཱ་ལགས་མཚན་ཤས་ལས་འགྲོ་གི་འདུག་ད་ད་ཨ་མ་ཡག་པོ་ཞེ་དྲག་ཡོད། པཱ་ལགས་ཡག་པོ་ཞེ་དྲག་ཡོད། ད་ད་པཱ་ལགས་ཨ་མ་ལགས་མཚན་ཤས་ལས་འགྲོ་གི་འདུག་ད་ངས་རིག་པ་སྒྲིམ་གི་ཡིན། དེ་འདྲས་བྱེད་ཀྱི་མིན་བསམ་བསམ་ཅིག་ལ་ངོ་ཚ་ཤེས་པ་དེ་ཁྲེལ་ཡོད་པ་ཟེར། འོ་དེ་ད། ད་དེ་ཚོ་ང་ཚོ་ལ་ག་ལ་གང་འཚམ་ཞིག་ཡོད་རེད་པ། ཆེ་ཆུང་གི་ཁྱད་ཆོས་རེ་ཞིག་རེད་མ་གཏོགས་ག་ལ་གང་འཚམ་ཞིག་ཡོད་རེད། འོ་འཕགས་ནོར་བདུན་དང་ལྡན་པ་ཞོག་ཅིག་འདི་ག་རེ་ཡང་འཕགས་ནོར་བདུན་ཟེར། འཕགས་པའི་ནོར་བདུན། ད་ང་ཚོ་ནོར་བསགས་ན་དུས་གཅིག་ལ་བསགས་ན་འདི་ག་བསགས་ཡོད་ད། འདི་ག་གི་ཚེ་འདི་ལ་ཕན་གི་རེད། ཕྱི་མ་ལ་ཕན་གི་རེད། ཕྱི་མའི་ཕྱི་མ་ལ་རང་ལ་ཕན་གི་རེད། གཞན་ལ་ཕན་གི་རེད། སངས་རྒྱས་ཀྱི་བསྟན་པ་ལ་ཕན་གི་རེད། སེམས་ཅན་སྤྱི་ལ་ཕན་གི་རེད་ད། འདི་ག་ཅིག་བསགས་ཐུབ་ན། ང་ཚོས་བསགས་བསགས་ཐུབ་ཐུབ་བྱས་ནས་བསགས་དགོས་ཡ་འདུག་གོ་འདི་ག་རེད། དད་པ་བྱེད། གཏོང་བྱེད། གཏོང་ཟེར་ནས་སྦྱིན་པ་ད། འདི་ཡང་སྟོབས་ཆེར་ཆེར་བཏང་། འོ་དེ་རེད། ཨ་ནི་གཅིག་གཉེན་ལ་ཡང་ཡིན་གཅིག་ཕུལ་ཡོང་དུས་ཏིང་བདུན་ཕྲག་གཅིག་དུ་ཞིག་མ་གཏོགས་ཕུལ་ཐུབ་མེད། ད་དེ་ཆ་ཏིང་བདུན་ཕྲག་གཉིས་དེ་བཞག་ཕུལ། ཏིང་བདུན་ཕྲག་གསུམ་དེ་ཞིག་ཕར་ཕུལ། དེ་ཕར་གཙང་མ་གྲལ་འགྲིག་པོ་ཡག་པོ་ཞིག་ཕར་ཕུལ། བཞི་ཚན་ལྔ་ཚན་ཕར་ཕུལ་བྱས་འདུག་ཅི་ད། སྔོན་མ་ཕྱག་10་དེ་ཞིག་མ་གཏོགས་འཚལ་ཐུབ་ཀྱི་མེད་ན་ད་ཕྱག་50་དེ་ཞིག་ཡར་འཚལ། སྔོན་མ་50་མ་གཏོགས་འཚལ་ཐུབ་མེད་དེ་ཕྱག་100་དེ་ཞིག་ཡར་འཚལ་ཞིག་ཡར་ཡར་སྤར་དགོས་ཀྱི་ཡོད་རེད་པ། མར་མར་བཅག་བཞག་འགྲིག་ཡོད་མ་རེད། དེ་ཡར་སྤེལ་དགོས་རེད་གསུངས་པ། འོ་དེ་འཕགས་པའི་ནོར་ཟེར་ད། དེ་ཕྱིར་ཚེ་རབས་ཐམས་ཅད་དུ་ཕན་ཐོགས་མཁན་གྱི་ནོར་དེ་དེ་ག་རེད། ད་ང་རང་ཚོའི་ད་ལྟ་ཁ་མ་རང་ལ་བསགས་ཤེས་ཡོད་ཀྱི་དུས་ཅི་ལ་ལ་ནོར་བྱས་པའི་ནོར་དེ་དེ་ཕྱིར་ཚེ་རབས་ཐམས་ཅད་དུ་ཕན་ཐོགས་ཐོགས་ཡོད་ད་དེ་ཧ་གོ་ཡ་ཞིག་རང་མི་འདུག་ག་ཧ་གོ་ཡ་རྒྱུན་ནས་མི་འདུག་པ་ཕ་མ་རྫོགས་ནས་པཱ་ལགས་གྲོངས་བྱས་ཡར་སྐྱེས། དེ་རིང་ཡར་སྐྱེས་ཁ་འགྲོ་མཁན་གྱི་རིག་པ་ཟེར་གྱི་རེད་པ། ད་དུས་གང་འགྲོ་མཁན་གྱི་རིག་པ་རིག་པ་ཡང་མ་ལོག་ཁོ་ནས་མི་གི་ནང་ལ་ཐུག་ཚར་རེད། འདི་བྱས་ཤིང་ཡག་པོ་མི་འདུག་ཨ། ཞུ་བ་རིག་པ་ཡར་འཛུལ་ནས་ཡོང་མ་ད་ཀོ་ཡར་འཛུལ་ད་རེ་བ་ཞིག་ཐུག་ཐུག་ག་ཟིན་ད་ག་ནས་ཁྱེད་རང་ཉིད་ཐུག་དེ་ཟིན་ཟིན་འདི་བྱས་སྡོད་ཉིན་དེ་འདུག་ག་དེ་འདྲས་འདུག་ཟེར་གྱི་འདུག་ག་ཡག་པོ་ཡོད་མ་རེད་པ་ད། ད་དེ་སུས་བཟོས་སོང་ཟེར་ན་དེ་ཏིག་ཏིག་ཁྱིམ་ཚང་ནང་བལྟས་བྱིའུ་ཟེར་ན་ཅང་ཡོད་མ་རེད། ད་ང་ཚོ་ཁྱིམ་ཚང་འདི་ད་བལྟས་ཟེར་ད་དེའི་བ་གྱོད་ཡིན་གཙོ་དེ་ཡོང་གི་འདུག་ག་དེ་ནོར་ཅང་རེད་མི་འདུག་ག་གྱོད་ཡིན་རེད་འདུག་ག་ཡག་པོ་མི་འདུག་ག་ང་ཚོ་སྔོན་མ་འཆམ་པོ་ཞེ་པོ་ཅིག་ཡོད། དངོས་གནས་ང་རང་གི་སྤྱི་ཚོགས་རང་རེད། སྤྱི་ཚོགས་བཀྲུས་ནས་མ་བཏབ་པ་རེད། ད་པཱ་ལགས་གྲོངས་ནས་བྱས་དེའི་གཞུག་གུ་དེ་ང་ཚོ་གཅིག་བྱས་དགོས་ད་བྱས། དེ་ནས་བྱས་ཨ་ནི་ང་ཚོ་ཁ་གྲག་རེས་མེད། འདི་ཞུ་ཉེན་འདི་འདུག་བ། ཞེ་པོ་ཅིག་སྦྱོང་ཤ་རེད་འདུག་ཟེར། དངོས་སུ་ནི་ངོ་ཚ་ཡ་ལེགས་མ་རེད་ད། ཁོ་རས་བྱས་རྗེས་རེད་ཞེ་པོ་ཤ་རེད་སྐད་ཆ་རེད། དེ་ནས་ཀྱང་ང་ཁོ་ཁ་ཁོར་བཟོས་མེད་ས་ཆེ། ཅིག་པཱ་ལགས་འོ་རེ་ཞེ་པོ་ཅིག་བསྟན་པའི་སྐད་ཆ་རེད་དེ། པཱ་ལགས་འོ་ཅང་མ་མི་གིར་ངོ་ད་ཅེ་གྲོང་པའི་ནང་དུ་ལུང་པའི་ནང་ལ་མ་ཞབས་འདྲེན་ཞུ་འོ་དེ་རེད་ད། དོགས་དེ་དེ་རེད། ད་དེ་སུས་བཟོས་སོང་ཟེར་བདུད་ཀྱི་ལྷ་དེས་བཟོས་སོང་ང་། བདུད་ཀྱི་ལྷ་དེས། ཨ་ནི་ང་ཚོ་བླ་མ་རྩ་ཆེན་པོ་དེ་འདྲའི་ཅིག་བླ་མ་རྩ་ཆེན་པོ་སུ་རེད་ད། བླ་མ་བླ་བྲང་ཡིན་འགྲོ། བླ་མ་ཕྱུག་པོ། ཕྱུག་པོ་དེ་འདྲ་ཡོད་ལ་བདུད་ཀྱི་ལྷ་ཡོད་འགྲོ། འོ་དེ་ཟ་ཟ་ཤུལ་མ་ཆེ་གཞུག་གུ་དེ་དེ་ཀྱི་རུ་དེ་སྐྱག་ཡོང་གི་འདུག་བ། བླ་བྲང་ན་ཡོད་དེ་ཡོད་གི་ཆང་ཚོད་ད་དེ་སྐྱག་ཡོང་ཤོག་འདུག་བ། དེ་རེད་དེ་ཡག་པོ་མི་འདུག་མ་ད། ང་ཚོ་ནོར་ཟེར་བྱས་པ་ཤུགས་ཆེ་ཡིན་པའི་སུ་བརྩི་གི་རེད་དེ། དོན་ངོ་ཐོག་ཁོ་གྱོད་ཡོད་ཡིན་སུ་ཆགས་དེ་མ་གཏོགས་ནོར་ཅང་རེད་མི་འདུག་བ། ད་དེ་ལས་དད་པ་དང་ཚུལ་ཁྲིམས་དང་གཏོང་བ་དང་ཤེས་རབ་དང་དེ་གས་བསགས་ཀྱི་ཡིན་ན། ནོར་ངོ་མ་འདི་གས་རེད་དོ། ཚེ་ཕྱི་མ་ལ་ཁོས་རོགས་པ་བྱེད་ག་ཁོས་སྐྱོན་མི་འདུག་བ། ཚེ་ཕྱི་མ་ཆགས་མི་ཁྱི་ཡ་མེད། ཞེ་པོ་ཅིག་དཔེ་ཅིག་འདུག་བ། དེ་འདྲ་འདི་རྫིག་པོ་ག་ཚོད་ཡོད་ཟེར་ན་ཚེ་ཕྱི་མ་ལ་ཁྱི་ཡ་ཅང་མེད། ཚེ་ཕྱི་མ་ཁྱི་རྒྱུ་ཕར་ཞོག་ཁྱོད་རང་མ་ཤི་གོང་ནས་ཁྱེད་རའི་འོག་ནས་ཕར་བཤམས་འདུག་འདུག་བ། དེ་ག་ལ་ཤི་ནི་དེ་འགྲིག་མ་སོང་བསམ་བསམ་ཞིག་དྲན་གི་མེད་འགྲོ། དེ་ག་ལ་རོགས་བཞག་ནི་འགྲིག་མ་སོང་། དེ་ད་ལྟ་ཁ་ཏོན་དེ་ཞེ་པོ་ཅིག་སྤྲད་རུང་གོ་སྟོང་ཕྲག་ཁ་ཤས་ཤིག་སྤྲད། དེ་ག་ལ་ཤི་ཤི་ནི་འགྲིག་མ་སོང་བསམ་བསམ་ཞིག་དེ་ང་རང་གཞུག་གུ་ལ་ད་ལྟ་བར་གཏིང་ཡ་ཡོང་། ད་ང་ཚོ་དེ་འདྲ་ཞིག་རེད་ད། དངོས་གནས་རེད། ངོ་མ་དེ་འདྲ་ཞིག་རེད། འཕགས་པའི་ནོར་བདུན་ལྡན། འཕགས་ནོར་བདུན་དང་ལྡན་པར་ཤོག་ཅིག་ཚེ་རིང་ནད་མེད་བདེ་སྐྱིད་ལ། ད་འདི་ང་ཚོ་དེ་རེད། མཐོ་རིས་ཀྱི་ཡོན་ཏན་བདུན་ཟེར། ང་ཚོ་མི་ལ་ཡང་ཚང་དགོས་ཡག་གི་ཡོན་ཏན་བདུན། ཚེ་རིང་པོ་བྱུང་ན་ཡག་པོ་ཞེ་དྲག་ཡོད་རེད་བ། ཚེ་རིང་པོ་བྱུང་ན་དཔེ་ཡག་པོ་ཡོད་རེད། ད་ཡང་གཅིག་ཁ་ཤས་ད་ཕལ་ཆེར་ཚེ་རིང་པོ་མ་བྱུང་ན་ཡག་པོ་ཡོད་ཟེར་འདྲ་བ་རེད། དཔེ་རླུང་རྟ་ཆག་འཇོག་ཞེ་པོ་ཅིག་ཡོད་རེད་བ། ག་རེ་བྱེད་ག་ཕྱིན་ནས་ཏག་ཏག་མ་བསྡད་མཁན་ཅིག་ད་ལམ་འགྲོ་མ་རྒྱུག་མཁན་མི་བསོད་བདེ་མེད་མཁན་ཞེ་པོ་ཅིག་ཡོད་རེད་བ། ད་ཚེ་རིང་པོ་བྱུང་ན་ཡག་པོ་ཞེ་དྲག་ཅིག་ཡོད། དེ་ནས་ནད་མེད་པ་བྱུང་ན་ཡག་པོ་ཡོད། བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ན་ཡག་པོ་ཡོད། ཨ་ནི་གཟུགས་བཟང་པོ། གཟུགས་ལང་ཚོ་ཚོ་ཡང་གཟུགས་པོ་ཆེན་པོ། མཚར་པོ། གཟུགས་པོ་ཚོ་ཕར་ཐང་པོ། ཡང་གཟུགས་པོ་ཆེན་པོ་ཞེ་པོ་ཅིག་ཡོད་ནའི་ལས་ཡང་དཔེ་ཅིག་ཐང་པོ་རྒྱུ་ནི་མེད་འཇོག་བྱས་ནས་ཨ་ནི་ཡང་ཆོ་ས་ཡོད་མ་རེད་པ། ན་ཏོ་ཏོ་ཚོ་ཞིག་མ་གཏོགས་ཁྱེད་ཡོད་མ་རེད་པ། དཔེར་ན་ཀླུ་ལ་ཡང་མགོ་མང་ལོས་ཀྱི་ཨ་ནི་རྒྱལ་པོ་བརྩི་གི་ཡོད་རེད། ཀླུ་སྲིན་གྱི་ཁྱད་རྟགས་ཞུ་བ་རེད། མགོ་ག་ཚད་མང་ང་ཡོད་ནའི་ལས་ཨ་ནི་དེ་རྒྱལ་པོ་བཀུར་གི་ཡོད་ད། ཨ་ནི་མགོ་དགུ་ཕྱིན་ཡོད་འདྲ། མགོ་བརྒྱད་ཕྱིན་ཡོད་འདྲ། མགོ་བདུན་ཕྱིན་ཡོད་འདྲ། འོ་འདྲ་ཡོད་རེད། ཀླུའི་རྒྱལ་པོ་དབུ་དགུ་ཅན་ཟེར་འདྲ་ཡོད་པ། ང་ཚོ་རྒན་གོག་ཚོ་ཧ་གོ་གི་རེད་པ། ལྷ་མོའི་ནང་ལ་ཡོད་པ། དབུ་དགུ་ཅན་ཡིན་ན་གྲོང་ཚོ་ཆེ་ཨ་ནི་ཁོ་ཏོ་བ་ཞིག་གོང་ཆེ་གྲོང་ཁ་ཞིག་ཡོད་པ། མགོ་དགུ་ཡོད་པ་ཡིན་ན་ན་དུས་མགོ་དགུ་ཙམ་ན་གི་ཡོད་རེད། དེ་ན་ཚ་གནོད་པའི་སུ་ཞིག་རེད་མ་གཏོགས་ཚོ་ཆ་མི་འདུག་དངོས་གནས་ཡིན་ད་ཡ། མགོ་དགུ་ཡོད་ན་མགོ་ན་བ་ཡིན་ན་དགུ་ན་གི་ན་ཚ་ཁྱེར་དགོས་ཀྱི་ཡོད་པ། གཅིག་ལས་མེད་ན་གཅིག་ཙམ་ཡོད་ན་ཚ་མ་གཏོགས་ཁྱེར་དགོས་མི་འདུག་བ། དེ་ཁོ་རའི་ཞེ་པོ་ཅིག་བརྩི་གི་མ་གཏོགས་དངོས་གནས་བྱས་ན་ལྡོག་ཕྱོགས་ཐོས་པ་རེད་ཤག་མ་གཏོགས་མི་འདུག་ཨ་ཁེ། ད་དེ་རེད་འདུག་ག་ད་ང་ཚོ་མི་ཡན་འདིར་དེ་རེད་ཁྱེད་བྱེད་ཤི་ད་ཡོང་མ་ད། དངོས་གནས་བྱས་ན་དེ་རྡོ་རྗེ་གནོན་པའི་ལས་དགོས་ཏེ་ཨ་ནི་རྡོ་རྗེ་གནོན་པའི་ལས་ཅང་བརྩི་གི་མི་འདུག་ག་གཟུགས་བཟང་པོ་ཨ་ནི་སྐལ་པ་བཟང་པོ་ཅིག་མི་དབང་ཐང་ཆེན་པོ། ཅིག་བསོད་བདེ་ཡོད་མགྱོགས་ཨ་ནི་རིགས་ཕུན་སུམ་ཚོགས་པོ། ཡང་རིགས་མི་ལུས་བླངས་པའི་ནང་ནས་རིགས་སྡུག་ཅག་མི་རེད་ཅིག་དགའ་བ་དང་ཤེས་པ་དང་དེ་འདྲ་ལ་མ་སྐྱེས་ཡིན་ན་ཡང་སོ་སོ་གཟུགས་ལང་ཚོ་དེ་འདྲ་ཡག་པོ་ཡིན་ན་ཡང་མི་མཐུན་འཇུག་ཞིག་དེ་ཁྱད་མཚར་ཞིག་ཤོག་རེད། མི་སེམས་བཟང་པོ་ཡང་ཐག་ཆོད་དེ་འདྲ་ཡང་ཅིག་ཕུ་ནས་མཐུན་འཇུག་ཞིག་དེ་རེད་བ། དེ་གཅིག་རེད་ད་དེ་གཉིས་རེད་ད་ཅིག་དེ་འདྲ་རེད་དེ་རེད་བ། ད་རིགས་དེ་ཡག་པོ་ཅིག་དགོས་ཀྱི་འདུག་བ། རིགས་ཡག་པོ་ཞིག་ཡང་མེད་ན་ཡང་ཁག་པོ་འདུག་བ། ཨ་ནི་ནོར་དང་ཤེས་རབ་ལྡན་པ། ཨ་ནི་དེ་ཅིག་ཙམ་མེད་ཤེས་བྱ་བའི་རྒྱུ་ཅིག་ལ་འོ་དེ་གའི་ལྡན་པ་གཅིག་བྱས། ཨ་ནི་སོ་སོའི་ངོས་ནས་ཤེས་རབ་ཕུན་སུམ་ཚོགས་པ་ཡོད་དུས་འདུག་འོ་དེ་གའི་ང་ཚོ་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་དེ་འདྲས་ཞིག་ང་ཚོ་ལྡན་སོང་ན་ཨ་ནི་མིའི་ཁམས་འདི་གང་ལ་སྐྱིད་པོ་ཡོད་ད། ད་ང་ཚོ་ད་དུང་གང་ག་ཡོད་ས་དེ་ཁ་ཕོ་ཁ་ཕོ་རེད་ད། དཔེར་ན་ཚེ་རིང་པོ་ས་དེ་ཁ་ཕོ་རེད་བ། ང་ཚོའི་སྨོན་ལམ་རྒྱབ་ཞེ་པོ་ཅིག་བྱེད་ཁ་ཅིག་ཡོད་དེ་ཨ་ནི་ནད་མེད་པ་ས་དེ་ཁ་ཕོ་རེད་འདུག་གཅིག་ཞུ་གོ་གཅིག་མཐུད་བྱས་ད་མ་ཤེས་པ་འགྱུར་ཡོང་གི་འདུག་འོ་དེ་གཅིག་རེད། འདི་མཐོ་རིས་ཀྱི་ཡོན་ཏན་བདུན་ཟེར། ཡོན་ཏན་བདུན་དང་ལྡན་པར་ཤོག་ཅེས། ཡོན་ཏན་བདུན་དང་ལྡན་པར་ཤོག་ཅེས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་འཆད་རྩོད་འཁྲུལ་པ་མི་མངའ་བའི་ཐུགས་རྗེ་ཅན། ཐུགས་རྗེ་རྒྱུན་ཆད་མེད་པ་ཡི་བླ་མ་རྣམས་དང་མཇལ་བར་ཤོག་ཅེས། ད་བླ་མ་དེ་ལ་ཡང་ཚང་ཡག་གི་ཡོན་ཏན་དེ་ག་རེད། ཆོས་བསྟན་མཁན་གྱི་བླ་མ་དེ་འདྲ་ཞིག་ཞལ་མཇལ་བར་ཤོག་ཅེས་ནས་འོ་དེ་ཅིག་ཡོད་ད། སོ་སོའི་ངོས་ནས་བླ་མ་རྩ་བ་ཉིད་ནས་མ་དགོས་པ་བྱས་ནས་དཔེ་ཆ་བལྟས་བྱས་ཤེས་ཡག་དེ་ལས་དེ་ང་ཚོ་རིག་པ་ཏིག་ཙམ་ཡོད་མ་རེད། ང་ཚོ་ཏིག་ཙམ་ཞིག་ཡོད་པའི་ཆ་ནས་བླ་མ་བསྟེན་དགོས་ཆགས་ཡོད་མ་རེད་པ། ཨ་ནི་ང་ཚོ་ཨ་ལས་ཆུང་ཆུང་སྒང་ལ་ཡང་ཆོས་ཀྱི་ནང་དོན་དེ་བླ་མས་འགྲེལ་བཤད་རྒྱག་དགོས་འདུག་གོ། ཀ་ཁ་ཡང་ད་སོ་སོའི་དགེ་རྒན་གྱིས་བསླབ་དགོས་འདུག་ཨ། ཨ་མའི་ཁོག་པ་ནང་ནས་མར་དོན་དེ་ནས་ཀ་ཁ་ཀློག་འདོན་མཁན་སྤུ་གུ་གཅིག་ག་ཡོད་རེད། ཁག་པོ་འདུག་ད་ཡར་ཙི་ལེན་ནས་ནི་བསླབ་དགོས་འདུག་ཨ། བྱས་ཙང་ད་བླ་མ་ཅིག་དང་འཕྲད་པ་ཤོག་ཟེར། བླ་མ་དེ་ག་འདྲ་ཞིག་དགོས་ཟེར་ན་སྡེ་སྣོད་གསུམ་ཀ་ལོ་ཤེས་མཁན། འདུལ་བའི་སྡེ་སྣོད་ཤེས། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། འདི་གའི་གསུམ་ཀ་ལོ་ཤེས་མཁན། རྒྱུད་སྡེ་བཞི་ཤེས་མཁན། ཨ་ནི་འཆད་རྩོད་འཁྲུལ་པ་མི་མངའ་བ། འོ་འདི་གི་བླ་མ་ཐུགས་རྗེ། ཨ་ནི་ཡང་བླ་མ་ཡག་པོ་ཞེ་པོ་ཅིག་ཡོད་ན་ནི་ཐུགས་རྗེ་ཆེ་ནས་རྒན་མ་གཅིག་གཉིས་བྱས་ན་ཡང་དེ་འདྲའི་ཨེམ་ཆི་དེ་དག་ཅིག་ཞིག་ཡང་རེད། ཨེམ་ཆི་ལག་རྩལ་ཞེ་པོ་ཅིག་ཡོད་ན་ནི་རྒན་མ་གཅིག་གཉིས་བྱས་ན་དེ་དེ་མ་དེ་ཞེ་དྲག་ཡོད་མ་རེད་ཡང་། སྡུག་ཉེས་ན་ཧ་ལམ་ཅིག་སོ་སོའི་མ་ཁོག་པ་ན་ཡོད་དེ་འདྲ་དེ་གའི་གཤག་བཅོས་དང་གཞན་པ་ལ་བསླབ་ཡག་གི་ལག་རྩལ་དེ་ཡག་བཟོ་ཞིག་མ་གཏོགས་རྒན་གྱིས་བྱས་དེ་བྱེད་ཀྱི་མ་རེད། ཐུགས་རྗེ་རྒྱུན་ཆད་མེད་པ་ཡི་བླ་མ་རྣམས་དང་མཇལ་བར་ཤོག་ཅེས། དེས་གསུངས་སོ་ཐར་བྱང་སེམས་དང་། རིག་འཛིན་སྔགས་ཀྱི་བསླབ་བྱ་རྣམས། ཇི་ལྟར་ནོས་བཞིན་བསྲུང་བ་དང་། གོང་ནས་གོང་དུ་འཕེལ་བར་ཤོག་ད་བླ་མ་ལ་མཇལ་ཚར་ན་ག་ཞུ་རེད་ཟེར་ན་བླ་མའི་ཡིན་ནས་མ་བཀའ་ཞུ། བླ་མས་མར་བཀའ་ཞུས་ཚར་ན་དེ་ལས་ཞུ་རྒྱུ་རེད་ཟེར་ན་དེ་ཡིན་མ་རེད། ང་ཚོ་དེ་ཚོའི་སྐོར་ལ་ཞུ་དུས་ཅིག་བཤད་རེད་བ། ད་ནང་ད་མེད་ག་རེ་ཟེར་ན་ངས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་ཞུ། ད་སངས་རྒྱས་ཀྱིས་སྐྱབས་ཀྱི་རེད་ཟེར་ན་མི་སོ་སོའི་ངོས་ནས་ག་གེ་བྱེད་མ་དགོས་པ་བྱས་བྱས་སྐྱབས་ཀྱི་རེད་ཟེར་བྱས་བཞག་བཞག་པས་དེ་ཡང་འགྲིག་ཡ་མི་འདུག་ག་སོ་སོའི་ངོས་ནས་ཅིག་ག་ལ་ག་ཚོད་ལ་ཅིག་བྱེད་དགོས་འདུག་ག་ཞུ་ཟེར་ན་ལས་འབྲས་རང་བཞིན་སྐྱབས་དགོས་འདུག་ག་ད་བླ་མ་དཔེ་མི་སྲིད་ཀྱི་གསང་སྔགས་མི་སྐྱེ་བ་ཞེ་པོ་ཅིག་དང་མཇལ་འདོད་ཡིན་ན་ནི་སོ་སོའི་ངོས་ནས་ཧུར་ཐག་པ་དང་བྱེད་མ་ཐུབ་པ་ཡིན་ན། རིག་པ་སྒྲིམ་ཞིང་བླ་མས་ཡིན་ནའི་མ་གསུངས་ཤོག་བཀའ་དེ་བརྒྱ་ཆ་100་སྒྲུབ་མ་ཐུབ་པ་ཡིན་ན། བརྒྱ་ཆ་ག་ལ་གང་འཚམ་ཞིག་50་ཙམ་དང་བརྒྱ་ཆ་10་ཙམ་ཞིག་ཐ་ན་ག་ཚད་བརྒྱབ་ཙམ་ནས་བརྒྱ་ཆ་1་དེ་ནས་ནི་སྒྲུབ་མ་ཐུབ་ན། བླ་མའི་བཀའ་འདི་སྒྲུབ་ཡིན་ད་ཟེར་ཅིའི་བསྟན་བཅོས་མེད་འཇོག་ཆགས་ནས་ཨ་ནི་རྗེས་སུ་ཁས་མ་བྱུང་བར་བ། རྗེས་སུ་ནི་མ་བྱུང་བ་རེད། དཔེར་ན་སྤུ་གུ་ཞིག་ངོས་ནས་ས་ཐོག་སློབ་གྲྭ་བཏང་ད་ང་ཚོ་རྒྱ་ཡིག་ཡོད་རེད། བོད་ཡིག་ཡོད་རེད། ཨང་རྩིས་ཡོད་རེད། རང་བྱུང་ཡོད་རེད། དངོས་ཁམས་ཡོད་རེད། ཅིག་རིག་གནས་དེ་གནད་འགག་མང་པོ་ཞིག་ཡོད་རེད་བ། ད་དེ་གང་ག་ཨ་ལས་མཁས་པ་ཞུ་ཞིག་མ་བྱུང་ནས་གནད་འགག་གཅིག་ཤེས་པ་ཞིག་དགོས་རེད་བ། དེ་ཅིའི་བསྟན་བཅོས་མེད་འཇོག་བྱས་ནས་ཨ་ནི་ག་འདྲ་ཞིག་དགོས་རེད། ངོ་ཡ་ས་ད་དེ་གའི་འགྲོ་སོང་གཏོང་ན་རིག་རྩལ་དེར་ས་ནས་ཕ་མ་ལ་སྙིང་རྗེ་དེར་མི་གང་ལ་ཅིག་ལུང་པའི་ནང་ལ་གདོང་ང་རེ་བསྟན་ཡིན་པ་ངོ་ཚ་གི་རེད་པ། ད་ང་རང་ཚོ་ཡིན་ནའི་མ་བླ་མས་ཡིན་ནའི་མ་གསུང་ཞུ་ཆོག་དེ་ད་དཔེ་ཞིག་ད་ནས་མ་བླ་གྲྭ་ལས་དེ་གི་ཅིག་གི་སུ་ཞུ་རེད་པ། བླ་མས་ཡིན་ནའི་མ་ཆོས་གསུང་ས་ལས་དེ་རེད་པ། ད་དེ་གའི་དཔེ་བརྒྱ་ཆ་100་སྒྲུབ་ཡ་དེ་བླ་མས་ཡིན་ནའི་མ་རིག་རྩལ་སྟོན་གི་ཡོད་མ་རེད་ལ། སོ་སོའི་ངོས་ནས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། དེ་སྒྲུབ་ཐུབ་ཡ་ཡོད་མ་རེད། ད་དེ་ནས་ནས་ག་ལ་གང་ཐུབ་ཅིག་ང་ཚོ་སྒྲུབ་ཐུབ་པ་དེ་གའི་སྒྲུབ་དགོས་ཀྱི་རེད་ད། ང་ཚོ་ནམ་རྒྱུན་སྐྱོ་གི་ཡོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཟེར། གཙོ་གཙོ་བཀའ་སྒྲུབ་ཡག་རེད། བླ་མའི་བཀའ་སྒྲུབ་ཡག་རེད། བླ་མ་ལ་ཡང་ང་ཚོ་ཟ་རྒྱུ་ཕུལ། གོན་རྒྱུ་ཕུལ། ཁ་བཏགས་ཕུལ། དེ་བཞིན་བླ་མ་ཐུགས་མཉེས་ཀྱི་མ་རེད། དེ་འདྲའི་ཐུགས་མཉེས་མཉེས་ཀྱི་བླ་མ་ཞིག་ཡོད་པ་ནི་རེད། དེ་བླ་མ་དེ་བླ་མ་རྫོགས་ཟིན་ཡིན་པའི་རྟགས་རེད་མ་གཏོགས་བླ་མ་ངོ་མ་ངོ་ཐག་ཆོད་མེད་པའི་རྟགས་རེད། བླ་མ་དེ་ཡག་པོ་མེད་པའི་རྟགས་རེད། ད་བླ་མ་ག་འདྲ་ཞིག་ལ་ཐུགས་མཉེས་མཉེས་ཀྱི་དགོས་ཟེར་ན་སོ་སོ་ཡིན་ནའི་མ་བཤད་ཤོད་དེ་མི་དེ་སྒྲུབ་བྱས་མི་ནས་ལག་ལེན་བཀལ་ཡོད་དོ། ཨ་ནི་ཐུགས་མཉེས་མཉེས་ཞིག་བླ་མ་དེ་རྩ་བྲལ་རེད་ད། བླ་མ་ཡག་ཤོས་དེ་ཤ་རེད་ཤོད་དེ། བླ་མ་ཡག་ཤོས། རྗེ་བཙུན་མི་ལ་རི་ཁྲོད་འགྲིམ། གྲོགས་པོ་རྣམས་ལ་ཡང་བཞུགས་འདི་བྱས་འདི། བླ་མ་མ་པ་ལ་ཁ་གལ་ཅིག་ཕུལ་ཡག་མ་ཁོ་རང་ཅིག་ད་ང་ཚོའི་མི་ཨ་ནི་ནང་ཡོད་ནི་གི་ཐོག་ནས་ཟེར་གྱི་ཡོད་མ་ད། ཕྱིའི་ཟ་རྒྱུ་འཐུང་རྒྱུ་ཐོག་ནས་བཤད་ན་སྤང་སྤང་ཉང་སུ་ཞིག་རེད་པ། ད་ཁ་གལ་ཕུལ་ཡག་ཡོད་མ་དེ་རྗེ་བཙུན་མི་ལའི་སྡུག་རུས་སྐྱོམ་ཅིག་དཔེ་ཆ་བལྟས་མཚམས་བསྙེན་སྒྲུབ་བྱས་སྒོམ་རྒྱབ་དེ་འདྲ་བྱས་ཞུ་དུས་བླ་མ་མ་པ་ཐུགས་ཞེ་པོ་ཅིག་མཉེས་འདུག་འདུག་བ། ཞེ་པོ་ཐུགས་མཉེས་འདུག་འདུག་བ། ཡིན་ནའི་མ་གདུལ་བྱས་ལག་ལེན་ལ་བསྐྱལ་ནས་འགྱུར་ལྡོག་ཁྲ་ལ་ཆེན་པོའི་བཏང་ཤེས་རྒྱུ་དེ་ལ་ཡང་བླ་མ་ཐུགས་མཉེས་ནས་ཁྱོད་ཡག་པོ་བྱུང་ཤག་ཁྱོད་ལག་ལེན་ལ་བསྐྱལ་ཤག་ཟེར། འོ་འདི་དགོས་རེད་མ་གཏོགས་ཅིག་ཟ་རྒྱུ་ཞུ་ནའི་ང་ཁྱོག་ཞུ། གོན་རྒྱུ་ཞུ་ནའི་ང་ཁྱོག་ཞུ་ན། ཨ་ནི་བླ་མ་བླ་མ་ཟེར་ནས་ལས་ཅིག་རྣམ་དཔྱོད་ཤེས་ལྡན་ཡོངས་སུ་ཆགས་རེད་མ་གཏོགས་བླ་མ་ཟེར་མཁན་མ་རེད་པ། དེ་ང་ཚོ་ཡག་པོ་མི་འདུག་ད་ང་ཚོ་དེ་སྒྲུབ་དགོས་ཀྱི་ཡོད། ད་བླ་མའི་བཀའ་སྒྲུབ་དགོས་རེད་གསུངས་པ་དེ་དག་གསུངས་ཞེས་སོ་སོའི་བཀའ་སྒྲུབ་པར་ཤོག་ཟེར་འདུག་བ། གོ་གནས་གོང་དུ་ཕེབས་པར་ཤོག་གསལ་སྟོང་དབྱེར་མེད་རྟོགས་པ་དང་བྱས། སྣང་སྟོང་ཟུང་དུ་འཇུག་པ་དང་། བདེ་སྟོང་བླ་ན་མེད་པ་ཡི། སྒྲིབ་གཉིས་བག་ཆགས་ཟད་པར་ཤོག་གསལ་སྟོང་དབྱེར་མེད་ཟེར་སྟོང་ཉིད་རེད། སྣང་སྟོང་ཟུང་འཇུག་ཟེར་དུས་ད་སྔགས་སྐོར་སྐད་ཆ་འདི་རེད། བདེ་སྟོང་བླ་ན་མེད་པ་ཟེར་དུས་བདེ་བ་དང་སྟོང་པ་ཉིད་བཤད། འོ་དེ་ནི་གཉིས་དབྱེར་མེད་ཀྱི་ཐོག་ནས་ཨ་ནི་སྒྲིབ་པ་གཉིས་ཀྱི་བག་ཆགས་དེ་གའི་བག་སྦྱང་བར་ཤོག་ཟེར། ད་འདི་ང་ཚོ་འགྲེལ་བཤད་ཀྱི་མི་ལོན་གོ་རྒྱུ་མ་རེད། འོ་འདུག་ཟེར་ད། དེ་ནས་འདོད་པ་ཆུང་ཞིང་ཆོག་ཤེས་པ། བྱང་ཆུབ་སེམས་དང་ལྡན་པ་ཡིས། ལོག་པའི་འཚོ་བ་ཀུན་སྤངས་ནས། ཆོས་ཀྱིས་འཚོ་བས་ཐོབ་པར་ཤོག་གསུངས་པ་ད། ད་ང་རང་ཚོ་འདོད་པ་ཆུང་ཞིང་ཆོག་ཤེས་ཡིན་ཞིག་དགོས་ད། འདོད་པ་ཆེ་དྲགས་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཤག་ང་ཚོ་འཛམ་བུ་གླིང་ཡོད་རེད་པ། འཛམ་བུ་གླིང་སྒང་ལ་ཡང་ཅིག་དམག་འཁྲུག་དང་ཅིག་ཕར་ཚུར་འཆམ་མ་འཆམ་དང་གནས་ཚུལ་དེ་ཚོ་ག་ནས་ཡོང་གི་རེད། ང་ཚོས་རྩད་གཅོད་བཏང་ནི་ཡིན་ན། གནས་ཚུལ་རྒྱུ་གཉིས་ཡོད་རེད། རྒྱུ་གཅིག་དེ་ག་རེ་ཟེར་ན་འདོད་རྔམ་ཞིག་དང་། རྒྱུ་གཅིག་དེ་ག་རེ་ཟེར་ན་བརྩེ་བ་མེད་པ་བྱམས་བརྩེ་མེད་པ། འོ་དེ་ལ་བརྟེན་བྱས་ཨ་ནི་ཆེ་ས་འཛམ་གླིང་གི་དམག་འཁྲུག་ཡིན་ཆེ་ནས་བྱས་དོན་ཚོ་གང་ལ་སྡུག་སུ་ཡོང་གི་བསྡད་ཡོད་རེད། ས་ཆ་འདི་རག་མེད་ལས་ས་ཆ་ཕར་ཕྱོགས་དུ་རག་མེད་བསམ། འདི་རག་མེད་ལས་ཕར་ཕྱོགས་སུ་ཨ་འདི་རིགས་ཀྱི་ཐོག་ནས་དམག་གི་ཐོག་ནས་ཧམ་པ་ཆེ་ཆེ་ཅིག་འགྲོ་ཡ། ཨ་ནི་ཕར་ཕྱོགས་ལ་གནོད་པ་སྐྱེལ་དམག་རྒྱབ་བསད་སྡུག་རྩུབ་དང་དེ་འདྲའི་བྱས་ན་ཕ་གི་སྙིང་རྗེ་ཕ་གི་ཚོར་བ་ཡོང་རྒྱུ་ཞིག་ཁོ་སྙིང་རྗེ་རེད། ཁོ་ལ་ན་ཚ་ཡོང་གི་རེད། སེམས་མ་སྐྱིད་ཡོང་གི་རེད་བསམ་དེ་འདྲའི་གི་བརྩེ་བ་མེད་ཙང་། ཨ་ནི་དཔལ་འབྱོར་ལ་ཅིག་འདོད་རྔམ་ཆེ་དྲགས་པ་དེ་དང་བྱམས་བརྩེའི་བརྩེ་བ་དེ་མེད་ཙང་དེའི་ཐོག་ནས་འཛམ་བུ་གླིང་གི་རྙོག་དྲའི་དུག་སེལ་རེད། ང་ཚོ་མི་སྒེར་པ་ཅིག་གི་རྙོག་དྲའི་དུག་སེལ་རེད། དེ་དག་འདོད་པ་ཆེན་པོ་བྱེད་ཀྱི་ཡོད་མ་རེད། སོ་སོ་ཅིག་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་ཀྱི་ཐོབ་ཀྱིས་ཅིག་ག་ལ་གང་འཚམ་ཅིག་སོ་སོ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ཆོག་ཤེས་བྱེད་རྒྱུ་རེད་མ་གཏོགས་ཅིག་ཤོག་དེ་འདྲ་ང་ཚོ་དཔེ་ཞིབ་འཇུག་ཡོང་ཡག་གི་དེ་རེ་བ་རྒྱག་བསྡད་ཤོག་མ་རེད། རེ་བ་རྒྱག་བསྡད་ཡོད་དེ་དེ་ཡོང་གི་མི་འདུག་གོ། ང་ཚོ་རེ་བ་ཞིབ་བསྡད་པ་རེད་དེ་ཡོང་མི་འདུག་གོ། ང་ཚོ་ཡར་ཁ་ལོག་ཅིག་བལྟས་དེ་ད་ཧ་གོ་གི་འདུག་ག་སོ་སོ་ཡར་མི་ཚེ་སྐྱེལ་ཚར་རྗེས་དེ་ག་ལ་ཡར་ཁ་ལོག་ཅིག་ལྟོས་ད། རེ་བ་ཞེ་པོ་ཅིག་བརྒྱབ་རེད། དཔེ་ཐེར་འབུམ་མང་པོ་རག་ཡ་རེ་བ་བརྒྱབ་རེད་དེ་ཐེར་འབུམ་མང་པོ་ཕར་བཞག་ནས་འབུམ་གཅིག་ཡས་ཀྱང་རག་རོགས་བྱེད་ཀྱི་འདུག་ག་ཟེར་ད་ད་འདོད་ཆུང་ཆོག་ཤེས་ཤིག་དགོས་རེད་གསུངས་པ་རེད། ད་དེ་ནང་ནས་ཀྱང་ལོག་འཚོ། ལོག་འཚོ་ལྔ་དང་མ་འདྲེས་པ་ཞིག་དགོས་རེད། ད་ལོག་འཚོ་ལྔ་དེ་ཁ་སང་ང་ཚོ་དེ་མཇུག་ན་དོན་སོང་ང་འོ་དེ་ལྟར། ཚུལ་འཆོས་གཅིག་བྱས། ཁ་གསག་གཅིག་བྱས། གཞོགས་སློང་གཅིག་བྱས། རྙེད་པས་རྙེད་པ་འཚོལ་བ་ཐོབ་ཀྱི་བྱས་པ་ཕྱིན་ལོག་འཚོ་ལྔ་དེ་འོ་དེ་ཡིན་པ་རེད། དེ་གས་ཀྱི་འཚོ་བ་དང་མ་འདྲེས་པ་ཞིག་ཡོང་ཤོག་ཕྱིན་སྨོན་ལམ་འདི་རྒྱག་གི་ཡོད་པ། ལོག་པའི་འཚོ་བ་ཀུན་སྤངས་ནས། ཆོས་ཀུན་ཆོས་ཀྱིས་འཚོ་བས་ཐོབ་པར་ཤོག་ཅེས། གང་ཞིག་དགྲ་བཅོམ་ཕ་མ་གསོད། ད་འདི་གའི་སྡིག་པ་མཚམས་མེད་ལྔ་བསགས་རེད། ད་འདི་གའི་སྡིག་པ་ཆེ་ཤོས་དེ་རེད། ད་འདི་ལས་སྡིག་པ་ཚབས་ཆེ་ཤོས་ཡང་མིང་ལ་ཡང་མཚམས་མེད་ཟེར་འདུག་མཚམས་མེད་ཟེར་དུས་ག་རེ་ཟེར་ན་སྡིག་པ་དེའི་ཆེ་ཆུང་གི་མཚམས་དེ་ཚོད་འདི་ག་ཙམ་ཞིག་ཡོད་རེད། འདི་ག་ཙམ་ཞིག་ཡོད་མ་རེད་ཞུ་ཡ་མེད་འདོད་ཅིག་ལ་མཚམས་མེད་ཟེར་གྱི་ཡོད་རེད་ད། ད་ནི་ག་འདྲ་རེད་ཟེར་ན་འདི་འདྲ་རེད་ད། ང་ཚོ་ཅིག་སེམས་ཤར་ན་ཡག་པོ་ཆགས་འདུག་དགྲ་བཅོམ་པ་བཙལ་བ་གཅིག་རེད། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་འདྲ་བཀྲོངས་པ། འོ་དེ་གཅིག་རེད། དེ་ནས་ཕ་མ་གསོད་ཡ་དེ་རེད། ད་སོ་སོའི་པ་ཕ་གསོད་ཡ་ཨ་མ་གསོད་ཡ། ད་སྡིག་པ་གཅིག་ལ་ཞེ་པོ་ཅིག་ཧ་ལས། ང་ཚོ་ཆོས་ལུགས་ཀྱི་ནང་ནས་རྩ་ཆེ་ཤོས་དེ་ཕ་མ་དང་དགེ་རྒན་ཡིན་པ། དེ་ཉིད་གཉིས་ལས་རྩ་ཆེ་རྩ་བ་ཉིད་ནས་མེད་པ། ཕ་མ་ཡོན་ཏན་ཤེས་ཀྱི་ཡོད་མེད་ཚོ་དཀར་ནག་དེ་ཤེས་ཀྱི་མེད་ན་ནི་སྤུ་གུའི་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་པ་རེད། ག་རེ་ཟེར་ན་ཁྱེད་རང་གཞན་པ་ཕར་བཞག་ཡོན་ཏན་སྦྱང་དང་ལས་ཁུངས་འགྲོ་ཡ་དང་ད་ལྟའི་ལྟོ་གོས་དེ་འདྲ་ཡོད་ཀྱི་ཕར་བཞག་ཁྱོད་རང་གསོན་པོ་སྡོད་ཡ་དེ་ཨ་མའི་བཀའ་དྲིན་རེད། ད་ལྟ་དཔེ་རྐང་པ་ལག་པ་ཞིག་ཁ་མིག་ཞིག་གང་ག་ཐང་ཐང་ཆེན་དུ་སྡོད་ཡ་དེ་ཨ་མའི་བཀའ་དྲིན་རེད། ཨ་མས་དག་པ་ཡག་པོ་སྐྱོན་ཤེས་ན་གཅིག་བྱས་ན་ཁྱོད་རྐང་པ་ལག་པ་ཆག་འགྲོ་གི་དོ། དཔེ་དམར་འབྱེད་དང་ཆེ་དུས་ནི་ཏག་ཏག་བསྟན་བསྡད་ཤོག་མ་རེད། དེ་གང་ཨ་མས་སྲུང་སྐྱོབ་བྱས་གཅེས་གཅེས་གོང་གོང་བྱས་ནས་སྲུང་སྐྱོབ་བྱས་པ་ལ་བརྟེན་ནས་ད་ལྟ་ཡི་ཁ་མིག་ཚང་བྱས་ཡག་པོ་བྱུང་ཡོད་པ་དེ་ཨ་མའི་བཀའ་དྲིན་རེད་པ། ཨ་མས་དག་པ་ཡག་པོ་དེ་ཤེས་མེད་ན་ཨ་ནི་ཚར་སོང་ང་། ཨ་ནི་གཞུག་གུ་དེ་སློབ་གྲྭ་དང་དགོན་པ་ལ་བཅར་ཆོས་ཡོན་ཏན་བཅར་ཆོས་དོ་དོ་གང་ག་ཨ་མའི་བཀའ་དྲིན་རེད་དོ། དངོས་གནས་ཁོ་དགོན་པ་དང་སློབ་གྲྭ་མ་བཏང་བ་བྱས་ཨ་མ་སོ་སོའི་དུས་ལ་ཉར་བྱས་དེ་ལས་ཀ་ཞིག་བསྐུལ་བྱས་མེད་ན་ཕན་ཐོགས་ཐོགས་ཀྱི་ཡོད་རེད། ད་ཕར་བཏང་བྱས་མེད་ན་ལག་པ་དུ་བཀོག་གི་ཡོད་རེད་དེ། ཨ་ནི་ཁོ་བསམ་བློ་བཏང་བྱས་ཕར་སྐྱེལ་ཤོག་གི་ཡོད་རེད་པ། སྤུ་གུ་དེ་སྐྱིད་པོ་བྱུང་ན་ཟེར་ན་བསམ་བྱས་ཤ་ཚ་དེ་གི་དེ་ཤོར་རེད། བྱས་ཙང་སོ་སོ་ལ་ཤ་ཚ་ད་ག་རང་མི་བརྒྱ་ཆ་100%མཁྱེན་ཉིད་ཀྱི་ཕ་མ་དེ་ང་ཚོས་གསོད་ཡག་དང་འདི་བྱེད་ཀྱི་དེ་ནི་ད་རྒྱུན་ནས་མཚམས་མེད། དེ་ལ་མཚམས་མེད་ཡིན་ཕྱིར། ད་འདིའི་སྡིག་པ་དེ་མཚམས་དེ་འདི་གི་འདི་ཞིག་ཡོད་འདི་གི་འདི་ཞིག་མེད་ཕྱིར་སངས་རྒྱས་ཀྱིས་གསུང་ཐུབ་ཡག་ཡོད་མ་རེད། ད་ང་ཚོས་དེ་ཤོད་ཐུབ་ཡག་ཞིག་ག་བ་ཡོད། ད་སངས་རྒྱས་ཀྱིས་མ་ཐུབ་པ་ཅིག་ཡོད་དུས་སྡིག་པ་དེ་མཚམས་དེ་ཚོད་ཡོད་མ་རེད་པ། འོ་དགྲ་བཅོམ་པ་བསད་པ་ཟེར་ཅིག་དགྲ་བཅོམ་པ་ཚོ་ནི་མི་སྐུ་ཡོན་ཆེན་པོ་དེ་རེད། བླ་མ་རྩ་ཆེན་པོ་དེ་རེད། ཡོན་ཏན་ཆེན་པོ་དེ་རེད། བཀྲོངས་པ་རེད། དེ་ནས་ཕ་མ་བསད་པ་རེད། དེ་ནས་མཐུན་པའི་དགེ་འདུན་གྱི་དབྱེན་བྱས་རེད། དགེ་འདུན་གྱི་དབྱེན་ཟེར་དུས་དགེ་འདུན་གྱི་བར་ལ་དཀྲུག་ཤིང་རྒྱག་ང་ཚོ་འདིར་ལྟ། ཚུར་ཕྱོགས་དེར་མི་བཞི་དེ་བྱས། ཕར་ཕྱོགས་དེར་མི་བཞི་དེ་བྱས། ད་པ་ཝང་མ་འདིར་གྲོང་ཚོ་ནང་ལ་ཡང་མི་བཞི་དེ་བྱས། ཕར་ཕྱོགས་དེར་མི་བཞི་དེ་བྱས། དེ་འདྲའི་དཀྲུག་ཤིང་རྒྱག་གི་བསྡད་ན་འོ་དེ་དབྱེན་ཟེར། དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད། དེ་ཆུང་ས་བྱས་ན་ད་མི་བཞི་དེ་བཞི་དེ་བྱས་རྒྱག་རེས་བྱས། ཆེ་ས་ཆེ་ས་བྱས་ན་ལུང་པ་ལུང་པ་བྱས་ནས་རྒྱག་རེས་གང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། འོ་ད་ང་ཚོ་དཀྲུག་ཤིང་རྒྱག་ནི་ཉེས་དམིགས་ཆེན་པོ་རེད། ཨ་མས། ད་དཀྲུག་ཤིང་དེ་ང་ཚོས་ཅིག་ཁ་ལ་བདག་པོ་ཞེ་པོ་ཅིག་བརྒྱབ་ན་མ་གཏོགས་དཀྲུག་ཤིང་དེ་ང་ཚོའི་ཉེན་ཁ་ཞེ་པོ་ཞེ་པོ་ཅིག་རེད། ང་ཚོ་ནམ་རྒྱུན་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་ད། ང་ཚོ་ག་རེ་ཟེར་ན་གཅིག་མགོ་མ་ཚོས་གོང་ནས་བཅུ་དེ་ཅིག་ཚོད་ཅིག་རྡོག་རྡོག་བྱེད་ཡག་དེ་སྐྱིད་པོ་ཞིག་ཡོད་རེད་པ། དེ་འདྲ་ཞིག་སྐྱིད་པོ་ཞིག་ཡོད་རེད་པ། བཤད་ཀ་ཞིག་ལ་བཤད་དེ་བྱ་ཡག་ལ་ས་ཏག་འདི་རེད་ས་ཏག་ས་འོ་རྒྱུན་མ་ཚོས་པ་ཅིག་དེ་འདྲ་ཡོད་ཐོག་ནས་ཕར་ཕྱོགས་དཀྲུག་ཡག་གི་ལས་ཀ་ཙམ་ཕྱིན་སོང་ན་དགེ་འདུན་གྱི་དབྱེན་སྡུག་ཅག་ཆགས་སོང་། ལྷག་པར་དུ་ང་ཚོས་གྲྭ་པ་ལ་ཕར་ཚུར་ཅིག་གྲྭ་མང་གཉིས་དེ་འདྲ་ལ་ཕར་ཚུར་ཁ་བཏང་བྱས་བཅད་བསྡད་ཀྱི་འདུག་ཟེར། གྲྭ་པ་དེ་ཡག་པོ་ཡོད། གྲྭ་པ་དེ་ཡག་པོ་ཡོད་མེད་དེ་འདྲའི་ཕར་ཚུར་ཁ་བཏང་བྱས་དེ་འདྲ་ལབ་ཀྱི་བསྡད་ན་དཔེ་ཉེས་དམིགས་ཆེན་པོ་ཆགས་ཚར་ཟེར། དགེ་འདུན་དཀོན་མཆོག་ཟེར་ད། ད་མི་ཡག་པོ་མ་བྱས་ན་ཁོ་རང་གིས་མི་ཡག་པོ་མ་བྱས་ན་ཁོ་རང་དེའི་མི་ཞུ་གོ་ཡང་མི་དེ་ལ་དཔག་པའི་ལས་འབྲས་ཅིག་ཁོ་རང་གིས་མྱང་དགོས་རེད་པ། ང་ཚོ་དད་པ་ད་ག་ཞིག་དང་ང་ཚོ་ཁེ་བཟང་མ་གཏོགས་གྱོང་དུ་རྩ་བ་ཉིད་ནས་ཡོད་མ་རེད་ད། འོ་དེ་རེད། དེ་རྗེས་ཤེས། དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར་དུས་ང་ཚོའི་སྐུ་འདྲ་གཏོར་ཡག་སོང་འདྲ་དང་མཆོད་རྟེན་བཤིག་ཡག་སོང་འདྲ་དང་དཔེ་ཆ་དེ་ནས་མེ་སྲེག་རྒྱག་སོང་འདྲ་དང་འོ་འདི་དྲན་སོང་འདྲ་རེད། ད་ང་ཚོ་མི་ས་ཆ་ཀུན་ཏུ་མི་གང་ག་སྨྱོ་ལྟ་གི་སོང་ཞེས་ལས་ཀ་ཚབས་ཆེན་ཞེ་པོ་ཅིག་བྱས་པ་ཐབས་སྡུག་འོ་དེ་ཚོ་རེད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ། ད་ང་ཚོ་མཚམས་མེད་གང་འགྲོ་གི་ཡོད་ད། མཚམས་མེད་ད་ང་ཚོ་བཤགས་སྡོམ་བྱེད་དགོས་རེད། ད་དུང་སོ་སོ་ཅིག་གསོན་པོ་སྡོད་ཚུལ་པོ་རེད་དེ་དགོངས་དག་ཐུགས་དེ་ད་ངས་ནོར་ཤག་བསམ་བསམ་གི་དེ་འདྲས་ཀྱི་བཤགས་སྡོམ་བྱས་ན་མ་གཏོགས་ད་དུང་ཚོ་བཟོ་ཚོད་ཚོ་ལ་སྡོད་ག་ཞིག་ད། ད་ལྟ་དེ་ཁེལ་ཡོད་མ་རེད། ཨ་ནི་ལས་འབྲས་དམིགས་བསལ་ཁུ་ཐུག་དེ་ལས་དུས་གཏན་ནས་ཁག་པོ་ཞེ་པོ་ཆགས་རེད། དཔེ་ཁག་པོ། ད་ལྟ་སུ་གང་འདུག་གི་དེ་ཉེ་བ་མ་རེད། འོ་དེ་ལ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར། འོ་འདི་ག་ལ་མཚམས་མེད་ལྔ་ཟེར་ད། ད་མཚམས་མེད་ལྔ་ལས་ཐར་པར་ཤོག་ཟེར་གི་འདུག་བ། དེ་འདྲ་མ་བྱེད་པར་ཤོག་ད། ནམ་ཡང་དེ་འདྲ་ཞིག་མ་བྱེད་པར་ཡོང་བར་ཤོག་ཟེར་ནས་སྨོན་ལམ་དེ་འདྲ་རྒྱག་གི་ཡོད་རེད། ང་ཚོ་ཡག་པོ་ཡོད་མ་རེད་ད། ཁོང་ཁྲོ་ཟེར་ཡག་དེ་གཅིག་དཀྲུག་ཡོང་དུས་ད་དངོས་གནས་པ་ཕ་ཨ་མ་ཡིན་ན་ས་ཤོར་གི་མི་འགྲོ་བསམ་བསམ་དྲན་མཚམས་མཚམས་བྱེད་ཀྱི་འདུག་བ། ད་ག་ལ་ནུ་ཁ་མང་རྒྱུ་ད་ངས་ལྟོ་ན་བལྟས་ཡོད། གུ་ལོ་རིང་ཡོང་གི་ད་ཕ་གི་ཤ་ཟ་ཟ་ཉོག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 ་ཁ་མང་མདོག་སེམས། ང་ཚོ་འདི་ཟེར་གི་རེད་བ། ཆུ་ཆུ་སྒང་ལ་གསོད་ལྟོ་དེ་དཔེ་ཞེ་པོ་ཅིག་བྱས། ཅིག་དངོས་གནས་ཞེ་པོ་ཅིག་དཔེ་སྣབས་དུས་ཤིག་ད་དཔེ་ཁས་ཅིག་རྩོག་པ་ལག་པས་ཅིག་དེ་འདྲའི་གི་ཐོག་ནས་དཀའ་ལས་རྒྱབ་ཤིག་ཡོད། ད་སྣབས་དུས་ལག་པས་སྐབས་དུས་ལག་པས་དེ་ཞེ་པོ་ཅིག་བྱེད་ཀྱི་དེ་ནི་སྤུ་གུ་དུ་བ་རྐྱེན་དང་དུ་བ་སྐྱོན་གཏོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གཞུག་གུ་སྤུ་གུ་དཔེ་ཅིག་སྐད་ཆ་འདྲ་འདྲ་མ་ཟེར་དུས་ཨ་ནི་སྤུ་གུ་མེད་ཚེ་དེ་ཡང་ཁག་པོ་ཆགས་སོང་བ། ད་ཕ་མས་དངོས་གནས་ཞེ་པོ་ཅིག་གཏན་འཁེལ་ཐུབ་ད། ད་སོ་སོ་སྣབས་དུས་ཕྱིན་ནས་མར་བཙོག་པ་བྱས་མར་གཡུག་ཡག་མི་ཚ་བའི་ལུས་ཀྱི་སུ་ཞིག་རེད་དེ་ཨ་ནི་ཨ་མས་ཁ་རྒྱབ་ཅིག་ཅི་ཡིན་དགོས་རེད་པ། ད་དེ་གི་རྐྱེན་གྱིས་དེ་དཔེ་ལག་པ་ཞིག་གིས་དེ་གི་ཕྱིན་ནས་སྤུ་གུ་རྐྱེན་དུ་སྐྱོན་དང་ཉེན་ཁ་ཆེན་པོ། ད་ལྟ་རྒྱུ་ནི་སྨྱོ་རིགས་རྒྱུ་ནི་ཡོད་མ་མཁྲེགས་པོ་རྒྱུ་ནི། དཔེ་ཅིག་ཉོག་ཅོག་ཅོག་སོ་སོ་མ་གཏོགས་ཁ་སྐད་ཡོད་མ་རེད་པ། ད་དེ་འདྲའི་ཅིག་ག་ནས་ད་ལྟ་དཔེ་ཞིག་བྱས་ན་ང་ཚོ་ཅིག་ང་རང་ཚོ་ངོས་ནས་ཆ་མཚོན་ན་ཅིག་ཁ་མིག་ཚང་ཚང་རྐང་ལག་གང་ག་དཔེ་སྐྱོན་མེད་པ་ཞིག་བྱས་སྡོད་ཐུབ་པ་དེ་ཨ་མ་གཅིག་པོ་བཀའ་དྲིན་ཡིན་པ། བདག་པོ་དེ་འདྲ་རང་རྒྱབ་ཡོད་མ་རེད་པ། བདག་པོ་རྒྱག་རྒྱུ་ཤ་སྐུ་རྫོགས་གདོང་རྒྱག་དེ་དེ་ཞུ་ཞུ་རེད་པ། ང་ཚོ་ཨ་མ་དགའ་ཤ་རྒྱུ་མཚན་དེ་བ་དེ་རེད་ད། ཨ་མའི་ཁ་ལས་མང་ཤ་རྒྱབ་ཤོག་སྙིང་རྗེ་ད། ཨ་ནི་དགོང་དག་ཉལ་དུས་དེ་ཨ་མ་ཁོ་རང་གཉིད་ཡོད་དུས་མེད་ཁག་པོ་རེད། རྫོགས་པ་དང་གང་ག་ད་ག་མ་བཏང་རྗེས། དེ་འདྲས་ཕྱིན་ནས་དཀའ་ལས་ཀྱིས་གསོད་འདུག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་གཞུག་གུ་དེ་ཆུང་ཆུང་སྒང་ལ་གསོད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 ་བྱས། གཞུག་གུ་དེ་ལས་ཀ་སྦྱོང་ཚོད་ཁུ་ཐུ་ལས་ཀྱི་ཐོག་སློབ་གྲྭ་བཏང་ཤག་དགོན་པ་སྐྱེལ་ཤག་རེད། ཡང་ཨ་མ་ཁོ་རང་ཕན་ཐོགས་མདོག་ཅང་ཡོད་མ་རེད། གཞུག་གུ་སློབ་གྲྭ་ཐོན་ཚར་ལས་ཁུངས་རང་ཚར་ནས་ཨ་མ་རྐང་ཤུགས་རེ་ཚད་ཉོས་ནས་ཨོ་དེ་རེད། ཨ་ནི་རེད། ད་དུང་ཕར་སྐྱོག་ཞིག་བྱས་ཉེན་ཁ་ཆེན་པོ་ཡོད་རེད་པ། ད་ཚོད་དུ་ཨོ་དེ་ཚོད་མེད་འགྲོ། ད་མེད་དེ་མ་མ་ལས་འདི་དང་ཨ་ན་ཨ་མའི་དོ་ཁུ་ན་འདྲ་ལྟ་གི་དེ་གི་དེ་ཡ་ཟིན་འདྲ། ཡག་པོ་མི་འདུག་ཨ། ད་དུང་ཨ་མ་ཚུལ་ཏིག་ཏུ་ཞིག་ཡག་ཞུ་ནས་དེ་སྐྱིན་པ་དེ་ཡག་ཟིན་འདྲ། དེ་ཚེ་ཟླ་བ་ཉི་མ་ཡག་དེ་སྐྱིན་པ་སྤྲོད་ཡག་ཡོད་པས། ཡག་པོ་མི་འདུག་ཨ། དངོས་གནས་བྱས་ན་ཏིག་དེ་ནུས་ཡག་པོ་ཡོད་མ་རེད་ད། ད་ག་ལ་མི་རྩ་ཆེན་པོ་ཞིག་རེད། བཀའ་དྲིན་ཆེན་པོ། ཨ་མ་ཟེར་ཞེ་པོ་ཅིག་རེད་དོ། ང་ཚོ་ཞལ་ནས་ཞེ་པོ་ཏང་ཁ་ཞིག་རེད་བ། ཨ་མ་ཟེར་བྱས་དངོས་གནས་རེད། ད་དེ་ན་ལས་ཞེ་པོ་མི་འདུག་བ། བོད་པ་ཁ་མཁས་པ་མ་གཏོགས་ཅིག་ད་ན་ལས་ཨ་མ་ཞེ་པོ་བརྩེ་དུང་ཟེར་གྱི་མི་འདུག་བ། ཁ་ནས་ནི་ཞེ་པོ་ད་དཔེ་གཞས་ད་ལྟ་ལ་ཨ་མའི་སྐོར་གྱི་ནས་རེད། དངོས་གནས་དཔའ་བོ་ཚོ་ཁོང་ཁྲོ་ཟ་ཡག་ཚོ་རེད། དཔའ་བོ་ད་ནི་ཤ་མི་འདུག་བ། འོ་ཡ། ད་ང་ཚོ་གཟབ་གཟབ་གནང་ཤོག་ཨ། ཕ་མ་ཟེར་ནི་དཔེ་རྩ་ཆེན་པོ་རེད། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཐུགས་གཏད་དེ་སྡོད། ད་དཔེ་ཆ་ན་རེད་ཤག་རྒྱུ་མཚན་དེ་ག་བ་བསམ་བཏང་ནི་དཔེ་རྩ་ཆེན་པོ་རེད་འདུག་བ། གོ་མ་རྒྱལ་ཁོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་དངོས་གནས་ང་ཚོ་ཆོས་ཤེས་ཀྱི་ངོས་ནས་བལྟས་ན་དེ་ད་ག་ཁོ་ར་ཨ་ལས་གཞན་པ་བསམ་བཏང་དགོས་ཁོ་ར་མི་འདུག་དེ་དཔེ་རྙོག་དྲ་ཉུང་ཉུང་དཔེ་དཀའ་ངལ་མང་པོ་ཅིག་ལ་དཔེ་མེད་རེད། ད་ཨ་མ་རང་གི་བཀའ་དྲིན་དེ་ནས་གོ་མ་རྒྱལ་བྱས་ལ་ད་ཐོག་གི་ཡོད་རེད། བུ་ན་དེ་ནི་ཕན་ཞེ་པོ་ཐོགས་ཀྱི་ཡོད་རེད། ད་དེ་གའི་དཔེ་བློས་བཏང་ནས་ག་རེ་བྱས་ནས་བྱས་ནས་སྤུ་གུ་དེ་སྐྱིད་པོ་ཡོང་རོགས་བྱས་ཙང་ལབ་ད་རྒྱལ་ཡག་འདུག་ཟེར་ལ། ང་ད་ཞིང་པ་རེད། ད་གལ་བྱུང་མ་སོང་། སྤུན་གསར་བ་ལ་བྱུང་ནས་དཀའ་ལས་རྒྱག་ནས་ཆགས་ཚེ་ད་སྤུ་གུ་དེ་གཅིག་སློབ་གྲྭ་ཞིག་ཐོན་བྱས་ཞུ་གོ་ཐོན་ནས་ངས་ཅིག་ལས་ཁུངས་རེ་བྱེད་བྱེད་ཅིག་བྱུང་རོགས་བྱས་ན་ང་ད་ནི་ཞིང་པ་ད་གལ་ཡོང་ཡ་མི་འདུག་བསམ། ད་འདི་ཅིག་སོ་སོ་དཔེ་བློས་བཏང་བྱས་སྤུ་གུ་ལ་ཤ་ཚ་མཁྱེན་དགོས་ཡ། སྡིག་སྡིག་གིན་ཅིག་འདུག་ད་དེ་ལ་ཅིག་ཁ་བཏང་དེ་བསད་ཅིག་བསད་ཡ་ད་ཕར་བཞག་ལས་མིག་ལོག་ཅིག་ལྟ་མི་འདུག་བ། བསམ་བློ་ཡག་པོ་བཏང་ན། ཁ་རྡུང་བཏང་དེ་ཞིག་ད་ཕར་བཞག་ལས། ད་བསད་ན་བསམ་མེད་ཡིན་གསུངས་པ་ལྟར། མཆོད་རྟེན་བཤིག་དང་བྱང་སེམས་གསོད། དགེ་སློང་མ་རྣམས་སུན་འབྱིན་དང་། སློབ་དཔོན་གསོད་ཅིང་ཆོས་ནོར་རྐུ། ཉེས་པ་ལྔ་ལས་ཐར་བར་ཤོག་ད་འདི་ཉེས་པའི་མཚམས་མེད་ལྔ་བསགས་རེད། དེ་དག་ཉེས་པ་ལྔ་བསགས་ཏེ་ང་ཚོ་ནམ་དུས་དེ་དག་ཉེས་པ་འགའ། མཆོད་རྟེན་བཤིག་པ་གཅིག་བྱས། བྱང་ཆུབ་སེམས་དཔའ་གསོད་པ་བཀྲོངས་ཡ། བྱང་ཆུབ་སེམས་དཔའ་ལ་ད་བཀྲོངས་ཟེར་ན་ལས་བྱང་ཆུབ་སེམས་དཔའ་ལ་ཁ་བཏང་ཐུགས་མ་སྤྲོ་བ་བཟོས་ཐུགས་ལ་ཕོག་པའི་ལས་ཀ་དེ་འདྲས། ད་ང་ཚོ་གཟབ་གཟབ་བྱེད་དགོས་ད། ད་འདི་ཏིག་ཏིག་བྱེད་མ་གཏོགས་ཅིག་བྱང་ཆུབ་སེམས་དཔའ་ག་བ་ཡིན་མིན་ང་ཚོས་ཧ་གོ་གི་མ་རེད་བ། གཅིག་བྱས་ན་ང་ཚོ་དགོན་པའི་ནང་དུ་བ་ལ་བྱང་ཆུབ་སེམས་དཔའ་ཡོད་ཀྱི་ད། གྲྭ་པ་ཞེ་དྲག་ཅིག་གི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་ཆེ་རེད། ཨ་ནི་ང་རང་ཚོའི་གྲྭ་པ་ཞེ་དྲག་འདྲ་ཞག་དེ་ནི་དེ་འདྲའི་ཤུལ་དཔེ་ཆ་སྐད་སྐད་ཅིག་སྐྱོར་གི་མི་འདུག་ན། ཡང་ཁ་བཏང་ཡག་གི་ཉེན་ཁ་ཡོད་རེད་པ། ད་དཔེ་ཆ་མེད་པ་ཟེར་ན་གྲྭ་པ་ཞེ་དྲག་ཅིག་གི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་གཅིག་ཡོད་ཆེ་རེད། སྔོན་མ་སེ་ར་ལ་ཡང་། ཀློང་རྡོལ་བླ་མ་ཟེར་དུས་བླ་མ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རྒྱལ་སྲས་བདག་ཉིད་ཆེན་པོ་ཞེ་པོ་ཅིག་བྱོན་པ་རྒྱལ་དབང་དབང་ཕྱུག་13པའི་སྐུ་དུས་རེད། ཨ་ནི་སེ་ར་ནས་ཅིག་ད་སྔོན་མ་རྒྱལ་པོ་ཞིག་ལ་མ་ཅིག་ལོ་གསར་གོང་དུ་ཁ་ཟས་ལེན་ག་འགྲོ་གི་འདུག་པ། ཨ་ནི་ཐག་པ་དེ་འདྲ་འཁྱེར་བྱས་དེ་དུས་ཁ་ཟས་ཆེན་པོ་དེ་འདྲ་ཡོད་མ་རེད། ད་ངས་མི་ཤེས། ད་རྒན་གོག་ཚོ་མཁྱེན་གྱི་རེད་པ། ཁ་ཟས་ཆེན་པོ་དེ་འདྲ་དགོན་པ་ཁག་ཁ་ཟས་ཆེན་པོ་ཞིག་འདྲ་ཡོད་ས་རེད། དེ་ཐག་པ་འཁྱེར་བྱས་ལེན་ག་འགྲོ་གི་རེད། ཨ་ནི་ཀློང་རྡོལ་བླ་མ་དེ་དུས་ཡོད་འདྲ་འདུག་པ། སྐུ་ནི་མ་ཆུང་ཆུང་ཅིག་ཡིན་ས་རེད། དགུང་ལོ་མ་ཆུང་ཆུང་ཅིག་ཀློང་རྡོལ་བླ་མ་བྱས་དེ་མིན་པའི་གྲྭ་པ་གསུམ་ཙམ་ཞིག་མེད་འགྲོ། ཁོང་ཚོ་བཞི་ཁ་ཟས་ལེན་ག་བཏང་གི་འདྲ་འདུག་པ། ཐག་པ་བསྐུར་བྱས། དེ་དཀྱིལ་དེ་ཁོ་གྲྭ་པ་ཁ་བདེ་པོ་ཞིག་ཡོད་མེད་འགྲོ། ཁོས་ཟེར་གྱི་ཟེར་བ། ད་ང་ཚོ་གྲྭ་པ་བཞིའི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་བྱས་ནས་དཔེ་ཆའི་ནང་ཟེར་གྱི་ཡོད་མ་རེད་པས། གྲྭ་པ་བཞི་ཚུར་འདུག་བཟོ་མེད་དུ་འདི་དཀྱིལ་ལ་བྱང་ཆུབ་སེམས་དཔའ་གཅིག་ཡོད་བྱས་ནས་ཟེར་གྱི་ཡོད་མ་རེད་པས། ཨ་ནི་ཨང་དང་པོ་དེ་ཀློང་རྡོལ་བླ་མ་འདུག་གི་འདུག་པ་རེད། སྤྲང་པོ་ཁོ་དེ་ཡིན་གྱི་མ་རེད་པ་ཟེར་གྱི་ཟེར། འདི་པ་ཏི་ས་ད། མི་རྩ་ཆེ་ཤོས་དེ་པ་ཏི་ས་གསུང་བ། ཀློང་རྡོལ་བླ་མ་ནམ་ཟའི་སྐྱོ་པོ་རེ་ཅིག་བྱས་ནས་ཞེ་དྲག་ཅིག་འདི་མེད་དུས་ད་སྐྱོ་མདོག་ཁ་པོ་ཅིག་རེད་པ། ཉམ་ཆུང་བའི་ཞེ་དྲག་ཡོད་ད་ཁོ་ད་ག་ནས་ཡིན་པ་ཟེར་གྱི་ཟེར་བ། ད་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་མེད་དོ་ཅིག་ལ་ལྟ་བུ་ཡིན་གཅིག་རེད་མ་གཏོགས་དོ་ལྟ་མེད་པ། སྤྲང་པོ་ཁོ་ན་ཡིན་མ་ཟེར་ས། ཨ་ནི་ཁྱོད་རང་ག་ནས་ཡིན་ཟེར་ཟེར་བ། དེ་སུས་ཏེ། ཁོ་ནི་མེད་པ་བྱས་ཟེར་ཟེར་བ། ད་སུ་ཡིན་ན་ཟེར་ཟེར། ཨ་ནི་ཁོ་རང་མ་གཏོགས་ལས་མ་སོང་བ། ད་དེ་ཞུ་གི་དེ་ནི་ཁོ་རང་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་རེད་བ། ད་ང་ཚོ་འདྲ་ཞིག་པའི་ཁྱད་མཚར་རེད་བ། མི་ཧམ་པ་ཚ་ཚུལ་ཤོག་དེ། ད་ང་ཚོ་ཁ་ལ་བདག་པོ་རྒྱག་རོགས་བྱེད་མ་གཏོགས་གྲྭ་པ་ཞེ་དྲག་ཅིག་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་བྱས་ནས་འོ་ནས་གསུང་གི་ཡོད་དོ། དཔེ་ཆ་ནང་ལ། ད་ང་ཚོ་ཁ་བཏང་འདྲ་མོར་བྱེད་ཀྱི་དེ་ནི། དེ་རིང་དེ་ཕེབས་ཡོད་གྲྭ་པ་རེ་དཀྱིལ་ལ་བྱང་ཆུབ་སེམས་དཔའ་གཅིག་འདུག་ན། ད་དེ་བྱང་ཆུབ་སེམས་དཔའ་གསོད་ས་དེ་ཆགས་སོང་ངོ་། མཚམས་མེད་ལམ་ཕྱིན་སོང་ངོ་། ཨ་ནི་སྡིག་པ་རྒྱུ་ནི། འཛམ་བུ་གླིང་གི་མི་ཐམས་ཅད་བསད་པ་ལས་འོ་དེ་སྡིག་པ་ཆགས་ཡོད་ཟེར་ད། འོ་དེ་འདྲ་གསུངས་ཤོག་ད། འཛམ་གླིང་ཡོངས་རྫོགས་ལ་མི་ཐམས་ཅད་བསད་པ་ལས་དེ་སྡིག་པ་ཆགས་ཡོད། འོ་དེ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་སྟོན་པ་བཀའ་དྲིན་ཆེན་པོས་ཡང་བཀའ་འདྲི་ཞུས་རེད། འོ་བྱང་ཆུབ་སེམས་དཔའ་ལ་ཁ་བཏང་། བྱང་ཆུབ་སེམས་དཔའི་ཐུགས་དཀྲུག་བྱང་ཆུབ་སེམས་དཔའ་ལ་མ་དད་བརྙས་སྨོད་བྱས་ཤོག་སྡིག་པ་དེ་ག་ཚོད་ཆགས་རེད་ཟེར་ལབ་དུས། སྟོན་པ་བཀའ་དྲིན་ཅན་གྱིས་འཇམ་དཔལ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱི་དེ་སྐད་མ་སྨྲ་ཞིག་ཁྱོད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངས་འདི་བཤད་པ་ཡིན་ན། དོ་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་དེ་འདྲ་ཁ་ཅིག་གོ་ཡོད་ད། རྒྱལ་འགྲོ་ཡག་ཉེན་ཁ་ཡོད་ད། སྡིག་པ་ཆེ་ཆེ་ཀུན། ཁོ་ཚོ་དཔེ་གོ་མ་ཐུབ་ཡག་དེ་འདྲ་གི་སྡིག་པ་ཆེན་པོ་དེ་འདྲ་རེད། འདི་ད་ག་དེ་ལ་ལ་རེད་བ། ཚེ་ཐར་ཞེ་པོ་ཅིག་རེད་ད། ཚེ་ཐར་ད་ང་ཚོ་དགོངས་པ་ཞེ་པོ་ཅིག་བཞེས་མ་ཐུབ་ད། ཡག་པོ་མི་འདུག་ག་ཨོ་ཡ། བྱང་ཆུབ་སེམས་དཔའ་གཅིག་བྱས། དེ་ནས་ཨ་ནི་དགེ་སློང་མ་སུན་འབྱིན་པ་ཟེར་ད་དགེ་སློང་མ་ལ་ཡ་གཅིག་ལོག་པ་ཡིན་ཡག་སུ་འདུག་ད་དེ་འདྲའི་སུ་གཅིག་བྱས། དེ་ནས་སློབ་དཔོན་གསོད་པ་སོ་སོའི་དགེ་རྒན་གསོད་ཡ། ཨ་ནི་ཆོས་ནོར་རྐུ་ཡ། ཆོས་ཀྱི་ནོར། ཆོས་ལ་ཡང་བཏང་ཡག་གི་ནོར་དེ་འདྲ་ཡོད་པ་དེ་རྐུ་གི་འདུག་ཡ། ཟ་གི་འདུག་ཡ་སུ་འདུག་གཏོང་གི་འདུག་ཡ་སུ་འདུག་ད་ནི་ངས་ཇ་ད་མ་ཡག་པོ་ཅིག་གི་ཇ་བཟོས་བྱས་བྱེའུ་ཡར་ཕུལ་གི་འདུག་བ། ད་དུང་ཡིན་གཅིག་མ་བཤམས་བྱེའུ་དེ་ཕར་ཤོག་ཁ་ཤོག་ད་ཨ་མ་ཨ་མ་ཨ་ལས་འདི་ཚུར་ཁྱེར་ཤོག་དེ་ཟེར་ནས། ག་རེ་ཟེར་ན་ད་མ་ཡག་པོ་ཞེ་པོ་ཅིག་ཡིན་ཤག་ཨེ་བྱེའུ་ཡར་བྱེའུ་ཤུ་ཡོད་ཚུར་བསྐྱར་དུ་ཚུར་དོ་ན་ཚུར་ལུག་གི་ཡོད་རེད། འོ་དེ་རེད་བ། ད་དུང་ཕལ་ཆེར་ཡག་པོ་ཡོད་མ་ད། ད་དུང་རྐུ་མ་རྐུ་བའི་ཁུ་དུ་ཆོས་ཀྱི་ནོར་འཕྲོག་པའི་ཁུ་དུ་འགྲོ་གི་ཡོད་རེད། ད་དེ་ཐོག་ཁ་ཡར་ཤོད་གི་ནས་ཀྱང་ག་བ་ཤོད་གི་ནས་གཅིག་ལ་ཕར་ཤོད་ད་ཡག་པོ་ཡོད་རེད། ཤོད་སྨོན་ལམ་ཅག་བརྒྱབ། ད་དོ་ལུ་ལུ་ད་ཡི་དྭགས་དེ་ད་དུང་ཁ་ལ་ཕར་རག་ཤོད་ཕྱིན་སྨོན་ལམ་ཅག་བརྒྱབ་ད་དེ་ཕར་ལས་རག་འགྲོ་གི་རེད། འོ་དེ་རེད། ད་དེ་ང་ཚོས་བསྐྱར་དུ་ཚུར་ཅིག་སུ་སུ་ཧུ་ད་དེ་འདྲས་ཅིག་བྱ་རུང་ད་ནི་ན་ཚུར་ལུག་ཅོ་ཅིག་བསྡད་ཡིན་ན། ཨེ་ཡང་ཉེས་དམིགས་ཡོད་ད་ཆོས་ནོར་རྐུ་བ། དུ་བ་ཡོད་ཅིག་མཆོད་གཤོམ་ནང་ནས་སྒྲིག་ཞུ་ཡོད་ད་དེ་འདྲའི་གི་དུ་ནས་མ་ལེན་ཞེས་ཟེར་གྱི་དེ་ནི་དེ་རེད་ཀྱང་ཨ་ནི་ཆོས་ནོར་རྐུ་བའི་སྲོལ་ཅིག་ཆགས་འགྲོ་གི་རེད་པ། འོ་དེ་རེད། ཆོས་ཕྱོགས་ལ་ཕར་གཏོང་ཡག་གི་ནོར་དེ་འདྲ་ཡོད་རེད་པ། ཆོས་ཀྱི་ཆེད་དུ་ཐོན་ཡག་གི་ནོར། ད་སུ་བསམ་བློ་ལ་དཔེར་ན་སྒོར་མོ་100་ཐམ་པ་བཅོས་པ་ཆ་བཞག་དེ་ནས་50་ཐམ་པ་དེ་ངས་མཆོད་མེ་ཞིག་ཉོས་བྱས་མཆོད་མེ་ཅིག་བཀར། ད་50་ཐམ་པ་ནི་ང་རང་བེད་སྤྱོད་བཏང་ཤེས་ཨ་བསམ་བསམ་བློ་ཞིག་ཡོད་པ་ཡིན་ན། ད་ཏག་ཏག་50་ཐམ་པ་མཆོད་མེ་བཀར་ཐུབ་ཅིག་དགོས་རེད། ད་ཡང་གཞུག་གུ་ཏོག་ཅིག་ཨའུ་ད་གཞུག་གུ་ཆ་ཆོག་ད་རེས་100་ཐམ་པ་དེ་ཆ་ཚང་ཚུར་ངས་ཅིག་བེད་སྤྱོད་བཏང་ཨ་བསམ་བློ་བྱས་ནས་50་ཐམ་པ་བརྐུས་རེད་ད། ཕར་བཏང་ཚར་སོང་ང་དང་པོ་པ་ཨ་ན་དང་པོ་ནས་ཕྲུ་གུ་ཚོས་ད་འགྲིག་གི་རེད་པ། ར་དང་པོ་ནས་ངས་མཆོད་མེ་ཉོ་གི་ད་ཚོད་ཀྱི་མ་ལབ་མ་བསམ་ན་ཡག་འདུག་པ། ད་བསམ་ཚར་ན་ཕར་བཏང་དགོས་རེད་མ་གཏོགས་ཅིག་གིས་སུ་སུ་ཟེར་གི་དེ་ནི་འོ་དེ་ཆོས་ནོར་རྐུ་བ་ཧ་ས། དེ་ཟ་ས་ཞུ་གི་ད། ཡང་ན་ནི་དེ་འདྲས་ཅིག་ང་ཚོ་བསམ་བློ་དེ་འདྲ་ཞིག་ད་མ་ད་ང་ཚོ་རང་རྒྱུད་བྱེད་ཡག་རེད། གོམ་པ་ཅི་ཅི་མ་མ་ཅིག་ཆོས་ཕྱོགས་ལ་འགྲོ་ཨ་ཅི་ཅི་མ་མ་ཅིག་སྨན་ཕྱོགས་ལ་འགྲོ་ཨ་སུ་ད་དེ་འདྲས་མ་སྲིད་མ་ལེན་ནི་ཁ་འགྲིག་ཟེར་ཡོད་ཟེར་འདུག་ག་འོ་དེ་ད་འདྲ་བོ་རེད་ད། འོ་དེ་རེད། ལས་ཐུབ་པ་ཞིག་ནས་ཡར་ཤོར་ཏེ་མ་རེད་ཞེས་ཁ་འགྲིག་ཟེར་ཅིག་ཁས་རྒྱུ་ད་ང་ཚོ་ད་ག་རེ་ཞིག་རེད་བ་ཅིག་བྱེད་ཐུབ་ཡ་ཆེ་མེད་འགྲོ་ཅིག་ཁས་མང་པོ་ཞིག་ལེན་གི་དེ་ནི་མི་ཁྲམ་པ་ཟེར་བ་དེ་རེད་བ། ནས་ཁྱེད་རང་གཅིག་བལྟས་དགོས་གཉིས་བལྟས་དགོས་འདྲ་མི་འདྲ་ཁས་ལེན་ཅི་ཡང་བལྟས་ཀྱི་མེད་ཅིག་འོ་འདྲ་ཞིག་གི་དེ་ནི་ཨ་རི་མི་ཡིན་ཅི་ལ་ཡིན་རེད་བ། ཁོ་པས་བལྟས་བལྟས་རེད་ཟེར་རོ་ཨ་ཞུ་གུ་ཏོག་ཅིག་བལྟས་དགོས་ཟེར་ནས་འོ་ད་མོ་ཁྱེད་རང་ང་གནང་རོགས་ཞེས་ཟེར་ནས་འདི་ཟེར་འདི་ཟེར་རོ་ཁོས་བལྟས་མང་པོ་ལ་བལྟས་ཅི་བལྟས་ཡ་ཡོད་མ་རེད་བ། ཨ་ཁུ་སྟོན་པའི་ལྟ་གྲུབ་གཅིག་ག་རེད་ཟེར་རོ། དེ་བབ་ནི་བབ་ཡ་ཅང་ཡོད་མ་ཐག་འོ་ཡ། ད་དུང་གཟབ་གཟབ་གནང་རོགས་བྱེད་ཅིག་བྱས། ཉེས་པ་ལྔ་ལས་ཐར་བར་ཤོག་ཅེས། གསོད་རྐུ་རྫུན་དང་འདོད་ལོག་སྤྱོད། ཕྲ་མ་ཚིག་རྩུབ་ངག་འཁྱལ་མ། ད་སྲོག་གཅོད་ཡ་རེད། དེ་ནས་རྐུ་མ་རྐུ་ཡ་ཅིག་བྱས། དེ་ནས་འདོད་ལོག་སོ་སོའི་ཆུང་མ་དང་སོ་སོའི་ཁྱོ་ག་དང་དེ་ནས་མེད་པ་ལ་ཡ་ཅིག་ལུས་འབྲེལ་བྱེད་ཀྱི་འདུག་ཡ་སོ་ནས་ལོག་འདི་ལ་ཡ་འདོད་ལོག་ཟེར་གྱི་ཡོད་ད། དེ་ནས་ཕྲ་མ། ཕྲ་མ་ཟེར་དེ་གྱིས་དེ་ད་མི་ཕར་ཚུར་ཡི་གེ་འདུག་ཡ་སོ་ནས་དཀྲུག་ཤིང་། ང་ཚོ་འདི་ཅག་དཀྲུག་ཤིང་ན་ཟེར་གྱི་ཡོད། དཔེ་ཆ་ནང་ལ་བྱས་ན་ཕྲ་མ་ཟེར། ང་ཚོ་ཁ་སྐད་ལ་ཡ་དཀྲུག་ཤིང་ན་ཟེར་གྱི་ཡོད་པ་དེ་རེད། དེ་ནས་ཚིག་རྩུབ་ཨ་ནི་མི་ལ་ཡང་ཅིག་མིག་འདོགས་ལྟ་ཡག་སོང་དུས་ད་དཔེ་སྟོན་རྒྱག་སོང་དུས་ད་དེ་འདྲ་ཙམ་དུ་ཅིག་བྱས། དེ་ནས་ངག་འཁྱལ་ད་གཏམ་འཆལ་ཆོས་རེད། ད་ང་ཚོ་དེ་འདྲ་ཞིག་རེད། ཆོས་སྐོར་ནི་ཞུ་ཡག་ཡོད་མ་རེད། ཅིག་ཏུ་བླ་མ་དགེ་བའི་བཤེས་གཉེན་གྱི་ཅིག་རྣམ་ཐར་འདྲ་ཞིག་དེ་འདྲ་ནི་མ་ཞུ་ཡག་ཡོད་མ་རེད་པ། འོ་འདྲ་འཆལ་པོ་ཆོས་ཞུ་ཡག་དེ་ངག་འཁྱལ་ཟེར། ངག་འཁྱལ་ཟེར་ནི་འོ་དེ་ཚིག་ཡོད་ད། ཅིག་བྱས་དེ་ནས་བརྣབ་སེམས། མི་གཞན་པའི་ནོར་ལ་ཡང་སོ་སོའི་ངག་ཅིག་ལོ་ཆེན་སང་སང་ཧམ་སེམས་ཞིག་གི་དེ་ལ་བརྣབ་སེམས་ཆེན་འདི་ཅིག་ཡིན་པ་རེད། དེ་ནས་གནོད་སེམས་ཅིག་རེད། ཨ་ནི་མི་ལ་ཡང་གནོད་པ་སྐྱེལ་ཡག་བསམ་བློ་གཏོང་གི་དེ་ལ་གནོད་སེམས་ཆེན་འོ་དེ་ལྟ། ཨ་ནི་དེ་ནས་ལོག་ལྟ། ཨ་ནི་ཅིག་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་སྐྱབས་གསུམ་དང་དེ་ཚོ་ཡོད་མ་རེད་བསམ་བསམ་གི་དེ་འདྲའི་ལོག་ལྟ། དེ་འདྲ་ལྟ། འོ་ད་མི་དགེ་བཅུ་ཟེར་འོ་དེ་ག་ལ་ཡང་མི་དགེ་བཅུ་ཟེར་གི་ཡིད་ཀྱི་མི་དགེ་བ་གསུམ་འདུག་བརྣབ་སེམས་གནོད་སེམས་ལོག་ལྟ་བྱས། ངག་གི་མི་དགེ་བ་བཞི་འདུག་རྫུན་བཤད་ཕྲ་མ་བྱས་ཚིག་རྩུབ་བཤད་ངག་འཁྱལ་བྱས། ལུས་ཀྱི་མི་དགེ་བ་གསུམ་རེད། སྲོག་གཅོད་པ་མ་བྱིན་པ་ལེན་པ་མི་གཙང་བ་སྤྱོད་པ། ད་མི་དགེ་སྤང་དགོས་རེད་ད། མི་དགེ་སྤང་དགོས་རེད། མི་དགེ་བ་ཟེར་དུས་མི་དགེ་བ་ཟེར་དུས་ག་རེ་ཟེར་ན་གཞུག་གུ་འབྲས་བུ་སྡུག་ཅག་སྨིན་ནི་སྡུག་པོ་དེ་ནི། འོ་དེ་ནི་མི་དགེ་བ་ཟེར་དེ་ད། དེ་གས་སྤང་དགོས་རེད། འོ་ཐུགས་རྗེ་ཆེ། ད་མཆོད་རྟེན་འདས་ཟིན་པའི་དེའི་གཞུག་གུ་དེ་ང་ཚོ་སང་ཉིན་ཡ་སང་ཉིན་བྱེད། ཐུགས་རྗེ་ཆེ། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན་འདུག་ད་ལྟ་ང་ཚོ་ཆ་རྐྱེན་ཞེ་པོ་ཅིག་ཚང་འདུག་ཨ། ད་གིན་གྱི་རྟགས་ལ་ཡང་ང་ཚོ་ཞུས་ཡིན་པ་ཅིག་ཡུལ་དབུས་ལ་སྐྱེས་ཡོད་པ་ཅིག་བླ་མ་དགེ་བའི་བཤེས་གཉེན་ཞབས་ཟིན་པ། ཞལ་མཇལ་བ་གསུང་ཐོས་པ་སོ་སོའི་ངོས་ནས་དད་པ་དག་སྣང་ཡོད་པ་ཆོས་བཞི་ཤེས་པ་གང་ག་ཚང་དུ་ཡོད་པའི་ཆ་རྐྱེན་ཡག་པོ་ཞེ་པོ་འདུག་ཨ། ད་དེ་ང་ཚོ་གཟབ་གཟབ་སིལ་སིལ་ཞེ་པོ་ཅིག་བྱས་བྱས་འཕྲོ་བརླག་མ་འགྲོ་བ་གནང་རོགས་གྱིས། འོ་ད་ཅི་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་པོ་ཆེ་གསལ་བྱེད་ཤོག་ཆོས་ཀྱི། འོ་ཡ། ད་འདི་ཟེར་ཞུ་ཨ། སྨན་པ་བཞིན་དུ་ཕན་འདོད་ན། བདག་གིས་བཟོད་པ་ཇི་ལྟར་བསྒྲུབ་ཟེར་འདུག་དེ་བས་རབ་ཏུ་དང་སེམས་ལ་བརྟེན་ནས་བཟོད་པ་སྐྱེས་པས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་ཀྱིས་མཆོད་པར་འོས་ཟེར། འོ་དེ་ཡིན་པ་རེད། འདི་བུ་དུ་འདུག་ད་ང་ཚོ་སྤྱོད་འཇུག་འདུག་སེ་མ་ཁྲིད་ཡོང་དུས་དབྱིངས་ཕར་ཡར་ཞིག་འདུག་སྤྱོད་འཇུག་འདུག་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་འདུག་ག་མ་ཟིན་ནི་དཔེ་ཐུབ་མེད་པའི་བཟོ་ཞིག་རིག་པ་ཡག་པོ་འདུག་ཟེར་ད་བསམ་བསམ་ཞིག་རེད་འདུག་ག་བུ་སུ་སུ་རེད་ད་སེམས་གོ་བསམ་བསམ་ཞིག་རེད་འདུག་དཔེ་ཆ་ཡག་པོ་ཞེ་པོ་འདུག་ག་ད་འདི་མ་ཟིན་པ་ད་དངོས་གནས་མེད་ཁྱད་མི་འདུག་བསམ་བསམ་ཞིག་དྲན་ས་རེད། དཔེ་ཆ་སྙན་པོ་ཨ་ནི་ཅིག་དཔེ་སེམས་ལ་ཕན་པོ་ཡག་པོ་ཞེ་པོ་འདུག་དཔེ་མི་སྲིད་ཡག་པོ་འདུག་འོ་ད་དེ་ཟིན་ཐུབ་ན་ཡག་པོ་ཞེ་དྲག་འདུག་དེ་ནས་མ་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་མ་ཅིག་ད་ང་ཚོ་དེ་ཡིན་པ་ཅིག་ང་རང་ཚོ་ལ་ཡང་དགོས་རྒྱུ་དེ་བདེ་བ་བྱས་མི་དགོས་རྒྱུ་དེ་སྡུག་བསྔལ་ཡིན་པ་རེད། ད་སྡུག་བསྔལ་དེ་སུས་བཟོས་ཡོང་གི་རེད་ཟེར་ལབ་ཡོང་དུས་ཕྱི་ལོགས་ནས་ཅིག་རང་ལ་དགྲ་བོ་རེད་ཟེར་ཅིག་མི་སུ་གང་གིས་བཟོ་གི་ཡོད་མ་རེད། ད་དེ་སུས་བཟོ་གི་ཡོད་ཟེར་ལབ་ཡོང་དུས་སོ་སོའི་བསམ་བློ་ནང་ལ་ཡོད་དེ་ཡོད་ཀྱི་བསམ་བློ་ངན་པའི་རིགས་ཁོང་ཁྲོ་ཟེར་འདི་ལ་འདོད་ཆགས་དང་གཏི་མུག་དང་དེ་འདྲ་མང་པོ་ཞིག་འདུག་ག་འོ་དེ་ཚོ་དཀྲུག་ཡོང་གི་འདུག་ག་བཟོད་པ་ཟེར་ཡ་དེ་ང་ཚོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་ལ་ཡང་འགྲོ་ཡག་གི་དུས་ཡོད་དོ་ཅོག་ཅིག་བཟོད་པ་ཆགས་ཀྱི་རེད། ཡིན་གཅིག་མིན་གཅིག་གི་བཟོད་པ་སྒོམ་དགོས་རེད་ཞེས་འདི་ཟེར་གྱི་ཡོད་རེད་པ། དཔེར་ན་ང་ཚོ་ཅིག་སངས་རྒྱས་གོ་འཕང་དོན་དུ་གཉེར་ནས་ཨ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་དེ་ཚོ་ཐོབ་ཡག་གི་བརྩོན་འགྲུས་བྱས་རྗེས་ལམ་ལ་ཡང་ཞུགས་འགྲོ་རྗེས་ཅི་ནི་བཟོད་པའི་ཉམས་ལེན་དགོས་དོ་དགོས། ཕར་ཕྱིན་དྲུག་གི་ཉམས་ལེན་དགོས་རེད་པ། དེ་ནས་ནི་བཟོད་པའི་ཉམས་ལེན་དགོས་རེད་པ། ད་དེ་འདྲས་མིན་པ་ཞིག་སྐྱེ་བ་ཕྱི་མ་ཅིག་མི་ལུས་སྤུས་དག་པོ་ཅིག་དང་ཁྱིམ་གཞིས་ཡག་པོ་དང་ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཨ་ནི་ལུང་པ་ཡིན་ནི་ལས་ཅིག་ཐོན་ཁུངས་ཡག་པོ་ཕུན་སུམ་ཚོགས་པོ་རྩྭ་ཆུ་འཛོམས་ས་དེ་འདྲ་ཅིག་ལ་ཕར་སྐྱེ་དགོས་ཀྱི་འདུག་ན། ཚེ་འདི་ལ་ཡིན་གཅིག་མིན་གཅིག་གི་བཟོད་པ་སྒོམ་དགོས་ཀྱི་རེད་ཅེས་ནས་འོ་ད་དེ་སྲིད་འདུག་ག་བཟོད་པ་དེ་ད་ཅིག་ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་འདོད་མཁན་གྱི་དམིགས་ཡུལ་ཆེན་པོ་ཅིག་ཡོད་དེ་ཡིན་ཕྱིན་ནི་ལས་བཟོད་པ་སྒོམ་པ་གཞི་བཞག་བྱས། དེ་འདྲ་མ་ཡིན་པ་བྱས་ནས་ཅིག་འཁོར་བའི་ཅིག་ད་རྟེན་འབྲེལ་དེ་རེད། དེ་འདྲའི་དོན་དུ་གཉེར་དེ་གཉེར་བཞིན་པ་ལས་བཟོད་པ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་ཅིག་ཚེ་འདིའི་ཅིག་ནད་ན་ཚ་དང་དེ་འདྲའི་གི་བསམ་བློ་བཏང་པའི་ནང་ལས་ཅིག་ད་དེ་ཕར་བཀག་འགོག་བྱེད་ཡག་གི་རྒྱུ་རྐྱེན་གཅིག་རང་ཡོད་དེ་ཡོད་དེ་ད་བཟོད་པ་ཆགས་བསྡད་ཀྱི་འདུག་བ། ཨ་ནི་བཟོད་པ་མེད་པ་བྱས་བྱས་ཁོང་ཁྲོ་སྐྱེ་གི་བསྡད་ན་སོ་སོའི་ཅིག་གཟུགས་པོ་ནང་ལ་ཡང་ཅིག་རླུང་དང་དེ་འདྲའི་འཁྲུགས་པའི་དབང་གིས་ཨ་ནི་ན་ཚ་མང་པོ་ཞིག་ཅིག་ཕྱིན་ཡོང་ས་རེད། བྱས་ཙང་ད་ཕར་དུ་བལྟས་ཏེ་ད་སྡུག་བསྔལ་ཡོངས་རྫོགས་ལོག་གི་འབྱུང་རྩའི་སོར་དེ་ད་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཁྲོ་ཆགས་ཡོང་དུས་ག་ཟེར་བ་རེད་ཟེར་ན། ད་དེ་ཡིས་ཅིག་ང་ཚོ་གཟབ་གཟབ་བྱས་ནས་རིག་པ་སྒྲིམ་བྱས་ཁོ་ལ་བཟོད་པ་ཅིག་སྒོམ་མ་ཐུབ་པ་ཡིན་ན། ཨ་ནི་ཕ་ནས་ཚུར་ཅིག་གནོད་པ་སྐྱེལ་ཡིན་དེ་ལ་ཡང་ཁོང་ཁྲོ་ཆེ་འདི་ཞིག་བསྟན་ན། ད་ཕྱོགས་གཅིག་ནས་རང་གི་སྐྱེ་བ་སྔ་མ་མང་པོ་ལ་བསགས་བཞིན་ཡོད་ཀྱི་དགེ་རྩ་བཅོམ་ཡག་གཉིས་ནས་ཨ་ནི་ཅིག་ཚེ་འདི་ལ་འདོད་པའི་ཁ་ཐུག་ལས་ཅིག་ཨ་ལས་གཉིད་སྐྱིད་པ་ཅིག་དང་ལྟོ་ཕི་གེ་ཅིག་བྲོ་བ་ཆགས་ཅིག་ལས་ལྟ་རྒྱུ་མེད་དུ་འགྱོ། ཅིག་ཁྱིམ་ཚང་འཆམ་པ་དང་སྐད་ཆ་འཇམ་པ་ཅིག་ལས་ལྟ་རྒྱུ་མེད་དུ་འགྱོ། ད་ང་ད་ཁོང་ཁྲོ་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་ཨ་ནི་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་ག་ཆུང་ས་ནས་ཆ་མཚོན་ན་སོ་སོའི་སེམས་རྦད་དེ་འཁྲུག་བྱས་བ་ལང་གོ་ལོ་བྱས་བྱས་རྦད་དེ་འཁྲུག་བྱས་སྡོད་ཡག་སོགས་གཅིག་བྱས། ད་ཆེ་ས་ནས་ཆ་མཚོན་པ་ཡིན་ན་ཨ་ནི་ཅིག་རྗེས་མེད་ན་དེ་ནས་ལག་པ་འཆམ་བྱས་གནས་ཚུལ་ཐུག་ཐུག་ཞེ་པོ་ཅིག་སྒང་ལ་འགྲོ་ཡག་ཅིག་ཁོང་ཁྲོས་བཟོ་ཡོང་གི་འདུག་ག་བྱས་ཙང་ང་ཚོ་འདུག་པ་རྩིས་དུས་དུས་མི་ཟེར་ཡག་གི་འགྲོ་བ་མི་ཟེར་ཡག་གཅིག་འདུག་ག་འདི་འགྲོ་བ་མི་ཟེར་ཡག་གི་གཅིག་པོ་དེ་རྩ་བའི་ཁོའི་རང་བཞིན་ཡག་པོ་ཞིག་ད་ཡོད་རེད་གསུངས་པ་རེད། ཁ་སང་ངས་ད་གིན་བཤད་སོང་ང་། སེམས་ཅན་རང་བཞིན་དེས་པ་ན་ཡང་། རྩ་བའི་རང་བཞིན་དཔེ་དེས་པ་དེ་བཟང་པོ་ཡོད་རེད། ད་ཡིན་ནའི་ཅིག་མཚམས་རེ་མཚམས་རེ་ཅིག་ཁོས་ད་དཔེ་གདོང་ནག་པོ་བསྟན། སྐད་ཆ་ཞིག་ད་སྡུག་ཅག་བཤད། སོ་ད་འགྲིག་དབུགས་ཧལ་ཆེ་ཆེ་ནམ་རྒྱུན་སྡུག་ཅག་ཞེ་པོ་ཅིག་བསྟན་ཡོད་དེ། ད་ཁོ་འདི་ཁོས་ཤེས་ཀྱི་རེད་མི་འདུག་ག་ཁོ་གློ་བུར་ཐོལ་རྒྱག་ལ་འདི་འདྲ་ཞིག་བྱུང་ཤག་མ་གཏོགས་ཅིག་ཁོ་ནམ་རྒྱུན་དུས་རྒྱུན་དུ་ནས་དེ་འདྲའི་ཅིག་ག་དུས་ཡིན་ནའི་ལ་སེམས་འཁྲུག་བྱས་བསྡད་བཞིན་ཆུ་ཚོད་24་ཆ་ཚང་སེམས་འཁྲུག་ནས་བསྡད་བཞིན་ཡོད་མི་དེ་འདྲ་ཞིག་རེད་མི་འདུག་ག་ད་ཡིན་ནའི་བསམ་བློ་ནང་ལ་ཡང་ཅིག་ཁོང་ཁྲོ་ཅིག་སྐྱེས་དེས་དཀྲུགས་ཡོང་དུས་ཨ་ནི་དངོས་གནས་གདོང་ཤེས་ཡིན་ཆད་ནས་ཅིག་དཔེ་དེ་འགྱུར་བྱས་མི་སུས་བལྟས་ནའི་ལ་ཅིག་ཞེ་ཚ་ཚ་བྱེད་ཡག་གི་ཅིག་ད་དཔེར་ན་གཞན་པ་ཕར་བཞག་ནས་སོ་སོའི་སྤུ་གུ་དང་སོ་སོའི་བཟའ་ཟླ་ཡིན་ནའི་ལ། ཚེ་འདི་ལ་ཡང་ཁོང་ཁྲོ་ཟ་གི་བསྡད་ན་དེའི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ་གཅིག་མདོག་སྡུག་ཅག་རེད། མི་སུས་བལྟས་ནའི་ལས་ཅིག་ད་གཏོང་མི་ལ་ཡང་དེ་འདྲ་ལ་ཕར་སྐྱེ་བ་ལེན་འགྲོ་གི་རེད་གསུངས་པ། གལ་སྲིད་མི་ལུས་ལེན་པའི་དབང་དུ་བཏང་ན་ལས་མདོག་སྡུག་པོ་ཞིག་ལ་ཡང་སྐྱེ་བ་ལེན་འགྲོ་གི་རེད། ད་དེ་ང་ཚོ་ཨ་ནི་ཅིག་མདོག་སྡུག་པོ་ལ་སྐྱེ་བ་ལེན་གི་ཡོད་པ་དེ་ཅིག་དཔེ་ཆ་ནང་ནས་མར་བཤད་པ་དང་ཡིད་ཆེས་གཅིག་པོ་བྱས་བྱས་འགྲོ་དགོས་ཅེས་བསམ་བཏང་དགོས་མི་འདུག་ག་ག་རེ་ཟེར་ན་ཁོང་ཁྲོ་ཟ་མཁན་གྱི་ཁ་སུའི་ཁུ་རེ་ཕི་གེ་ཅིག་མདོག་ལྟོས་ད་ལས་མདོག་སྡུག་ཅག་འདུག་མ་གཏོགས་མདོག་ཡག་པོ་ཡིད་དུ་འོང་བ་ཅིག་མི་འདུག་ག་གདོང་ནག་པོ་དེ་སོ་དེ་འགྲིག་པའི་ལྟས་མེད་ཟེར་ནི་གི་དཔེ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་མ་གཏོགས་ཅིག་གི་དཔེ་སྐད་ཆ་བཟང་པོ་བཤད་བྱས་གདོང་ཁ་ཁྲ་ཁྲ་བྱས་བྱས་བསྡད་འདི་ནི་དེ་འདྲའི་ཁོང་ཁྲོ་ཟ་དེ་ནི་ཅིག་མི་འདུག་ག་དེ་སོ་ཨ་ལེ་ད་ག་རང་བལྟས་ད་ལེ་ང་ཚོ་ཧ་གོ་གི་འདུག་ག་ད་ང་རང་ཚོས་ཅིག་སོ་སོའི་བློ་ལ་མ་འདོད་པའི་ལས་ཀ་དེ་འདྲ་ད་ཁོང་ཁྲོ་ག་པར་བརྟེན་ནས་སྐྱེ་ཡོང་གི་ཟེར་ན་ཡོང་དུས་སོ་སོའི་བློ་ལ་མ་འདོད་པའི་ལས་ཀ་དེ་འདྲ་མི་གཞན་པས་བྱེད་བཅུག་པ། ཡང་ན་སོ་སོའི་བློ་ལ་མ་འདོད་པའི་ལས་ཀ་དེ་འདྲ་མིས་བྱས་པ། ཡང་ན་སོ་སོའི་བློ་ལ་མ་འདོད་པའི་སྐད་ཆ་དེ་འདྲ་ཕི་ལས་བཤད་པ། ཨ་ནི་དེ་འདྲ་ཤོད་བཅུག་པ། འོ་དེ་འདྲ་གང་ཡང་རུང་བ་ཅིག་ལ་བརྟེན་བྱས་ཨ་ནི་ང་ཚོ་ཁོང་ཁྲོ་སྐྱེ་ཡོང་གི་ཡོད་རེད་པ། ད་ང་ཚོ་ཁོང་ཁྲོ་ལངས་ནས་ཁོང་ཁྲོ་ཕི་ནས་དུས་ད་གནོད་པ་སྐྱེལ་ནས་ཁོང་ཁྲོ་སྐྱེ་ཡོང་དེ་ལ་ཁ་སང་ང་ཚོས་བསམ་བློ་བཏང་ཡོང་དུས་ཁོས་ངའི་ཅིག་འཚོ་བ་རེད། ཁོས་ངའི་ཅིག་མཚན་སྙན་གྲགས་རེད། དེ་ཚོ་གང་ག་ལ་ཡ་ཅིག་བཀག་འགོག་བྱས་ཏེ་མེད་པ་བཟོས་སོང་བསམ་བསམ་གྱི་ཁོང་ཁྲོ་ཅིག་སྐྱེ་གི་རེད་དེ། ཆོས་ནང་ལ་མར་བཤད་ཡོང་དུས་དེ་ཁོང་ཁྲོ་ཟ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདུག་ག་རེ་ཟེར་ན་ཁོང་ཁྲོ་ལངས་མཁན་གྱི་མི་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁྱོད་རང་ལ་ཁོང་ཁྲོ་མ་ལངས་པ་ཡིན་ན་ཨ་ནི་ཁྱོད་རང་ལ་ག་དུས་ཡིན་ནའི་ལ་དཔེ་བསྟོད་བསྔགས་བཏང་རྐྱང་རྐྱང་བཏང་བྱས་བསྡད་ཤེས་མེད་ན་ཨ་ནི་ཁྱོད་རང་རྦད་དེ་ཕུ་ཚུད་བྱས་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་ཆེ་ས་རང་གི་ཅིག་བླ་མ་དགེ་བའི་བཤེས་གཉེན་ཨ་ནི་ཆུང་ས་ཅིག་རང་ལས་མར་དམན་གྱི་སྐྱོ་དེ་འདྲ་ལ་ཡ་ཅིག་ད་མ་དད་བརྙས་སྨོད་དང་ཅིག་ཐུབ་ཚོད་དེ་འདྲ་བྱས་འགྲོ་ཡག་སོང་ད་དེ་འདྲ་གི་དཔེ་ཅིག་སྡུག་ཅག་ཞེ་པོ་ཅིག་གང་འགྲོ་གི་རེད། ང་རྒྱལ་སྐྱེས་ནས་དཔེ་ཞེ་པོ་ཅིག་སྡུག་ཅག་ཅིག་གང་འགྲོ་གི་རེད། ད་བྱས་ཙང་བསྟོད་བསྔགས་དེ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད་གསུངས་པ་རེད། ད་སྨད་ར་བཏང་བྱས་ཅིག་དེ་བྱས་ཤེས་མེད་ན་ཨ་ནི་ཁོ་ང་རྒྱལ་དེ་མར་བཅག་ཐུབ་ཀྱི་འདུག་ག་གཅིག་ནས་དེ་དང་གཉིས་ནས་ང་ཚོ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ནས་ཞེ་པོ་ཅིག་བཤད་ཡོང་གི་འདུག་ག་བཟོད་པ་དེ་ཁོང་ཁྲོ་ལངས་མཁན་གཅིག་ལ་ཡང་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཁོང་ཁྲོ་ལངས་མཁན་གཅིག་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་བཟོད་པ་ཆོས་ཕྱོགས་ནང་ལ་ཡོད་དུས་འདི་ཀུན་དཀྲིས་དེ་ལ་བརྟེན་བྱས་བཟོད་པ་སྒོམ་ཡ་མི་འདུག་ག་ཡང་ད་ག་ནང་བཞིན་གྱི་པ་ཕ་ཨ་མ་ལ་བརྟེན་ནས་བཟོད་པ་སྒོམ་ཡ་མི་འདུག་ག་ད་བཟོད་པ་དེ་དེ་ནས་ཚུར་ཅིག་སོ་སོ་ལ་ཡང་མིང་འདོགས་བཏགས། སོ་སོ་ལ་ཞབས་ཞུ་བཟོས། སོ་སོའི་ལྟོ་བ་འཚོ་བ་རེད་ཅིག་གང་ཡིན་ན་ཅིག་གནོད་སྐྱེལ་ཡོང་མཁན་གྱི་མི་ཅིག་ལ་ཡང་དམིགས་བྱས་ཨ་ནི་བཟོད་པ་སྒོམ་རྒྱུ་རེད་ཤག་མ་གཏོགས་ཅིག་གིས་དེ་མ་གཏོགས་པ་ང་ཚོས་བཟོད་པ་སྒོམ་ས་མི་འདུག་ག་གེ་སར་སྟག་གི་ཐོག་སོང་བ་འདི་དཔེ་ཆ་དེ་ཡག་པོ་ཞིག་འདུག་གོ་ད། སྦྱིན་པ་བཏང་ས་དཔེ་མང་པོ་ཡོད་རེད། སྦྱིན་པ་ཡིན་གཅིག་མིན་གཅིག་གིས་ཅིག་ཡིན་གཅིག་མིན་གཅིག་དཀོན་མཆོག་ལ་ཅང་བཏང་དགོས་ཤག་ཡོད་མ། ཡིན་གཅིག་མིན་གཅིག་གིས་ཕི་ཅིག་སྤྲང་པོ་ཟེར་གི་འདུག་བ། སློང་མོ་སློང་མོ་བ་ལ་བཏང་དགོས་ཤག་ཡོད་མ་རེད། ཨ་ནི་སློང་མོ་བ་བྱུང་ནས་ལས་སྦྱིན་པ་བཏང་ཡོད་རེད། ཡང་ན་སོ་སོས་ཅིག་མཆོད་བཤམས་ནང་ལ་ཡོད་དེ་ཡོད་དེ་གི་ལ་ཡ་ཡིན་གཅིག་དེ་འདྲ་ཡར་ཕུལ་བྱས་སྦྱིན་པ་ཡང་དཀོན་མཆོག་ལ་བཏང་རྒྱུ་ཡོད་རེད། མར་ངན་སློང་ལ་བཏང་རྒྱུ་ཡོད་རེད། སྦྱིན་པ་ལ་ཡིན་གཅིག་མིན་གཅིག་གིས་དཀོན་པོ་ཟེར་མཁན་མ་རེད་གསུངས་པ། ད་སྦྱིན་པའི་ཡུལ་འབད་པ་ཡོད་རེད། ད་ཡིན་ནའི་བཟོད་པའི་རྒྱུ་དེ་དཔེ་མི་སྲིད་ཀྱི་དཀོན་པོ་ཆགས་བསྡད་རེད། ག་རེ་ཟེར་ན་ཁོང་ཁྲོ་ལངས་མཁན་གཅིག་ལ་བརྟེན་བྱས་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཁོང་ཁྲོ་ལངས་མཁན་གཅིག་མེད་ན་བཟོད་པ་སྒོམ་ཡག་མི་འདུག་ག་ད་ང་བཟོད་པ་སྒོམ་གྱི་ཡིན། ང་བཟོད་པ་སྒོམ་གྱི་ཡིན་ཟེར་ནས་ཞེ་པོ་ཅིག་བཤད་བྱས་བསྡད། ཁོང་ཁྲོ་ལངས་མཁན་གཅིག་འདུག་སེ་འཕྲད་ཡོང་པ་ད་ག་དེས་བཟོད་པ་སྒོམ་མ་ཐུབ་པ་བྱས་ཕར་ཁོང་ཁྲོ་བྱེད་ཀྱི་བསྡད་མིན་ན། ཨ་ནི་དངོས་གནས་སོ་སོ་བྱང་ཆུབ་སྒྲུབ་ཡག་དང་སྐྱེ་བ་ཕྱི་མ་དཔེ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོང་ཡག་གི་རྒྱུ་གཅིག་ད་ད་ལྟ་དེ་འཕྲད་ཡོང་དུས་ཨ་ནི་སོ་སོས་ཕར་དེ་གཅིག་ཕར་གཏོར་བའི་བཟོ་ཆགས་སོང་ང་། དཔེར་ན་ལྟོ་ཆས་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཡོད་པའི་མི་གཅིག་ལ་ཡང་མིས་ཕུལ་ནས་སུ་ལྟོ་དེ་གས་སྒྲིག་བྱས་ད་མཆོད་དེ་མཆོད་ཟེར་ནས་ལབ་པའི་ཁ་ཐུག་དེ་ཨ་ནི་སོ་སོས་ལྟོ་དེ་གས་ཕར་བཤོས་བཞག་པ་ཡིན་ན་མར་གཏོར་བཞག་པ་ཡིན་ན་དེ་ཕངས་པོ་ཞེ་དྲག་རེད་བ། གྲོད་ཁོག་ལྟོགས་པ་ད་ག་རང་ཅག་སྡོད་ཁྱེར་གྱི་རེད་མ་གཏོགས་དེ་མར་ལྟོ་མར་བཤོས་བཞག་ན་གྲོད་ཁོག་རྒྱགས་ཡོད་མ་རེད་བ། དེ་སོང་ད་ང་ཚོས་ཁོང་ཁྲོ་ལངས་མཁན་གྱི་དགྲ་བོ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཤག་ཕྱོགས་གཅིག་ནས་སོ་སོ་ལ་ཡང་བཟོད་པའི་དམིགས་རྟེན་དེ་སུས་བྱས་སོང་ཟེར་ན་དགྲ་དེས་བྱས་སོང་ང་། སོ་སོ་ལ་བཟོད་པ་སྒོམ་ཡག་རག་སོང་ང་། ད་བཟོད་པ་སྒོམ་ཡག་མ་བྱུང་བ་ཡིན་ན་ང་ཚོས་རྒྱུ་སྒྲུབ་ཡག་མི་འདུག་ག་རྒྱུ་སྒྲུབ་ཡག་མ་བྱུང་བ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཟེར་དེ་ཁག་པོ་ཁག་པོ་ཆགས་སོང་ང་། དཔེ་དཀོན་པོ་ཆགས་སོང་ང་། ད་གང་ཚེ་གཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འདྲ་འགྲུབ་ཀྱི་རེད་ཟེར་ནས་དེ་ལབ་འདོད་ཡ་བསྡད་ཤོག་མ་རེད། དེ་ཡོང་ཡ་ཡོད་མ་རེད། ང་ཚོ་གཅིག་མེ་ཏོག་གཅིག་ལ་ཆ་མཚོན་པ་ཡིན་ནའི་ཁོ་ད་ག་སེ་གཅིག་ཕ་གི་སྐྱེ་ཡོང་གི་མ་རེད་ད། ཨ་ལས་ཁོག་མ་གཅིག་དགོས་ཀྱི་འདུག་ཨ། དེ་ནས་ས་གཅིག་དགོས་ཀྱི་འདུག་ཨ་ནི་ས་དེ་དང་ཁོག་མ་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ཡང་མེ་ཏོག་བཏབ་ཡག་གི་གཅིག་ཕ་གི་རྩ་བོད་བྱས་ཀྱི་རྩ་བོད་ཡིན་ན་རྩ་བོད་བྱས་ན་དེ་མ་ཡིན་པ་ཅིག་སོང་བྱས་ཅིག་འགྲོ་དགོས་ཉིན་དེ་འདྲ་ཡིན་ན་ཡང་སོང་བྱས་ཅིག་འགྲོ་དགོས་ཉིན་སྡོང་འཛུགས་ཡིན་ན་སྡོང་འཛུགས་བྱས་ནས་ཁོ་ཕ་གི་གཅིག་བཏབ་དགོས་ཀྱི་འདུག་དེ་རྒྱུ་རྐྱེན་རྒྱུ་ནས་མེད་པ་ད་ག་སེ་དཔེ་ཅིག་མེ་ཏོག་ཅིག་རྒྱག་ས་རེད། གྲོ་མ་རེད། དེ་ཚོ་འདུག་བཟོ་བཟོ་བཟོ་ལ་སྐྱེ་ཡོང་ཡ་ཅིག་དེ་རྩ་བ་ཉིད་ནས་མི་འདུག་དེ་ལས་ཆུ་རྒྱག་དགོས་ཀྱི་འདུག་སྨན་རྒྱག་དགོས་ཀྱི་འདུག་བྱིའུ་དེ་དེ་འདྲ་གི་ཕར་ཚུར་ལྟོགས་འགྲོ་བའི་ཁ་ཐུག་ལ་ཡར་སྲུང་དགོས་ཀྱི་འདུག་དེ་དཔེ་བདག་པོ་ཞེ་དྲག་རྒྱག་དགོས་ཀྱི་མ་གཏོགས་ཅིག་འདུག་སེ་བཞག་བཞག་པས་ཨ་ནི་འདུག་སེ་བདག་མེད་ཅིག་གཡུག་བཞག་ན་སྐྱེ་གི་རེད་ཟེར་ཅིག་དེ་སྤྱིར་བཏང་མི་འདུག་ག་ཁག་པོ་ཁག་པོ་རེད། ད་ང་རང་ཚོ་བཟོད་པ་ཟེར་ཡ་དེ་འདུག་སེ་ཡོང་གི་རེད་ཟེར་ཡ་ཅིག་ཡོང་མ་རེད། ད་འདུག་སེ་ཡོང་གི་རེད་ཟེར་རྩ་བ་ཉིད་ནས་ཡོང་མ་རེད། ད་སོ་སོས་ཧུར་ཐག་པ་ཐག་བྱས་བྱས་སྒོམ་བྱས་རིག་པ་བསྒྲིམས་བྱས་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཅིག་གིས་འདུག་སེ་བཟོད་པ་སླེབས་བསྡད་ཀྱི་ཟེར་ཡ་ཅིག་བྱུང་ན་ཨ་ནི་ལས་སླ་པོ་ཞེ་པོ་ཅིག་རེད་བ། སངས་རྒྱས་གོ་འཕང་ཡང་འདུག་སེ་ཡོང་གི་རེད། སྐྱིད་པོ་དེ་འདུག་སེ་ཡོང་གི་རེད་ཟེར་ན་གྲོད་ཁོག་དེ་གང་འཚམ་གང་འཚམ་ནས་འདུག་སེ་རྒྱག་གི་རེད་ཟེར་ལབ་བཤད་ན་གྲོད་ཁོག་འདུག་སེ་རྒྱག་ཡ་མི་འདུག་ག་དཀའ་ལས་ཞེ་དྲག་རྒྱག་དགོས་འདུག་ག་གྲོད་ཁོག་རྒྱག་ཡག་གི་ཆེད་དུ། ཡང་རྒྱུག་དགོས་ཀྱི་འདུག་ག་ཨ་ནི་ཅིག་ང་ཚོ་ཁ་ཚུར་གཅིག་པོ་ལ་ཆ་མཚོན་པ་ན་ནི་ཨ་ནི་ཅིག་ཕ་ནས་ཚོས་ཅིག་པགས་ཀུ་བླུག་དགོས་ཀྱི་འདུག་ཨ་ནི་རྩམ་པ་རྒྱག་དགོས་ཀྱི་འདུག་པགས་གཡོ་དགོས་ཀྱི་འདུག་ལྟོ་ཆས་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་ལྟོ་ཆས་ཁོ་རང་གི་ཕ་ནས་ཚོས་ཡོང་བྱས་ང་ཚོ་ཁའི་ནང་ལ་མར་འཛུལ་འགྲོ་ཡག་སོང་དེ་འདྲའི་སྟབས་བདེ་པོ་དེ་འདྲ་མི་འདུག་ག་ཡང་ཁོ་རང་ཁོ་རང་ལ་དཔག་པའི་གང་ལ་གང་འཚམ་གྱི་ཅིག་དཀའ་ལས་ཅིག་རྒྱག་དགོས་ཀྱི་འདུག་ག་ད་ང་ཚོས་བཟོད་པ་བཟོད་པ་ཟེར་ཡ་དེ་ད་ག་ནང་བཞིན་རེད། ཁོ་རང་ཁོ་རང་ལ་དཔག་པའི་དཀའ་ལས་ཤིག་བརྒྱབ་བྱས་ཨ་ནི་བཟོད་པ་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད་བ། ད་བཟོད་པ་ཡོད་ན་མི་དཔེ་མཛེས་པོ་མིའི་ཡོན་ཏན་ཟེར་ཡ་དེ་བཟོད་པ་དང་མི་ཁོག་པ་ཆེན་པོ་དེ་མིའི་ཡོན་ཏན་ཆགས་ཀྱི་ཡོད་རེད། མི་སྣ་དུམ་དུམ་དེ་མིའི་སྐྱོན་རེད། ད་ང་ཚོ་ཅིག་ལུང་པའི་ནང་ལ་ཕར་བལྟས་དུས་ཙམ་ལ་ཧ་གོ་གི་རེད་བ། སྣ་དུམ་དུམ་ཞེ་པོ་ཅིག་ཡིན་པ་ཡིན་ན་ཨ་ནི་སོ་སོ་མ་སྐྱིད་པ་ད་ཨ་ཅང་ཅང་། ག་དུས་ཡིན་ཉིན་ལས་ཅིག་མིའི་དུ་བ་ཅིག་སྐད་ཆ་ཤོད་ཡག་ཉིན་དང་ཅིག་རླུང་དུ་ཅིག་ག་ཚོད་ལ་མིག་ལྟ་ཡག་ཉིན་དང་ཅིག་ལས་ཀ་བྱེད་ཡག་ཉིན་ལས་ལམ་སང་ཕ་གི་འཁྲུག་བྱེད་སྡོད་ཀྱི་རེད་བ། ཨ་ཡང་ཁོ་ང་སྐད་ཆ་སྡུག་ཅག་བཤད་ཀྱི་བྱེད་བྱེད་པས་མི་སྣ་དུམ་དུམ་དུ་དངོས་གནས་ཉི་མ་རེ་རེ་ཁོང་ཁྲོ་རེ་རེ་ཟ་བྱས་སེམས་འཁྲུག་བྱེད་སྡོད་ཀྱི་མི་འདྲ་སོང་ཙང་བྱས་རེད་བ། ཨ་ནི་སོ་སོ་མ་སྐྱིད་པ་ཡོད་པ་ད་ཨ་ཅང་ཅང་ད་སོ་སོའི་ཅིག་གི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། སོ་སོའི་ནང་མི་རེད། ད་ག་ནང་བཞིན་གྱི་སོ་སོའི་གྲོགས་དེ་ཚོ་རེད། དེ་ཚོ་གང་ག་ད་མ་སྐྱིད་པ་བྱས་བྱས་བཟོ་གི་ཡོད་པ། དེ་སོང་ཙང་ཁོང་ཁྲོ་ཟ་ཡ་དེ་ཡག་པོ་རྒྱུན་ནས་མི་འདུག་ད་བཟོད་པ་སྒོམ་དགོས་ཀྱི་ཡོད་ཟེར་གྱི་ཡོད། ད་བཟོད་པ་སྒོམ་ཆོག་ད་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་བཟོད་པ་དེ་ཨེམ་ཆི་ནང་བཞིན་བྱས་ནས་སོ་སོ་ལ་ཕན་ཐོགས་མཁན་གྱི་མི་ཞིག་ལ་བརྟེན་བྱས་བཟོད་པ་ཡོང་གི་ཡོད་མ་རེད་ད། འོ་དེ་སྨན་པ་བྱས་ནས་ཕན་ཚུན་ལ་བདག་གི་བཟོད་པ་ཇི་ལྟར་སྒྲུབ་ཟེར་གྱི་འདུག་སྨན་པ་ནང་བཞིན་བྱས་ནས་ཕན་ཐོགས་བྱེད་ཀྱི་བསྡད་ན་དེ་ལ་བཟོད་པ་ཡོང་ཡ་ཡོད་མ་རེད། ང་ཚོས་ཨེམ་ཆིའི་བཟོད་པ་སྒོམ་ཡ་ཡོད་མ་རེད་བ། ད་བཟོད་པ་ཟེར་དུས་ཅིག་དགྲ་ཁོ་ན་ལ་བརྟེན་བྱས་ཡོང་རྒྱུ་རེད་ཤག་མ་གཏོགས་ཅིག་དགྲ་མ་ཡིན་པའི་ཅིག་དེ་འདྲ་མ་ཡིན་པའི་གང་ཟག་གཞན་པ་ཞིག་ལ་བརྟེན་བྱས་དེ་བཟོད་པ་ཡོང་ཡ་བསྡད་མི་འདུག་བ། དེ་སོང་ཙང་དགྲ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་སོང་བ། བཟོད་པ་སྒོམ་ཡག་གི་ཅིག་བཟོད་པའི་དམིགས་རྟེན། དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་ཆགས་རེད། དེ་སོང་ཙང་ང་ཚོས་དགྲ་དེ་ལ་ཡང་ད་བཀའ་དྲིན་ཆེན་པོ་བསམ་བཏང་དགོས་རེད་གསུངས་པ་རེད། འོ་དེ་ལྟར། སྨན་པ་བཞིན་དུ་ཕན་ཚུན་ལ་བདག་གི་བཟོད་པ་ཇི་ལྟར་སྒྲུབ་ཞེས་ཨེམ་ཆི་ནང་བཞིན་བྱས་ནས་ཕན་ཚུན་ཕན་ཐོགས་བྱས་པ་ཡིན་ན་དེ་ལ་བཟོད་པ་སྒོམ་ཡག་ཡོད་མ་རེད། ད་བཟོད་པ་སྒོམ་ཡག་མ་བྱུང་བ་ཡིན་ན། ཆེ་ས་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་སྒྲུབ་ཡག་མ་བྱུང་བ་རེད། ཆུང་ས་ནས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་ད་མ་བྱུང་བ་རེད། ཅིག་བདེ་བ་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་རྒྱུ་ཞིག་སྒྲུབ་ཡག་མ་བྱུང་བ་རེད། ཨ་ནི་ང་ཚོ་ཚེ་འདི་ག་ལ་ཆ་མཚོན་པ་ཡིན་ནའི་ཅིག་སེམས་སྐྱིད་པོ་སྡོད་ཡག་དང་དེ་འདྲ་གི་ཡན་ལག་ཅིག་མ་བྱུང་བ་ཆགས་འགྲོ་གི་འདུག་བ། དེ་ལ་ཁོང་ཁྲོ་ཟ་གི་དེ་ནི་སེམས་འཁྲུག་ད་ཁོང་ཁྲོ་ཟ་དུས་སེམས་འཁྲུག་དུས་ཅིག་ལ་ཡང་ཡིད་མི་བདེ་བ་ཅིག་ལ་ཡང་ཁོང་ཁྲོ་ཟེར་གྱི་ཡོད་རེད་བ། སེམས་ནམ་རྒྱུན་ནང་བཞིན་བྱས་ནས་དཔེ་ཞི་བདེ་ལྷིང་འཇགས་བྱས་ཕར་མ་བསྡད་པ་བྱས། ཨ་ནི་ཅིག་ཚུར་འཁྲུག་བྱས་ཟང་ངེ་ཟིང་ངེ་བྱས་བསྡད་ཤེས་བྱས་ནས་ཡང་ཁོང་ཁྲོ་ཞེས་འདུག་སེ་ལ་འཁྲུག་གི་ཡོད་རེད་བ། ཨ་དེ་བྱས་ཚེ་དེ་སྐྱིད་པོ་མི་འདུག་སེམས་སྐྱིད་པོ་རྩ་བ་ཉིད་ནས་མི་འདུག་ད་སེམས་མ་སྐྱིད་པོ་ད་ཨ་ཅང་ཅང་ཨ་དེའི་རྐྱེན་བྱས་བྱས་ལུས་ལ་ན་ཚ་དེ་འདྲ་འདྲ་མ་འདྲ་ཁྲིད་ཡོང་གི་འདུག་བ། ཆེ་ས་ནས་ཆ་མཚོན་པ་ཡིན་ན་སྙིང་གི་ན་ཚ་སོགས་འདྲ་སྲོག་རླུང་སོགས་འདྲ་སྡུག་ཅག་ཞེ་པོ་དེ་འདྲ་ཁྲིད་ཡོང་གི་འདུག་བ། ཆུང་ས་ནས་ཆ་མཚོན་པ་ཡིན་ན་ཅིག་ཆམ་པའི་སོགས་ད་འདྲ་སྡུག་ཅག་ཞེ་པོ་ཁྲིད་ཡོང་གི་རེད། གང་ལྟར་ན་ཚ་གང་ལ་སུས་ཁྲིད་ཡོང་གི་ཟེར་ན་ཁོང་ཁྲོས་ཁྲིད་ཡོང་གི་རེད། ད་ལྟ་ཁེ་བཟང་རྒྱུན་ནས་མི་འདུག་ཁོ་རང་ཁོང་ཁྲོ་ཟ་མཁན་གྱི་མི་དེ་ལ་ལས་ཁེ་བཟང་མི་འདུག་ཟ་ས་དེ་ལ་ལས་ཁེ་བཟང་མི་འདུག་འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ནས་ལས་ཁོང་ཁྲོ་ཁེ་བཟང་མི་འདུག་ག་དེ་ལས་བཟོད་པ་སྒོམ་ཤེས་ན་ཡག་ཤོས་རེད་དོ། ད་བཟོད་པ་དེ་ཨེམ་ཆི་ནང་བཞིན་བྱས་ནས་སོ་སོ་ལ་ཕན་ཐོགས་བྱས་སོ་སོ་ལ་ཕན་ཞིག་ཐོགས་སྐད་ཆ་ཡག་པོ་བཤད་འཇམ་པོ་བཤད་དེ་འདྲ་བྱས་ན་དེ་བཟོད་པ་སྒོམ་ཡག་དེ་ཤོག་མ་རེད། བཟོད་པ་དགྲ་ཁོ་ན་ལ་བརྟེན་ནས་སྒོམ་རྒྱུ་རེད་མ་གཏོགས་ཅིག་གཞན་པ་ཐབས་ཤེས་རྒྱུན་ནས་མི་འདུག་ག་དེ་སོང་བཟོད་པའི་རྒྱུ་དེ་དགྲ་ཁོ་ན་དགྲ་འབའ་ཞིག་དགྲ་རྐྱང་རྐྱང་ཆགས་བསྡད་ཤག་མ་གཏོགས་གཞན་པ་ག་གེ་བྱེད་ས་མི་འདུག་དེ་ད་ང་ཚོ་ད་ཁག་པོ་འདུག་དཔེར་ན་ང་ཚོ་ཆོས་གཞན་པ་འདྲ་བྱེད་མཁན་ཡིན་ན་ཡང་མིན་ན་ཁ་འདོན་བྱེད་ད་འགྲིག་གི་རེད། ཡང་མིན་ན་ཕྱག་འཚལ་ད་འགྲིག་གི་རེད། ཡང་མིན་ན་སྐོར་ར་རྒྱུག་ད་འགྲིག་གི་རེད། ཡང་མིན་ན་ཡོན་ཆབ་ཕུལ། ཡང་མིན་ན་དུ་བ་མཆོད་མེ་རྒྱག་ཕུལ། རེད་ཅེ་ད་ཁོ་ཆོས་སྣ་ཁ་འདྲ་མ་འདྲ་ག་ས་ག་ནས་བྱེད་ཡ་འདུག་ག་ད་བཟོད་པ་དེ་དེ་འདྲ་བྱེད་ཡ་མི་འདུག་ག་ཁོ་དགྲ་ཁོ་ན་ལ་བརྟེན་བྱས་སྡུག་རུས་རྒྱབ་བྱས་ཅིག་སྒོམ་རྒྱུ་རེད་མ་གཏོགས་ཅིག་གི་གཞན་པ་ག་གེ་བྱེད་ཡ་བསྡད་མི་འདུག་ག་འོ་དེ་རེད། དེ་ལ་ད་བཟོད་པ་སྒྲུབ་ཡ་ཡོད་མ་རེད་གསུངས་པ་རེད། ད་བཟོད་པ་དེ་སུ་ལ་བརྟེན་ནས་སྐྱེ་རྒྱུ་རེད་ཟེར་ན་རབ་ཏུ་སྡང་སེམས་ཀྱི་གང་ཟག་དེ་ལ་བརྟེན་ནས་སྐྱེ་རྒྱུ་རེད། དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་ཟེར་འདུག་ག་དེ་ནས་སོ་སོ་ལ་སྡང་བའི་བར། ཨ་ནི་ཅིག་ཁ་ནས་ཅིག་སྡུག་ཅག་ལ་རྣམ་འགྱུར་སྡུག་ཅག་བསྟན་ནས་དེ་འདྲས་ཀྱི་མི་གཅིག་ལ་བརྟེན་བྱས་ཨ་ནི་བཟོད་པ་སྐྱེ་རྒྱུ་རེད་མ་གཏོགས་ཅིག་དེ་མ་ཡིན་པའི་མི་གཅིག་ལ་བརྟེན་ནས་བཟོད་པ་སྐྱེ་ཡ་ཡོད་མ་རེད། ད་གཙོ་གཙོ་བཟོད་པ་ཟེར་དུས་ག་རེ་ཟེར་ན་དེ་ནས་སུ་ཁོང་ཁྲོ་ལ་ཨ་ནི་ཅིག་ཁོང་ཁྲོ་ཟེར་ག་ཚོད་རེད་ཅིག་དེ་ནས་སུ་གནོད་པ་ཅིག་སྐྱེལ། ད་སོ་སོ་བློ་ལ་མ་བབས་པའི་སྐད་ཆ་དེ་འདྲ་བཤད་པ། ཡང་ན་སོ་སོ་དུ་བ་ཅིག་འཚོ་བའི་སྐོར་ལ་ཡང་ཅིག་ཁོ་འགོག་རྐྱེན་བཟོས་པ། ཡང་ན་དུ་བ་ཞབས་ཕྱོགས་དེ་འདྲ་བཟོས་དེ་འདྲ་བྱས་ཚེ་སོ་སོ་ཅིག་གནོད་ཅིག་སྐྱེལ་ཚུལ་ན་འོ་དེ་གནོད་པ་སྐྱེལ་ཤེས་མགྱོགས་པོ་གནོད་པ་དེ་ལ་སྐད་ཆ་ཡིན་ནའི་ཅག་ག་ནས་ལ་དེ་བཟོད་ཐུབ་པ་ཞིག་སྡུག་རུས་རྒྱག་ཐུབ་མཁན་དེ་ལ་བཟོད་པ་ཟེར་གྱི་ཡོད་པ། བཟོད་པ་བཟོད་པ་ཟེར་བཟོད་པ་ཟེར་ག་ཚོད་རེད་ཟེར་ན་སྡུག་རུས་རྒྱག་ཐུབ་པ་དེ་ད། དེ་ནས་བཟོད་དཔེ་ཆ་བཞག་ན་དེ་ནས་བཟོད་རྐུ་མ་ཟེར་ལབ་སོང་ན། ད་གལ་ཆེ་མ་རེད། རྐུ་མ་ཟེར་ལབ་པ་རེད། ཁོ་མིའི་མིང་ལ་མ་ལབ་ན་མིས་སུ་ལབ། མིའི་བུ་ཆུང་ལ་བསླབ་ཤེས་ཡ་ཡོད་མ་རེད། མིས་མི་ལ་རྐུ་མ་ཟེར་ལབ་དེ་ག་ལ་ཡ་ཅང་ཡོད་མ། ཁོ་རང་གི་རྐུ་མ་ལབ་མེད་ལ་ང་རྐུ་མ་ནི་ཆགས་པ་ཅང་མི་འདུག་གསུངས་ཟེར། ང་རང་ནི་རྐུ་མ་རྐུ་གི་མེད། འདི་རྐུ་མ་མ་རྐུ་ནི་ལུང་པའི་ནང་གི་མི་འདི་བྱས་པ་གང་ག་ཧ་གོ་གོ་རེད། དུས་ཡུན་རེད། དེ་ཧ་ལ་ཡ་ཅང་མི་འདུག་གསུངས། འོ་འདྲ་བྱས་ཕར་ཁོག་པ་ཆེན་པོ་བྱས་བསྡད་བྱས་ན་སེམས་འཁྲུག་དགོས་ཡ་མི་འདུག་ག་མ་སྐྱིད་པའི་འཇིགས་པ་ཅིག་འདི་ཅི་ཡང་མི་འདུག་ག་འོ་དེ་རེད། ད་རབ་ཏུ་དང་བའི་སེམས་གཅིག་ལ་བརྟེན་ནས་ཨ་ནི་བཟོད་པ་སྐྱེ་གི་རེད་གསུངས་པ་ད། དེ་ཉིད་བཟོད་པའི་རྒྱུ་ཆགས་ཀྱི་ཡོད། དེ་བས་རབ་ཏུ་དང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་སྤྱོད་པ་རེད། ད་དངོས་གནས་བྱས་ན་དགྲ་དེ་ལ་ཐུགས་རྗེ་ཆེ་ཟེར་ལབ་དུས་རེད་བ། ག་རེ་ཟེར་ན་ད་རེས་ངས་དཔེ་བཟོད་པ་ཟེར་གྱི་རྒྱུ་རྐྱེན་ཨང་ཀི་དང་པོ་ཞིག་ད་རེས་ད་སྒྲུབ་རྒྱུ་རག་བྱུང་། དེ་སོང་དཔེ་ཐུགས་རྗེ་ཆེ་བྱས་ནས་ད་དགྲ་བོ་དེ་ལ་ཡང་འདུག་སེ་ཞུ་ཡག་སུ་ཆགས་ཡོང་གི་འདུག་བ། དེ་བས་རབ་ཏུ་དང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་སྤྱོད་པ་རེད་བྱས། ད་དེ་ནས་ཚུར་ཁོང་ཁྲོ་ཟ་སོ་སོ་ལ་ཡང་སྡང་བའི་སྡང་པོ་བྱས། ཅིག་སོ་སོའི་སྐད་ཆ་བཤད་ན་ལས་ཁོའི་བློ་ལ་མ་འགྲོ་བ་བྱས། སོ་སོའི་ལས་ཀ་བྱས་ན་ལས་ཁོས་དེ་ཅིག་མ་འདོད་པའི་རྣམ་འགྱུར་ལ་བསྟན་བྱས་དེ་འདྲ་བྱེད་མཁན་གྱི་སོ་སོ་སྡང་པོ་བྱེད་མཁན་གྱི་དགྲ་ཅིག་ཡོད་པ་ད། ང་ཚོ་ནམ་རྒྱུན་དགྲ་དགྲ་ཟེར་ལབ་ག་ཅིག་ཡོད་པ། འོ་དེའི་དགྲ་དེ་ལ་ཡང་ད་ཕར་དམ་པའི་ཆོས་ནང་བཞིན་བྱས་ནས་དངོས་གནས་བྱས་ན་ཁོ་ལ་ཡང་མཆོད་པ་ཕུལ་དགོས་པ་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་དགོས་ཆགས་པ་རེད་གསུངས་པ་རེད། ག་རེ་ཟེར་ན་ད་རེས་བཟོད་པའི་རྒྱུ་ཕུན་སུམ་ཚོགས་པ་ཞེ་པོ་ཅིག་སྒྲུབ་དགོས་ཡ་དེ་དེ་ཁོ་ལ་བརྟེན་ནས་བྱུང་སོང་བ། ཁོས་ངའི་བཟོད་པའི་རྒྱུ་བྱས་སོང་བ། བཟོད་པའི་དམིགས་རྟེན། གལ་སྲིད་ང་ད་རེས་ཅིག་བཟོད་པ་སྒོམ་ཡ་ཡག་པོ་ཞིག་མ་བྱུང་པ་བྱས་པ་ཡིན་ན་ཨ་ནི་ཁོས་ང་བསྟོད་བསྔགས་རྐྱང་རྐྱང་བཏང་གི་བསྡད་བྱས་ད་རེས་ཅིག་ཁོས་སྨད་ར་མ་བཏང་པ་བྱས་བསྟོད་བསྔགས་རྐྱང་རྐྱང་བཏང་གི་བསྡད་པ་ཡིན་ན་ང་ལ་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེ་ཡག་གི་ཉེན་ཁ་ཆེན་པོ་འདུག་བ། ད་ང་རྒྱལ་སྤོབས་པ་སྐྱེས་སོང་ན་ཨ་ནི་ངས་དེ་རྐྱེན་བྱས་ནས་ཅིག་རང་ལ་ཡང་ཡོན་ཏན་མཐོ་བ་དེ་འདྲ་འདུག་ན་དེ་འདྲ་ལ་ཡང་ཁ་བཏང་འདྲ་མ་འདྲ་བྱས། མར་དམའ་དེ་འདྲ་འདུག་ན་དེ་འདྲ་ལ་ཡང་ཐུབ་ཚོད་བཏང་། ད་དངོས་གནས་ཅིག་གང་བྱུང་མང་བྱུང་སྒང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་བ། ད་དེ་འདྲའི་གི་ལས་ཀ་ཅིག་སྒང་ལ་ཕྱིན་སོང་ན་ང་དམྱལ་བ་འགྲོ་ཡག་གི་ལས་ཀ་སྒང་ལ་ཕྱིན་སོང་བ། ཡག་པོ་མི་འདུག་བ། རྩ་བ་ཉིད་ནས་ཡག་པོ་མི་འདུག་བ། དེ་ལས་ད་དེ་ནས་ཚུར་ཅིག་སྨད་ར་བཏང་བྱས་ཁྱོད་སྐྱོན་ལ་སྡུག་པོ་འདུག་བྱས་འདི་འདི་འདྲས་རེད་ད་འདི་འདི་འདྲས་རེད་ད་བྱས་ན་ཨ་ནི་ཡག་པོ་བྱུང་ཡོད་ས་རེད་འདུག་ང་ཚོ་ནམ་རྒྱུན་ཅིག་སྤྱི་ཚོགས་ནང་ལ་གཏམ་ལན་ལབ་བསྡད་ཀྱི་ཡོད་རེད་བ། གྲོགས་ཉེ་ན་སྐྱོན་ལ་སྡུག་པོ་འདུག་ཟེར་གྱི་རེད་མ་གཏོགས་གྲོགས་ཉེ་ན་ཡ་ས་ཁ་ཤོད་བྱས་བསྟོད་བསྔགས་གཏོང་བྱས་ནས་དཔེ་ལེགས་ཤོད་བྱས་འདི་ཟེར་གྱི་ཡོད་མ་རེད་བ། སྐྱོན་ལ་སྡུག་པོ་འདུག་གི་རེད། འདི་འགྲིག་མི་འདུག་འདི་འགྲིག་མི་འདུག་ཟེར་ནས་ཁྱོད་རང་འདི་ནང་ལ་ཡང་བསྒྱུར་བཅོས་བཏང་དགོས་ཀྱི་འདུག་འདི་འགྲིག་གི་མི་འདུག་བྱེད་སྟངས་འདི་ཏག་ཏག་བསྡད་མི་འདུག་ཟེར་ནས་འོ་དེ་འདྲ་ཞིག་ལ་ཡང་སྐྱོན་ལ་སྡུག་པོ་འདུག་ངེས་ཤིག་དགོས་ཀྱི་རེད་ཟེར་རེད། ད་སྐྱོན་ལ་སྡུག་པོ་མ་འདུག་པ་ཞིག་ག་དུས་ཡིན་ནའི་ལས་བསྟོད་བསྔགས་རྐྱང་རྐྱང་བཏང་བྱས་བསྡད་ཀྱི་བསྡད་པ་ཡིན་ན། ཨ་ནི་ང་ཚོ་གེ་གེ་བྱས་བྱུང་མ་སོང་། དཔེར་ན་ཆོ་རྒྱུན་ནས་མེད་ན་ནི་དཔེ་ཞེ་པོ་དཀའ་ལས་ཆེ་འདི་ལ་རིགས་བསྡད་ཡིན་ན་མི་སྐྱེས་མ་སྐྱེས་པའི་གྲས་ཅིག་རེད་བ། མི་དངོས་གནས་མི་སྡུག་ཅག་རེད་བ། མི་ཆུ་ལ་གཡུག་ཡག་གི་ལས་ཀ་རེད་བ། ད་དངོས་གནས་བྱས་ན་སྐྱོན་ལ་སྡུག་པོ་འདུག་ངེས་ཤིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྐྱེ་བ་སྔོན་མ་ཅིག་གོམས་པ་ཟེར་ནའི་འདྲ་བག་ཆགས་ཟེར་ནའི་འདྲ་དེ་འདྲའི་དབང་གིས་སྐྱོན་ལ་སྡུག་པོ་འདུག་ངེས་འདི་སྐྱིད་པོ་ཡོད་མ་རེད། འོ་ཨ་ནི་དཔེ་ཅིག་མིའི་དཀྱིལ་ལ་ཡ་ཅིག་ཉམས་དམའ་བོ་ཞེ་པོ་ཅིག་ཆགས་བསྡད་པའི་སྣང་བ་རེ་ཅིག་ཤར་ནས་ཁོས་ང་དེ་འདྲའི་ཟེར་དང་ལྷག་པར་དུ་མི་མང་པོ་དེ་གའི་དཀྱིལ་ལ་ཡང་ང་འདི་འདྲའི་ལབ་བྱུང་ང་སུ་ལ་མེད་ང་ལབ་བྱུང་དང་ང་ལབ་བྱུང་ནས་སོ་སོའི་བསམ་བློ་ནང་ལ་ཡང་སོ་སོ་ཅིག་རྩ་ཆེན་པོ་ཅིག་ཅིག་མཐོང་འདོད་པ་ནམ་རྒྱུན་དེ་འདྲ་ཅིག་འཛིན་གྱི་ཡོད་པ། ད་ཁོས་དེ་ནས་ཚུར་ལབ་ཡོང་དུས་ཙང་ཅིག་ལབ་མི་ཤེས་པ་ཅིག་དང་ལབ་མི་རིགས་པ་ལབ་ན་རྩ་བ་ཉིད་ནས་འགྲིག་ཡ་མེད་འགྲོ་གི་མི་ཅིག་ལ་ལབ་སོང་བསམ་བསམ་ཅིག་གི་ཐོག་ནས་ཨ་ནི་ང་ལབ་བྱུང་དང་ང་ལབ་བྱུང་ནས་དཔེ་ཨ་ནི་ང་རང་ཅིག་ཡོང་བསྡད་ཀྱི་འདུག་བ། དེ་གཙོ་གཙོ་སུས་ལན་སོ་ལབ་ཡོང་དུས་སོ་སོའི་བསམ་བློ་ནང་ལ་ཡང་སོ་སོ་དཔེ་ཡིད་གཏོང་བ་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་ནམ་རྒྱུན་བསམ་བློ་གཏོང་གི་བསྡད་ཀྱི་ཡོད་པ། འོ་དེ་རེད། ང་ཚོ་གཅིག་དཔེར་ན་རྒྱལ་པོ་འགོ་ཁྲིད་ཅིག་ལ་ཆ་མཚོན་ན་ལས་རྒྱལ་པོ་ཕར་ཚུར་འགྲོ་དུས་དུ་བ་གཅིག་ཚོང་དོན་དང་དེ་འདྲའི་གི་དོན་དག་ལ་ཡ་གཅིག་འཛམ་གླིང་ཞི་བདེ་དང་གཅིག་བྱས་ཁ་ཆེ་མ་ལག་པ་བྱས་ན་ལས་གང་ལ་ཐུག་ཡོང་དུས་སྲུང་སྐྱོབ་བྱེད་རྒྱུ་ང་གཅིག་པོ་རེད། ང་བསམ་བསམ་ཅིག་རེད་བ། གང་ལྟར་འགུལ་སྐྱོད་རྒྱབ་རྩ་ལ་ལ་ཡང་ང་རེད། ཨ་ནི་ང་ཚོའི་བསམ་བློ་ནང་ལ་ཡང་གཅིག་ང་ཟེར་མཁན་དེ་རྩ་ཆེན་པོ་ཅིག་ཁུར་བྱས་ད་ང་ལ་ཡང་གཅིག་ཏིག་ཏིག་ཙིར་ཅིག་ཕུལ་ནས་ཚུར་གཅིག་སྐྱོན་ཡོད་པའི་སྐོར་འདྲ་དང་གཅིག་མ་ལན་མ་མཛེས་པའི་སྐོར་འདྲ་བཤད་འདུག་ཨ་ནི་རྒྱུན་ནས་མ་ཐུག་པ་བྱ་ཡ་འདི་ང་ཚོའི་བསམ་བློ་ནང་ང་རྩ་ཆེ་ཏིག་ཁུར་བྱས་རེད། ད་ཁ་སང་ནས་ང་ཚོ་སྔོན་ལ་སྐད་ཆ་བྱུང་བ་དང་གཅིག་པ་ཞིག་རེད། ང་ཟེར་ཡག་གི་བསམ་བློ་དེ་ཤུགས་ཆེ་ཏིག་ཁུར་ནི་ཡག་པོ་རྒྱུན་ནས་ཡོད་མ་རེད། ད་ལྟ་ཁོང་ཁྲོ་སྐྱེ་ཡོང་ཡ་དེ་འོ་འདི་གཅིག་ཡོད་རེད། ང་ལ་གཅིག་ཞེན་པ་ཆེ་ཏིག་ཁུར་བ་ང་རྩ་ཆེན་པོ་ཞེ་པོ་ཅིག་བསམ་བསམ་བློ་ལ་ཤུགས་ཆེ་ཏིག་ཅིག་ཁུར་ཙང་ཨ་ནི་ང་ལ་ཡང་གཅིག་མ་བདེ་བའི་རྣམ་འགྱུར་བསྟན་ཡོང་དུས་ད་ཨ་ནི་རང་བཞིན་གྱིས་དཔེ་ཅིག་དེ་ལ་ཡང་བསམ་བློ་ནང་ལ་ཡང་གཅིག་མ་བདེ་བ་ཅིག་གནས་ཡོད་ཅིག་ད་ང་རྩ་ཆེན་པོ་ཞེ་པོ་རང་མ་རེད། ང་ཞིག་ལས་དེ་ཞིག་རེད་བསམ་བསམ་བྱས་ན་ང་ལ་ག་ཚད་སྨད་ར་བཏང་ག་ཚད་བྱས་ན་ལས་དེ་ཙམ་གང་ཡོད་མ་རེད། ག་གེ་ཡོད་མ་རེད། དཔེར་ན། གྲོང་པ་གཞན་པ་གཅིག་གིས་ཕར་གཅིག་ག་ཚོད་རེད་གཅིག་ཞིང་ཁའི་སུ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་དོ་བ་གཅིག་དེ་གང་དུ་བ་ཕྱུགས་དེ་འདྲའི་བབས་དེ་ཁོ་ཟ་གི་འདུག་ན་ནོར་དང་འདྲའི་བབས་བྱས་ཁོ་ཟ་གི་འདུག་ན་ང་ཚོའི་བསམ་བློ་ལ་དེ་ཙམ་ག་མ་བདེ་བ་ཞིག་གང་ཡོང་གི་མི་འདུག་བ། ད་ཕར་ང་ཚོས་ཕར་གཅིག་ནོར་དེ་ཕར་ཕུད་ཡ་ཕུད་ཀྱི་རེད་དེ་བསམ་བློ་ཞེ་པོ་དེ་འདྲ་མ་བདེ་བ་དེ་འདྲ་ཅང་ཡོང་གི་མི་འདུག་བ། ད་སོ་སོའི་ཞིང་ཁ་རེད་སོ་སོའི་ཁང་པ་རེད་དེ་འདྲ་གཅིག་ལ་ཡ་ཕར་ཕྱོགས་ཐོག་ནས་གཅིག་གནོད་སྐྱེལ་མཁན་རེ་གཅིག་སླེབས་སོང་ན་ཨ་ནི་ང་ཚོ་མ་བདེ་བ་ཞེ་པོ་ཅིག་ཡོང་གི་རེད་བ། དཔེ་མ་བདེ་བ་ཤུགས་ཆེན་པོ། གང་འདྲ་སོང་ད་དེ་གཙོ་གཙོ་ག་རེ་ཟེར་ན་ང་རྩ་ཆེ་དེ་ཁུར་ཁུར་དུས་ད་བསམ་བློ་ནང་ལ་ཡང་ང་ལས་ལྷག་པ་ཅིག་རྩ་བ་ཉིད་ནས་མེད་བསམ་བསམ་གྱི་བསམ་བློ་དེ་ཡོད་ཙང་ཨ་ནི་དེའི་རྐྱེན་བྱས་ནས་དེ་ལ་ཡང་ཏིག་ཏིག་ཞིག་གི་མ་བརྩི་བ་བྱས་ནས་ཐ་ན་གཞན་པ་ཕར་བཞག་ནས་མིག་བལྟས་ཡོང་དུས་ཁོང་ཁྲོ་ཟ་ཅིག་ང་ཚོ་མིག་སེར་མིག་སེར་ཟེར་ཡོད་རེད་པ། མིག་སེར་རྒྱག་གི་མིག་སེར་རྒྱག་གི་ཟེར་འོ་མིག་སེར་ཟེར་དེ་མི་གཞན་པས་དེ་ལ་མིག་བལྟས་དུས་སོ་སོ་སེམས་ནང་ལ་ཡང་དེ་ལ་ཡང་མིག་སེར་ཟེར་ད། འོ་དེ་རེད། ད་སོ་སོའི་ཕ་གིར་ཅིག་རྩ་ཆེ་དྲགས་ཁུར་ནས་གཞན་པས་དེ་མིག་བལྟས་དུས་སོ་སོ་པའི་བསམ་བློ་ལ་ཡང་མ་སྐྱིད་པ་ཅིག་དེ་མིག་བལྟས་དུས་ཅིག་རྫོགས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཟད་འགྲོ་གི་ཡོད་པའི་སྣང་བ་རེ་ཤར་ཅིག་ཨ་ནི་བསམ་བློ་ལ་ཡང་མ་སྐྱིད་པ་ཞིག་གནས་ཀྱི་འདུག་བ། ཁོང་ཁྲོ་ཟ་གི་འདུག་བ། འོ་དེ་རེད། ད་གཙོ་གཙོ་སོ་སོའི་སེམས་ཀྱི་ནང་དུ་འདིར་ཕ་གིར་བརྒྱ་ཆ་100་ཐམ་པ་རྩ་བ་ཉིད་ནས་ཡོང་བ་མི་འདུག་བ། གཅིག་དེ་བྱས། གཉིས་ནས་ང་ནམ་རྒྱུན་རྟག་པར་བཞིན་དེ་འདྲ་མིན་པ། ད་གལ་སྲིད་ང་ཚོ་ཆེན་དེ་ཕྱིན་ཚར་རེད། ག་རེ་ཟེར་ན་ང་ནམ་རྒྱུན་རྟག་པར་བཞིན་དེ་འདྲ་མ་རེད། ནམ་རྒྱུན་ང་དེ་འདྲ་སེམས་འཁྲུག་གི་མེད། ད་དེ་རིང་སེམས་ཏིག་ཙམ་འཁྲུག་ཡོང་གི་འདུག་ག་རེ་ཟེར་ན་ཁོ་རྣམ་འགྱུར་བསྟན་ཕྱོགས་དང་སྐད་ཤོད་སྟངས་དེ་ལ་བརྟེན་ནས་སེམས་ཏིག་ཙམ་འཁྲུག་ཡོང་གི་འདུག་ནམ་རྒྱུན་ང་ཏིག་ཏིག་ཞུས་བཤད་ན་ནི་ཧ་ཧུ་སུ་སྡོད་མཁན་དེ། ད་དེ་ཁ་ཤས་ནང་སེམས་ལ་ཁོ་རྒྱབ་རྒྱབ་དམ་ཡོད་མི་འདུག་ག་རེ་ཟེར་ན་ང་ད་རང་ཡར་ལངས་དུས་ནས་ཏིག་ཙམ་འཁྲུག་ཤག་སེམས་ཏག་ཏག་བསྡད་མི་འདུག་དེ་སོང་ཁོང་ལས་ཁག་མི་འདུག་ད་རེས་ང་ཁོང་ཁྲོ་ཟ་ཡ་དེ་ཁོ་གཅིག་པོ་ལས་འདི་འདྲ་ཅང་རེད་མི་འདུག་ད་རང་ཞོགས་པ་ང་རང་ཡར་ལངས་ཡོང་དུས་ནས་ཏོག་ཙམ་སེམས་གཅིག་བྱས་ཏེ་ཟང་ངེ་ཟིང་ངེ་རེ་ཅིག་སྐྱིད་པོ་མེད་རྒྱུ་རེ་ཅིག་བསམ་ན་དངངས་སྐྲག་ལངས་ཡོང་ཅིག་གཅིག་བྱེད་ཀྱི་འདུག་སེམས་སྐྱིད་པོ་མེད་རྒྱུ་རེ་ཅིག་ཡག་པོ་མི་འདུག་སྙིང་ངེ་ཡུང་སྙིང་སོ་ཅིག་ཅིག་སྐྱིད་པོ་མེད། དེ་སོང་ན་ད་དེ་རིང་གནས་ཚུལ་ང་ད་རང་ཞོགས་པ་ནས་ང་རང་གནས་ཚུལ་དེ་འདྲ་ཞིག་ཡོད་པའི་སྒང་ལ་ཡང་ད་རེས་ཁོ་རྣམ་འགྱུར་དེ་འདྲ་ཞིག་བསྟན་ཙང་ཨ་ནི་ང་ཁོང་ཁྲོ་ཟ་སོང་། དེ་སོང་ཙང་ད་ཁོ་100%ཐམ་པ་ཡོད་མི་འདུག 50%ཐམ་པ་ང་རའི་སེམས་ཉིད་ནས་འཁྲུག་ཚར་ཤག 50%ཐམ་པ་ཁོ་རས་ཅིག་ད་ང་མིང་འདོགས་རྒྱག་སོང་ད་གནོད་རྒྱག་སོང་ད་བྱེད་ཀྱི་བསྡད་པ་རེད། འོ་དེ་འདྲའི་གི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་མི་དྲང་པོ་དྲང་བཞག་རེད་བ། གཅིག་དེ་ཙམ་གྱི་རྐྱེན་བྱས་ནས་ཕོག་ཐུག་ཞེ་པོ་ཅིག་སུ་བསམ་བློ་ལ་ཕོག་ཐུག་ཤུགས་ཆེན་པོ་དགོས་ཡ་མི་འདུག་བ། ད་སོ་སོ་སེམས་ད་རང་ཞོགས་པ་ཡར་ལངས་ཡོང་དུས་ནས་མདང་དགོང་ཉལ་ཆོག་རེ་བྱས་ན་ག་ཚོད་ན་སེམས་འཁྲུག་བསྡད་པ་དེ་ཕར་དེ་བཞག་ཁོས་ཕི་ནས་སུ་རྣམ་འགྱུར་རེ་བསྟན་སྐད་ཆ་མ་ལེན་པ་རེ་བཤད་འདུག་ད་དེ་ཞེ་པོ་ཅིག་ངར་བྱས་གང་ག་ཁོས་སུ་ཕྱིན་100%ཐམ་པ་ཆ་ཚང་ཁོས་ག་འདྲ་ཕར་གཡོག་བྱས་ཨ་ནི་ང་སྡོད་ཡ་བྱེད་འདུག་བ། དེ་དྲང་པོ་མི་འདུག་བ། དྲང་པོ་རྒྱུན་ནས་མི་འདུག་དངོས་གནས་དཔེ་ཧམ་པ་རེད་ད། དངོས་གནས་ཧམ་པ་རེད། ཧམ་པ་ད་ག་སེ་དཔེ་ཧམ་པ་ཆུང་ཆུང་ཨ་ལ་པ་ལ་དེ་འདྲའི་མ་རེད། ཧམ་པ་དཔེ་མི་སྲིད་ཧམ་པ་ཆེན་པོ་བཤད་རེད་ད། ཞེ་པོ་ཅིག་གི་ཧམ་པ་ཆེན་པོ་བཤད་རེད་བ། བྱས་ཙང་འདི་འདྲའི་ཡག་པོ་རྒྱུན་ནས་མི་འདུག་གསུངས་པ་རེད། ཡག་པོ་དེ་རྩ་བ་ཉིད་ནས་མི་འདུག་དེ་སོང་ཙང་ད་ང་ཚོས་ཕི་ནས་སུས་ཅིག་གསུངས་ག་སོ་རེ་ཅིག་གནོད་པ་སྐྱེལ་རྣམ་འགྱུར་དེ་འདི་འདྲ་བྱེད་མཁན་གྱི་དགྲ་དེ་ལ་ཡ་100%ཐམ་པ་ཁོ་ག་ལ་ཡོང་ཡ་ཅང་མི་འདུག་ང་རང་ཅིག་ང་རང་ནི་དང་པོ་སྐྱེས་ཡོད་དུས་ནས་ཨ་མའི་ཁོག་པ་ནང་ནས་སྐྱེས་དུས་ནས་ཁོང་ཁྲོ་རྒྱུན་ནས་ཟ་རྒྱུ་མེད་མཁན་གྱི་མི་དེ་འདྲའི་མ་རེད། ང་རང་དང་པོ་སྐྱེས་ཡོད་དུས་ནས་ཆུང་ཆུང་སྒང་ནས་ཁོང་ཁྲོ་ཏིག་ཏིག་ཟ་ཡི་འདོད་དེ་འདྲ་ཡིན། དེ་ང་ཅིག་ད་ཨ་མས་ཁོང་ཁྲོ་ཟོ་ཟེར་ནས་ལབ་ཤེས་ཡོད་མ་རེད། པ་ཕས་ཁོང་ཁྲོ་ཟོ་ཟེར་ནས་ལབ་ཤེས་ཡོད་མ་རེད། སློབ་གྲྭ་ནང་ལ་ཕྱིན་རྗེས་རྒན་ལགས་ལ་ཡིན་ནའི་མ་ཁོང་ཁྲོ་ཟ་སྟངས་ཟ་ལུགས་དེ་ག་ལབ་ཤེས་ཡོད་ཅང་མ་རེད། ད་དེ་ང་རང་སྐྱེ་བ་སྔ་མའི་གོམས་པ་ཟེར་ནའང་འདྲ་དེ་འདྲའི་དབང་གིས་གང་ལྟར་ཆུང་ཆུང་སྒང་ནས་སོ་སོའི་བློ་ལ་མ་འདོད་པའི་སྐད་ཆ་དེ་སོ་སོའི་བློ་ལ་མ་འདོད་པའི་ལས་ཀ་དེ་འདྲ་བྱས་ནས་ཅིག་ཏིག་ཏིག་བྱས་འདྲ་དང་བསམ་བློ་འཁྲུག་འགྲོ་མཁན་གྱི་མི་དེ་ཡིན། ང་ཁོང་ཁྲོ་ཟ་རྒྱུ་ཡོད་མཁན་གྱི་མི་ཅིག་ཡིན་མ་གཏོགས་ཅིག་ཁོང་ཁྲོ་ཟ་རྒྱུ་མེད་མཁན་གྱི་མི་ཞིག་རྩ་བ་ཉིད་ནས་མེད། དེ་སོང་ཙང་ཁོས་ཕི་ནས་མ་བདེ་བའི་གནས་ཚུལ་བྱས་ཡོང་དུས་ང་རང་ཁོང་ཁྲོ་ཟ་ཡ་དེ་དེ་ཆུང་ཆུང་སྒང་ནས་ཅིག་གོམས་གཤིས་ཡོད་མཁན་ལང་ལ་ཤོར་རྒྱུ་རྐྱང་ལ་ཤོར་རྒྱུ་སོ་སོའི་མི་དེ་འདྲ་ཅིག་ཡིན་མ་གཏོགས་ཁོ་ཁག་མི་འདུག་བསམ་སོང་ཅིག་འདུག་བསམ་གཏོང་ཞིག་ད་ཨ་ནི་འཁྲུག་དགོས་ཡ་རྒྱུ་འདི་རྒྱུན་ཡོད་མ་རེད་ད། ད་ངས་100%ཐམ་པ་ནོར་དེ་མེད། ང་རས་100%ཐམ་པ་དཔེ་འགྲིག་དེ་དཀར་རྐྱང་ཡིན་བསམ་བསམ་བློ་བཏང་། ང་རས་དཔེ་དཀར་རྐྱང་སོ་ཞིག་བསམ་བཏང་། ད་ཕར་ཕྱོགས་མ་རྐྱང་རེད། ཁོས་ནོར་སོང་བསམ་བསམ་བཏང་ཞིག་ད་ཨ་ནི་མ་སྐྱིད་པོ་ཞེ་པོ་ཅིག་ལེན་དགོས། ད་བསམ་ན་དཔེ་མ་སྐྱིད་པོ་ལེན་དགོས་རེད། ད་མ་སྐྱིད་པོ་ལེན་ཚར་ན་མ་འགྲིག་ས་རེད། ང་ཚོ་སྡུག་བསྔལ་ཟེར་ཏེ། སྡུག་བསྔལ་དེ་ལ་ཡིད་ཀྱི་སྡུག་བསྔལ་དང་། ལུས་ཀྱི་སྡུག་བསྔལ་ཟེར་ནས་གཉིས་ཡོད་རེད་བ། ལུས་ཀྱི་སྡུག་བསྔལ་དེ་ང་ཚོ་ནད་ན་ཚ་ལ་སོགས་པ་དེ་ཚོ་རེད་བ། ནད་ན་ཚ་དེ་ཅིག་དུ་རྐང་པ་ལག་པ་ཆག་པ་ལ་སོགས་པ་དེ་ཚོ་བྱེད་དགོས་ལུས་ཀྱི་སྡུག་བསྔལ་རེད། ད་སེམས་ཀྱི་སྡུག་བསྔལ་ཟེར་དུས་སེམས་འཁྲུག་ཡག་རེད་ད། ཨ་ནི་སེམས་འཁྲུག་ཡག་དེ་སོ་སོ་སེམས་འཁྲུག་ཡོང་དུས་དེ་སེམས་འཁྲུག་ཡག་དེའི་ནང་ལ་ཡང་རྒྱུ་རྐྱེན་རྩད་གཅོད་བཏང་ཡོང་དུས་དེ་འདྲའི་རྒྱུ་རྐྱེན་དེའི་ནང་ལ་ཡང་སོ་སོའི་བྱེད་སྟངས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་ཐོག་ནས་ཡང་མ་ལེན་པ་དེ་འདྲ་ཁ་ཤས་ཅིག་དེའི་ནང་ལ་ཚང་བསྡད་པ་དེ་དེ་འདྲ་ཅིག་གི་སྟེང་ནས་འདི་ཡོང་བསྡད་པ་དེ་དེ་ག་ལ་མ་སྐྱེལ་བྱས། ཨ་ནི་100%ཐམ་པ་ཕ་གི་ནོར་བས་སོ་ཞེས་བསམ་བློ་བཏང་གི་དེ་འདི་དངོས་གནས་ང་ཚོ་ཏོག་ཙམ་ནོར་འདུག་ཡོད་ད། ད་འདི་ང་ཚོ་སེམས་ལ་བཞག་རོགས་ཨ། འདི་དངོས་གནས་ངོ་མ་རེད། དཔེར་ན་ནམ་རྒྱུན་སོ་སོ་ལ་ཡ་གཅིག་ནད་ན་ཚས་མཚོན་པའི་གཅིག་སྡུག་བསྔལ་དཀའ་ངལ། གཅིག་ཛ་དྲག་ཁ་མཆུ་གྱོད་དེ་འདྲ་ཐུག་ཡོང་དུས། ད་དེ་ཐུག་དུས་རྒྱུ་རྐྱེན་དེ་ཕར་རྩད་གཅོད་བཏང་ཡོང་དུས་དེ་རྒྱུ་རྐྱེན་དེ་གའི་ནང་ལ་ཡང་སོ་སོའི་གཅིག་བྱེད་སྟངས་ནོར་འཁྲུལ་མང་པོ་དེ་ནང་ལ་ཚུད་དེ་ལས་སོ་ཞིག་འོ་དེ་བསམ་བཏང་དགོས་རེད། ཨོ་ད་ཁ་ཤས་ཤིག་གནས་ཚུལ་ཁ་ཤས་ཤིག་དེ་འདྲ་དེ་འདྲ་བྱུང་རྒྱུ་རེད་དེ། ད་ཁ་ཤས་ཤིག་ང་རས་བཟོས་ཤག་ང་རས་འདྲ་འདྲ་བྱེད་ཀྱི་དེ་དང་གནས་ཚུལ་དེ་བྱུང་ཤག་ང་རས་འདྲ་འདྲ་བྱེད་ཀྱི་དེ་དང་གནས་ཚུལ་དེ་བྱུང་ཤག་བསམ་འདུག་སོང་བསམ་བློ་གཉིས་ཀ་ལོག་བཏང་བྱས་འགྲོ་དགོས་རེད་པ། ད་སོ་སོ་ངོས་དེ་དུས་ནས་བསམ་བློ་མ་བཏང་བྱས་ཆ་ཚང་ཕི་ཀ་འདྲ་ཡོད་བྱས། ཨ་ནི་དེ་ནས་ཡང་བརྟག་དཔྱད་བྱེད་བྱས་ལ་ང་ཐང་ཆད་ཐུབ་ཐུབ་སྡུག་སྡུག་རུ་མ་གཏོགས་དྲག་དྲག་རྩ་ཉིད་ནས་ཡོང་མ་རེད། རྩ་ཉིད་ནས་ཡོང་མ་རེད་ད། ད་འདི་གཅིག་བྱེད་སྟངས་ནོར་འཁྲུལ་མང་པོ་ཞིག་སོ་སོའི་འདི་ད་ལྟ་དུ་རྒྱུ་རྐྱེན་རྩད་གཅོད་བཏང་ཡོད་དུས་ད་ལྟ་སོ་སོ་ལ་འཕྲད་དེ་འདུག་དཀའ་ངལ་ཤོར་བ་སྡུག་བསྔལ་ཆེ། འདི་ག་ནས་བྱུང་ཡོད་དམ་མེད་ཀྱི་དེ་འདྲ་གི་རྒྱུ་རྐྱེན་རྩད་གཅོད་བཏང་ཡོང་དུས་དེའི་ནང་ལ་ཡང་སོ་སོའི་གཅིག་ལུས་ཀྱི་བྱེད་སྟངས་སྡུག་ཅག་ནོར་དྲགས་པ། ཨ་ནི་སྐད་ཆ་ཤོད་སྟངས་ནོར་དྲགས་པ། བསམ་བློ་གཏོང་སྟངས་ནོར་དྲགས་པ། དེ་འདྲའི་མང་པོ་ཞིག་ནང་ལ་ཚུད་བསྡད་པ་ཞིག་བསམ་བློ་འཁོར་བ་ཡིན་ན། ཕྱིས་འབྱུང་རིག་པ་སྒྲིམ་ཡ་ལ་ཏོག་ཙམ་ཕན་གྱི་རེད་ཡ། ད་ངས་སྔོན་མ་ཞིག་བསམ་བློ་གཏོང་ཉེས་པ། སྐད་ཆ་ཤོད་ཉེས་པ། ལས་ཀ་བྱེད་ཉེས་པ། དེ་འདྲ་ལ་བརྟེན་བྱས་ཨ་ནི་ད་རེས་ཀྱི་གཅིག་ནད་ན་ཚས་མཚོན་པའི་དཀའ་ངལ་ད་ད་ལྟ་འདི་འཕྲད་ཤག་ཨ་ནི་ད་མ་འོངས་པ་ལ་གཅིག་དེ་འདྲས་ཡོང་དགོས་ཀྱི་མི་འདུག་ན་ང་རས་གཅིག་སྐད་ཆ་ཤོད་སྟངས་ལ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་བསམ་བློ་གཏོང་སྟངས་ལ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ལས་ཀ་བྱེད་སྟངས་ལ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་དེ་སོང་ཙང་ད་ང་རས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་བསམ་གཏོང་ད་མི་ལ་ཞྭ་མོ་གཡོག་དགོས་ཅེས་མི་འདུག་ག་དེའི་རྐྱེན་བྱས་ནས་མི་ལ་ཞྭ་མོ་གཡོག་མི་མ་སྐྱིད་པ་སོ་སོ་དང་མི་འཆམ་པོ་དེ་ཚོ་མ་འཆམ་པ་བཟོ་དགོས་ཡ་མི་འདུག་ག་སོ་སོ་དང་འཆམ་པོ་ཡོད་པ་ཡིན་ན་ག་དུས་ཡིན་ནའི་འཆམ་པོ་སྡོད་ཐུབ་ཀྱི་འདུག་ད་དེ་འདྲའི་བསམ་བློ་རྒྱུན་ནས་མ་བཏང་བ་བྱས་སོ་སོ་ལ་ད་ལྟ་འཕྲད་བསྡད་དཀའ་ངལ་གྱི་རྒྱུ་རྐྱེན་ག་ནས་བྱུང་ཚུལ་རྩད་གཅོད་བཏང་དུས་ད་དེའི་རྒྱུ་རྐྱེན་དེ་ཆ་ཚང་ལོ་ཕ་གི་ནོར་བསྡད་པའི་བཟོ་ཅིག་ལ་བརྩིས། དེའི་ནང་ལ་སོ་སོའི་ལྟོ་བ་བྱེད་སྟངས་དེ་འདྲ་དེ་དོན་ནི་ཁ་ཙི་ཙི་ཞིག་སྤུ་ཙི་ཞིག་དེ་ནང་ལ་ཚུད་དེ་མེད་པའི་བཟོ། སོ་སོ་དཀར་རྐྱང་ཡིན་པའི་བཟོ་ཞིག་དཔེ་གཙང་མ་གཙང་རྐྱང་ཡིན་དུས་ཅིག་ལ་ཡང་མི་གཞན་པ་ཅིག་གིས་ནག་པོ་བྱུག་པའི་བཟོ་ཞིག་ལ་ངོས་འཛིན་བྱས། ཨ་ནི་ཁོས་གསོད་སོང་ཟེར་ནས་གང་ག་ཁོ་ག་ནས་ཕར་གཡོག་སྡོད་དུས་ཨ་ནི་ཁོའི་སྐྱིད་པོ་ཅང་ཡོད་མ་རེད་པ། ཁྱེད་ཚང་ངས་འདི་འདྲའི་རང་དུ་བཟོ་རྒྱུ་མ་བྱུང་སྟེ་ཁོས་ང་ཞྭ་མོ་ཞེ་པོ་ཅིག་ཡོང་དགོས་བསམ། ཨ་ནི་སོ་སོ་དང་འཆམ་པོ་ཡོང་རྒྱུ་ཚོ་ཚོ་ནི་ལས་ཕར་མ་འཆམ་པ་བཟོས། ཁོའི་སེམས་མེད་ཟེར། ཁོའི་སེམས་མ་སྐྱིད་པ་བཟོས། ཨ་ནི་འདུག་བལྟས་ཡོང་དུས་སོ་སོ་ལ་ཡང་མ་འཆམ་པ་མང་རུ་མང་རུ་བཏང་གི་འདུག་དགྲ་བོ་མང་རུ་འགྲོ་གི་འདུག་ ཁོ་ཟོས་སོང་ཁོ་ཟོས་སོང་ཁོ་ཟོས་སོང་ཁ་ས་ཁ་མཛུབ་གུ་བཙུགས་ཀྱི་བསྡད་ཡིན་ན། མཛུབ་གུ་བཙུགས་མཁན་དེ་གས་རྒན་མེད་ཚེ་ཁོས་ཟོས་སོང་ལབ་དང་ལས་སུ་ཤེས་ཉན་ལེ་མ་རེད་པ། ཁོའི་མི་རེད། མི་ཉི་མའི་གོ་ས་མཁན་རེད། ཨ་མཆོག་གཉིས་བྱས་མིག་གཉིས་བྱས་བསམ་བློ་བྱས་གང་ག་ཡོད་མགྱོགས་ཀྱི་མི་ཅིག་རེད། ཁོའི་བསམ་བློ་ཞིག་བཏང་བྱས་ངས་དེ་འདྲ་རང་ད་བཟོ་རྒྱུ་མ་བྱུང་དེ་ཁོས་ཞྭ་མོ་ཞིམ་ཞིམ་ཡག་བྱུང་ང་སོང་ཟེར། ཡང་ཁོའི་བསམ་བློ་ཅིག་འཁོར་དགོས་རེད་པ། མི་ཁྱད་མཚར་ཞེ་པོ་འདུག་བསམ་སོང་། ཁོ་ང་གནོད་སྐྱེལ་གི་བསམ་སོང་། ཁོའི་ངོས་ནས་བསམ་བློ་དེ་འདྲ་ཞིག་གཏང་གི་རེད་པ། དེ་བྱས་དུས་ཁྱེད་རང་དེ་མ་ཕྱིན་པ་གཅིག་མང་ཕྱིན་སོང་ང་། དེ་ནས་ཚུར་ཕྱོགས་ངོས་དེ་མཛུབ་གུ་གཅིག་བཙུགས་མཁན་ནི་དེ་མང་ཅིག་ཕྱིན་སོང་ང་། དེ་ནས་དེ་ཕར་ཕྱོགས་དེ་མཛུབ་གུ་གཅིག་བཙུགས་མཁན་ནི་དེ་མང་ཅིག་ཕྱིན་སོང་ང་། ད་ད་གིན་མ་ཕྱིན་པ་ཧ་ལམ་ཡོད་མ་རེད། མི་གང་ག་མ་ཕྱིན་འཆམ་པོ་ཆགས་བསྡད་ཀྱི་རེད། ད་ད་ལྟ་ཁོང་ཁྲོ་རྒྱུད་ལ་སྐྱེས་དུས་ད་དེ་མཛུབ་གུ་བཙུགས་དེ་མཛུབ་གུ་བཙུགས་དེ་མཛུབ་གུ་བཙུགས་བཙུགས་འོང་དུས་ཨ་ནི་མ་ཕྱིན་པ་མང་རུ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 ་བཏང་། ད་སོ་སོ་མ་འཆམ་པའམ་སོ་སོ་མ་དགའ་བ་སོ་སོ་མ་དགའ་བའི་མ་མཐུན་པའི་དགྲ་བོ་མང་བཏང་ཡོང་དུས་ཨ་ནི། དཀའ་ངལ་མང་འགྲོ་ཡ་ཅིག་མ་གཏོགས་དཀའ་ངལ་ཉུང་འགྲོ་ཡ་ཁག་པོ་ཁག་པོ་རེད་བ། དཔེ་ཁག་པོ་རེད་བ། ང་ཚོ་དཀའ་ངལ་ཉུང་བཏང་དགོས་ཀྱི་ཡོད་ན་སོ་སོ་དང་མ་འཆམ་པའི་མི་དེ་ཚོ་མར་ཉུང་བཏང་དགོས་རེད། གནས་ཚུལ་དེ་ཚོ་ཕར་གསལ་བཤད་རྒྱབ་ཞི་འཇམ་བྱས། གནས་ཚུལ་མ་ལྷག་པ་བྱས་འདུག་ཞི་འཇམ་བཏང་དགོས་རེད་བ། ད་ད་ནི་ཁྱོད་རང་བྱེད་སྟངས་དེ་ག་ཞིག་དགོས་ཟེར་ན་གནས་ཚུལ་དེ་ཚོ་ཡར་མང་བཏང་གི་འདུག་བ། དཔེར་ན་སོ་སོ་དང་ནམ་རྒྱུན་རྒྱུན་ནས་མ་འཆམ་པ་མེད་མགྱོགས་མི་གཅིག་འཆམ་པོ་ཡག་པོ་ཞིབ་ཞིབ་ཡོད་དེ་འདྲ་ཅིག་སོ་སོས་གསལ་གྱི་བསྡད་ན་ཨ་ནི་ཁོའི་པ་ཕ་ཨ་མ་དག་དེ་ཚོ་ཁོང་ཁྲོ་གཅིག་ཟ་གི་རེད་བ། ཁོའི་འོག་ཏུ་སྤྱི་ཚོགས་དང་འོག་མ་འདྲ་ཡིན་ན་དེ་གས་ཁོང་ཁྲོ་གཅིག་ཟ་གི་རེད་བ། ཨ་ནི་མ་འཆམ་པ་དེ་མང་བཏང་ཚར་སོང་བ། ཨ་ནི་ཁོ་ལ་གཅིག་ཕྱོགས་གཏོགས་ལ་གཅིག་མི་ལྔ་ཡོད་པ་ཆ་བཞག་ན་ལས་མི་ལྔ་མང་ཕྱིན་ཚར་སོང་བ། ཁྱོད་རང་ལ་མ་དགའ་བ་ཕྱིན་མི་ལྔ་ཐོན་ཚར་སོང་བ། ད་དེ་ནས་ཁོ་མི་ལྔ་བོ་དེ་གས་ལས་ཡང་སོ་སོ་ཕ་མ་སྤུན་ཀྱག་དང་སྤྱི་ཚོགས་འོག་མ་དང་དེ་གས་དེ་གས་གས་མ་དགའ་བ་གཅིག་བྱེད་ཀྱི་རེད་བ། དེ་ང་ཚོའི་སྤུན་ཀྱག་བསད་སོང་ཟེར་ནས་དེ་གས་མ་དགའ་བ་གཅིག་བྱེད། དེ་སོང་ཙང་དགྲ་བོ་མང་མང་འགྲོ་གི་མ་གཏོགས་དགྲ་བོ་ཉུང་འགྲོ་ཡ་མི་འདུག་བ། སོ་སོ་ལ་མ་དགའ་བ་བྱེད་མཁན་མང་འགྲོ་གི་འདུག་བ། དེ་སོང་ད་ཕར་ཡོང་སྐྱོ་མ་ད་ད་དེ་ང་ཚོ་ནང་པ་སངས་རྒྱས་པའི་དཔེ་ཅིག་ཉམས་ལེན་གྱི་ཨ་ཏི་ཡན་ཏིག་འདུག་བ་དེ་ད། སོ་སོ་ལ་ནད་ན་ཚ་ལ་སོགས་པ་དང་དེ་འདྲ་བྱུང་ཡིན་པའི་ཁ་ཐུག་ལ་ཡ་སོ་སོའི་བྱེད་སྟངས་ནོར་འཁྲུལ་མང་པོ་ཞིག་དེ་ནས་ཚུད་བསྡད་པའི་བསམ་སྟངས་དགོས་རེད། ཨོ་ང་རང་འདི་འདྲས་བྱས་ཙང་འདི་འདྲས་བྱུང་ཤག་ང་རང་འདི་འདྲས་བྱས་ཙང་འདི་འདྲས་བྱུང་ཤག་དཔེར་ན་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ལ་ཆ་མཚོན་པ་ཡིན་ན། ད་དེ་ཅང་ཅིག་ནད་ན་ཚ་རེད། སེམས་མ་སྐྱིད་པ་རེད། ཁྱིམ་ཚང་ནང་ལ་ཅིག་ཆག་སྒོ་རེད། དེ་འདྲས་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་མ་ཟད་པར་ཅིག་ཞུ་བ་ཅིག་ཐུག་ཅིག་ཐོན་ཡོང་གི་འདུག་ཡང་ད་འདི་ངས་ཡི་གེ་ཅིག་སྡོམ་པ་སྲུང་བྱ་ཡང་ད་དེ་འདྲས་ཀྱི་ཐོག་ལ་ཡང་ཁ་ཆག་སྣ་རེ་ཏིག་ཙམ་འགྲོ་གི་ཡོད་ས་རེད། ད་དེ་འདྲས་ཀྱི་རྐྱེན་བྱས་ནས་ཡིན་ས་རེད། དེ་སོང་ད་ངས་སྡོམ་པ་ཧུར་ཐག་ཧུར་ཐག་སྲུང་ཨང་བསམ། ངའི་རྒྱུ་རྐྱེན་ཡང་རྩད་གཅོད་བཏང་ཡོང་དུས་ད་ཁོས་བཟོས་སོང་ཁོས་བཟོས་ཟེར་ནས་མི་ལ་ཕར་བཙུགས་དགོས་མ་བཙུགས་པ་བྱས། སོ་སོའི་གཅིག་ཏུ་བྱེད་སྟངས་ནོར་འཁྲུལ་ཡོད་དུ་འགྱུར་ཅིག་དེ་དང་དེ་ཚུད་བྱས་ཨ་ནི་དེ་ལ་བརྟེན་ནས་བྱུང་བའི་སོ་སོ་ངོས་འཛིན་ཞུས་ད་ཕྱིས་འབྱུང་སོ་སོ་རིག་པ་སྒྲིམ་ཡ་ལ་ཕན། ཆོས་ངོ་མ་འདི་རེད་པ། ཉམས་ལེན་ངོ་མ་འདི་རེད་པ། མི་ལ་དེ་གའི་མ་སྐྱིད་པ་བཟོ་མ་དགོས། གནོད་སྐྱེལ་མ་དགོས། དགྲ་བོ་མང་བཏང་མ་དགོས། མ་འཆམ་པ་མང་བཏང་མ་དགོས། དེ་ཡག་པོ་འདུག་ག་ད་དེ་མེད་པ་ཆ་ཚང་ཕར་གཡོག་ཁོས་བཟོས་སོང་ཟེར་དེ་གཡོག་ང་ཚོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་